ཐད་གཏོང་ལ་གཟིགས་མཁན་ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡིན་པའི་རེ་བ་དང་སྨོན་ལམ་ཡོད། དེ་ནས་དེ་རིང་ང་དང་བསྟན་འཛིན་ལོ་ཏོ་དེ་ནས་རྒན་ནོར་བུ་ང་ཚོ་གསུམ་གྱི་ཐད་གཏོང་ལ་འགྲོ་གི་ཡོད། ཐད་གཏོང་གི་བརྗོད་གཞི་དེ་ག་རེ་ཡིན་ཟེར་བ་ན་ཉེ་ཆར་འབྲས་སྤུངས་བླ་སྤྱི་གི་བཏང་བ་གི་ཕྱག་ཡིག་དང་དེ་ནས་གནས་མཆོག་སྐུ་ཕྲེང་གི་བཏང་བ་གི་ཕྱག་ཡིག་དེ་ནས་གནས་མཆོག་རྡོ་རྗེ་གི་སྐད་ཆ་བཤད་པ་གི་འགྲེལ་བ་དེ་ཚོའི་སྐོར་ལ་ང་ཚོ་བགྲོ་གླེང་བྱེད་ཀྱི་ཡིན། བགྲོ་གླེང་བྱེད་པ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་བ་ན་གནས་མཆོག་གི་ཕྱག་ཡིག་དང་དེ་ནས་ལྷག་པར་དུ་དགའ་ལྡན་བླ་སྤྱི་གི་འབྲས་སྤུངས་བླ་སྤྱི་གི་བཏང་བ་གི་ཕྱག་ཡིག་དེ་ནས་དེ་ལ་འགྲེལ་བཤད་རྒྱག་མཁན་གཞན་པ་གཅིག་གནས་མཆོག་སྐུ་རྟེན་ལ་ད་འགྲེལ་བཤད་རྒྱག་མཁན་གི་གནས་མཆོག་རྡོ་རྗེ་སེམས་ཅན་དེ་ཚོ་གི་སྐད་ཆ་བཤད་པ་དེ་འོས་བསྡུ་གི་སྒྲིག་གཞི་དང་མཐུན་གྱི་ཡོད་མེད་དང་མང་གཙོ་གི་སྒྲིག་གཞི་དང་མཐུན་གྱི་ཡོད་མེད་དེ་སྐོར་ལ་ང་ཚོ་བགྲོ་གླེང་བྱེད་ཀྱི་ཡིན། ང་རང་བསམ་བློ་བཏང་པ་ཡིན་ན་སྤྱིར་བཏང་གི་དེ་འོས་བསྡུའི་སྐབས་དེ་ལ་ཡིན་པ་ཡིན་ན་ལྷ་ཕབ་ནས་གི་ད་འོས་བསྡུ་ནང་ལོགས་ནས་ཀྱི་རེ་བ་ཤུགས་ཆེ་ཡོད་པ་གི་སྤྱི་འཐུས་གཉིས་ལ་མ་ཉེས་ཁ་གཡོག་བྱས་པ་འདི་སྤྱི་ཡོངས་ཆ་ནས་བཤད་ན་ང་རང་བསམ་བློ་བཏང་པ་ཡིན་ན་འོས་བསྡུ་གི་སྒྲིག་གཞི་དང་འགལ་གྱི་ཡོད་པ་དེ་བརྒྱ་ཆ་100་ག་རེད་ཤག་དེ་ཙམ་དུ་མ་ཟད་སྤྱི་ཡོངས་ཀྱི་མང་གཙོ་གི་འགྲོ་སྟངས་ནང་ལོགས་ཀྱི་ཡིན་པ་ཡིན་ན་ལྷ་དེ་ཚོ་བེད་སྤྱོད་བཏང་ནས་གི་ད་འོས་བསྡུ་ཁ་ཐུག་ལ་འདི་འདྲ་ཅིག་མི་ནག་པོ་བཟོས་པ་ཡིན་ན་སྤྱི་ཡོངས་ཆ་ནས་གི་བཤད་པ་ཡིན་ན་མང་གཙོ་གི་འགྲོ་སྟངས་མཐུན་གྱི་ཡོད་མ་རེད། ད་འདི་གི་ང་ཚོ་ད་ལྟ་བོད་པ་འདི་ཚོ་ལ་དངོས་གནས་དྲང་གནས་གི་མང་གཙོ་གོ་རྟོགས་ག་ཚད་ཅིག་ཡོད་མེད་གསལ་བཤད་བྱ་གི་ཡོད་རེད། གསལ་བཤད་ག་འདྲ་བྱ་གི་ཡོད་རེད་ཟེར་བ་ཡིན་ན་ད་ལྟ་འོས་ཤོག་བླུགས་པའི་སྐབས་དེ་ལ་ཡིན་པ་ཡིན་ན་ད་ང་ཚོ་ཧ་གོ་རེད་བ། ལྷ་བེད་སྤྱོད་བཏང་པ་དེ་གི་ད་འོས་བསྡུ་ལ་འགྱུར་བ་ག་ཚད་ཅིག་གཏོང་ཐུབ་དང་ཡོད་མེད་སྐོར་ལ་ང་ཚོ་ད་ཧ་གོ་གི་རེད། དེ་འདྲ་ཡིན་པ་སོང་ཙང་དེ་སྐོར་ལ་ང་ཚོ་བགྲོ་གླེང་བྱ་གི་ཡིན། དེ་ནས་དེ་སྐོར་ལ་ད་བསྟན་འཛིན་ལོ་ཏོ་གི་ག་འདྲ་བསམ་གི་འདུག་ཡ་རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་གཟིགས་མོ་བ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ར། ཨ་ནི་ད་ད་ལན་ང་ཚོ་སྤྱི་ཚོགས་ནང་ལ་ཡང་གནས་ཚུལ་སྡུག་ཅག་ཞེ་པོ་ཅིག་ལྷག་བསྡད་ཡོད་རེད། ད་གནས་ཚུལ་སྡུག་ཅག་ལྷག་ཡོད་ཟེར་དེ། ཕྱི་ལོགས་སྡེ་བ་ནས་སླེབས་བསྡད་པ་དེ་འདྲ་ཁྱད་མ་རེད་དོ། ད་དེ་ང་རང་ཚོ་མི་རང་གིས་བཟོས་བཞག་པའི་གནས་ཚུལ་ཞིག་རེད་ཤག་སོང་ཙང་། ད་ད་ལན་གནས་ཚུལ་དེ་སྤྱིར་བཏང་གི་འཛམ་བུ་གླིང་གནས་ཚུལ་སྤྱི་ཚོགས་ག་བ་ཡིན་པ་ཡིན་ན་གནས་ཚུལ་མང་པོ་ཞིག་ལྷག་གི་ཡོད་རེད་དེ། ད་ལན་གྱི་ང་ཚོ་གནས་ཚུལ་ལྷག་ཡ་དེ་དུས་ཚོད་དེ་སྡུག་ཅག་ཞེ་པོ་ཅིག་འཁེལ་བསྡད་ཡོད་རེད། ཨ་ནི་དམངས་གཙོ། གོང་ས་མཆོག་གིས་གསོལ་རས་གནང་བའི་དམངས་གཙོ་དེ་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ་ག་རེ་རེད་ཞུ་བ་ཡིན་ན་ང་ཚོ་ལ་དམངས་གཙོ་ཡོད་པ་དེ་རེད་ཟེར་ནམ་རྒྱུན་ང་ཚོ་དེ་བཤད་ཀྱི་ཡོད་རེད་ད། བཤད་ཀྱི་ཡོད་རེད་ངོམ་གྱི་ཡོད་རེད། ངོམ་དགོས་ངོམ་ན་འགྲིག་པ་ཆགས་བསྡད་པ་ཡིན་ན་ད་ང་ཚོ་ད་དམངས་གཙོ་ནང་ལ་དུས་ཚོད་གལ་ཆེ་ཤོས་གཅིག་དེ་འོས་བསྡུ་གི་དུས་ཚོད་དེ་ད་དམངས་གཙོ་ནང་ལ་ང་ཚོ་གཅིག་ང་ཚོ་མི་དཀྱུས་མ་སྐད་ཆ་བཤད་པ་ཡིན་ན་དུས་ཆེན་འདྲ་བོ་ཆགས་ཀྱི་ཡོད་རེད། དམངས་གཙོ་གི་དུས་ཆེན་དེ་གཙོ་བོ་དེ་འོས་བསྡུ་སྐབས་དེ་ཆགས་ཀྱི་ཡོད་དུས་ད་དེ་འདྲའི་དུས་ཚོད་ཅིག་ལ་ཡ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡ། བརྡབ་གསིག་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡ་དེ། རྩ་བ་ཉིད་ཡག་པོ་མ་རེད་བསམ་གྱི་ཡོད། གཅིག་དེ་རེད། གཉིས་ནས་ད་བརྡབ་གསིག་བཏང་པ་ཡིན་ན་བཏང་སྟངས་ཤོད་རོགས། བཏང་སྟངས་འདི་ག་རེ་ལབ་དུས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁ་ལ་འཁྱེར་བྱས་རོགས། རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་བྱས་ཨ་ནི། མི་དགོས་ལྷ་འཛུལ་ཡིན་ན་ལྷ་དགོས་མི་འཛུལ་ཡིན་ན་མི་ཤེས་དེ་གང་ལྟར། ཨ་ནི་ཤོག་གུ་ཤོག་ལྷེ་གཉིས་ཀྱི་མར་བཏང་བྱས་ད་འདི་ཡིས། ཨ་ནི་སྤྱི་ཚོགས་ཆེན་པོ་ཞེ་པོ་ཅིག་ལ་དཀྲུགས་བཞག་རོགས། དེ་འདྲ་ཡིན་དུས་ད་འདི་ད་ལན་གྱི་སྤྱི་ཚོགས་དཀྲུགས་པའི་གནས་ཚུལ་འདི། ད་འོས་བསྡུ་སྒྲིག་གཞི་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ལ། ད་ད་ལན་གྱི་འོས་བསྡུ་དེ་ང་ཚོ་དམངས་གཙོ་གནས་དང་མ་གནས་བཙན་བྱོལ་བོད་པའི་སྤྱི་ཚོགས་ནང་དམངས་གཙོ་མང་གཙོ་ཡིན་ན་དམངས་གཙོ་ཡིན་ན་འདི་གནས་དང་མ་གནས་ཀྱི་ད། དུས་ཚོད་ཞེད་སྣང་ཚ་པོ་ཞེ་པོ་ཅིག་སྒང་ལ་སླེབས་བསྡད་ཤག་འགྲོ་བསམ་བསྡད་ཡོད་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་གསོལ་རས་གནང་བའི་དམངས་གཙོ་འདི་ད་ད་ལན། གནས་ཆུང་སྐུ་རྟེན་ལབ་ན་དང་གནས་ཆུང་རྡོ་རྗེ་ལབ་ན་སུ་ཡིན་ན་ད་དེ་ཚོ་གིས་ཏག་ཏག་འགྲོ་བཟོས་ཡོང་གི་ད། ད་དེ་ཚོ་དངོས་གནས་ཅིག་གི་བློ་ཕམ་གྱི་རང་བཞིན་རེད། ནམ་རྒྱུན་ནས་ད་མི་ཁ་ཤས་ཀྱིས་ང་ལ་ངའི་སྤྱི་ཚོགས་དཀྲུག་གི་འདུག་ལབ་ཀྱི་ཡོད་རེད་དེ་ནས་ད་སྤྱི་ཚོགས་དཀྲུག་མཁན་ངོ་མ་དེ་ད་ད་ལན་དཀྲུགས་སོང་། ད་ལན་དཀྲུག་སྟངས་དེ་ལ་ལྟ་ཡོང་དུས་ད་དངོས་གནས་སྔོན་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འོས་བསྡུ། 2016ཡིན་ན་2021ཡིན་ན་གཅིག་འོས་བསྡུ་སྐབས་སུ་དེ་འདྲ་ཞིག་གསུངས་ཡོད་རེད། བསྟན་པ་མགོ་ནས་བཤིག་གི་འདུག་ཅེས་བཀའ་སློབ་ཅིག་ཕེབས་ཡོད་རེད། ད་ད་ལྟ་བསྟན་པ་མགོ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བསྟན་པ་མགོ་ནས་བཤིག་གི་འདུག་ཟེར་བཀའ་སློབ་ཕེབས་ཡས་ཀྱི་ད་ནང་དོན་ངོ་མ་འདི། ད་ངས་དངོས་གནས་འདི་མགོ་མགོ་ཟེར་མགོ་དེ་ག་བ་ལ་ངོས་འཛིན་བྱེད་ཀྱི་ཡོད་མེད་ད་ངས་ཤེས་ནས་ཧ་གོ་མཁན་འགྲོ་ཤེས་སོང་། སྔོན་མ་ངས་མགོ་མགོ་ཟེར་དེ་སྐུ་ངོ་སྲིད་ཟུར་དང་སྤེན་པ་ཚེ་རིང་ལ་གོ་གི་ཡོད་རེད་བསམ་གྱི་ཡོད། ད་ཡིན་ན་འོན་ཏེ་སྐབས་ཀྱི་ཟེར་གོ་ར། ད་དེ་འདྲ་མགོ་ཟེར་ནས་དེ་མ་གཏོགས་དེ་སྒང་ལ་ད་དུང་ཡར་འགྲོ་ས་ཞིག་འདུག་ཨ། ད་ངས་ཤེས་ནས་ཞིག་ད་ལན་ཅིག་ཧ་གོ་སོང་ཞུ་ཡས་ཡིན་ར། ཨ་ནི་ང་ཚོ་བསྟན་པ་བཤིག་ཟེར་དུས་ག་ལ་ག་འདྲས་བཤིག་དགོས་ཀྱི་ཡོད་མེད་དེ་ད་དངོས་གནས་ངས་ཤེས་ནས་ད་མགོ་ཚོས་ངེས་འགྲོ་བྱས། ད་ག་ཅིག་མགོ་ཚོས་ངེས་ཆགས་སོང་ན་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་གསུང་ཆོས་ད་གདན་ས་ཁག་ལ་གསུང་ཆོས་གནང་བའི་སྐབས་སུ་ཡིན་ན་རེད། ནམ་རྒྱུན་སྤྱི་བཏང་གི་གསུང་ཆོས་གནང་བའི་སྐབས་ལ་གདན་ས་ཁག་དེ་གི་དཔེ་རྩ་ཆེན་པོ་གནང་གི་རེད། ད་ག་ནང་བཞིན་སློབ་གཉེར་བ་དེ་གི་དཔེ་རྩ་ཆེན་པོ་གནང་གི་རེད། ཨ་ནི་དམིགས་བསལ་གྱི་གདན་ས་ལ་ཕེབས་ནས་བཀའ་སློབ་གནང་བའི་སྐབས་སུ་ད་འབྲི་གུང་འདྲ་བོ་ཡིན་ན་ནཱ་ལེནྡྲ་གཉིས་པ་ཟེར་བྱས། གཉིས་པ་ནང་བཞིན་ཡིན་ཟེར་རྒྱལ་བ་རིན་པོ་ཆེ་གསུང་གི་ཡོད་རེད་ད། ད་དེ་ཡང་ང་ཚོ་ནང་མོས་ཀྱི་ད་འཇོག་ལངས་ཡ་དེ་འདྲས་ཡོད་ད་ཚོ་པ་ཆ། ད་ཡིན་པ་ཡིན་ནའི་དེ་འདྲས་འདྲ་བོ་ཅིག་བརྩི་གི་ཡོད་ད། དངོས་གནས་ང་ཚོ་བོད་པ་གི་ཡིན་པ་ཡིན་ནའི་ཕྱི་ལ་ངོམ་རྒྱུ་ཡོད་པ་ཡིན་ན་ཅིག་ང་རང་ཚོ་སྤོབས་པ་སྐྱེ་ཡོད་པ་ཡིན་ན་གདན་ས་ཆེན་པོ་གསུམ་དང་བཤད་གྲྭ་ཁག་རྒྱུད་གྲྭ་སྟོད་སྨད། ད་ང་ཚོ་ཨིན་སི་ཊུ་ཤན་ནང་པའི་གི་ད་བསྟི་གནས་ཤེས་ཡོན་གྱི་བསྟི་གནས་ཡོད་ན་མེད་ན་དེ་རི་བོ་དགེ་ལུགས་པ་ཡིན་ན་གདན་ས་གསུམ་དང་བཤད་གྲྭ་གདན་ས་གསུམ་དང་རྒྱུད་གྲྭ་རྣམ་པ་གཉིས་རེད་བ། བཀྲ་ཤིས་ལྷུན་པོ་ར་སྟོད་ད་དེ་འདྲ་མ་མང་པོ་ཞིག་ཡོད། གཙོ་བོ་ཁོང་ཚོ་ཆགས་ཀྱི་ཡོད་རེད། ཨ་ནི་ཆོས་བརྒྱུད་གཞན་པ་ཚོ་ཡིན་ན་བཤད་གྲྭ་དེ་ད་དེ་འདྲ་མང་པོ་ཡོད་དུས། ད་ད་ལན་དངོས་གནས་ང་ཚོ་ཅིག་གི་ད་ནཱ་ལེནྡྲ་གཉིས་པ་ནང་བཞིན་ཅིག་འབྲི་གུང་། ད་དངོས་གནས་ད་ལན་འབྲི་གུང་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་བཟོས་སོང་། གང་གི་ལས་བྱེད་ཚང་མ་བྱེད་མ་བདེ་བ། ཅིག་མ་བྱེད་ན་མ་འགྲིག་པ། བྱེད་ག་འགྲོ་ན་བྱེད་སྟངས་མ་ཤེས་པ། བྱེད་ག་ཅིག་འགྲོ་བ་ཡིན་ན་དེ་འོས་བསྡུ་སྒྲིག་གཞི་དང་འགལ་འགྲོ་གི་ཡོད་པ། བཙན་བྱོལ་བོད་པའི་བཅའ་ཁྲིམས་དང་འགལ་འགྲོ་གི་ཡོད་པ། ད་དེ་འདྲའི་གི་ད་ཅིག་མ་བྱེད་པ་ཡིན་ན་ཁྱེད་རང་ཚོ་གོང་ས་མཆོག་གདམ་གྱི་ཡིན་པས་ཡང་ག་རེ་ནས་ཅིག་ད་འདྲ་མི་འདྲ་ལ་དྲི་བ་དེ་འདྲ་བཏང་སྲིད་པ་རེད། སོ་སོ་ད་དེ་འདྲའི་དངོས་གནས་དཀའ་ངལ་ཆེན་པོ་ཞིག་ད་ག་ནང་བཞིན་གྱི་འོས་བསྡུ་སྒྲིག་གཞི་ནང་ལ་ང་ཚོ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡིན་པ་ཡིན་ན་ཡང་རེད། ད་ག་ནང་བཞིན་རི་བོ་དགེ་ལྡན་ལྷན་ཚོགས། དགེ་ལྡན་ལྷན་ཚོགས་ཀྱི་སྒྲིག་གཞི་འདུག་སྒྲིག་གཞི་ཟེར་ན་གསལ་བསྒྲགས་འདྲ་བོ་ཅིག་འདུག་དེ་ནང་ལ་ཆ་མཚོན་པ་ཡིན་ན་འོས་བསྡུ་སྐབས་སུ་མཁན་པོ་མཁན་ཟུར་དེ་འདྲའི་སུ་གང་དེ་འདྲ་བྱེད་ཆོག་གི་མ་རེད། ད་ཡིན་པ་ཡིན་ན་ད་ལན་ད་སྤྱིར་བཏང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ལ་ཡི་ཁྲིམས་འདི་ཁས་ལེན་གྱི་ག་ཚོད་ག་ཚོད་ཡིན་ན་ཧ་གོ་མེད་ར། དེ་འདྲས་ད་དེ་འདྲས་ཀྱི་དུས་ཚོད་ཅིག་ལ་ཆགས་ཡོང་དུས་ད་དངོས་གནས་དེ་ཚོ་བསམ་བློ་གང་ནས་བཏང་ན་ཡང་ད་དངོས་གནས་ད་ལན་གནས་ཚུལ་དངོས་གནས་ང་ཚོ་སྤྱི་ཚོགས་འཁྲུག་པ་དང་འཁྲུག་པ་རེད། ཞབས་འདྲེན་ཆེན་པོ་ཞེ་པོ་ཅིག་ད་ལན་བཞག་སོང་བསམ་བསམ་ཅིག་དང་། ཨ་ནི་ད་དེ་ཙམ་མ་རེད་པ། ད་ད་ལན་གྱི་གནས་ཚུལ་དེ་ལ་བལྟས་ནས་ད་ང་སེམས་ཁྲལ་ཆེ་ཤོས་ག་རེ་འདུག་ལབ་པ་ཡིན་ན་ཁ་སང་ངོ་དེབ་སྒང་ལ་བྲིས་ཤག་མི་མང་པོ་ཅིག་གིས་ད་ད་ལན་གྱི་གནས་ཚུལ་དེ་གི་རྒྱབ་ལོགས་ལ་ངོ་མ་དེ་སུ་ཡིན་པ་དེ་ཧ་གོ་གི་མ་རེད། དེ་སོང་ཙང་ད་ད་ལན་མི་མང་པོ་ཅིག་གིས་ཁ་བཏང་ས་འདྲ་བོ་དེ། ད་ད་ལྟ་འབྲི་གུང་གི་བླ་སྤྱི་གི་ད་འབྲི་གུང་ཁྲི་པ། ད་ལྟའི་འབྲི་གུང་ཁྲི་པ་དཔེར་ན་སྐུ་ཞབས་རྟོགས་ལྡན་རིན་པོ་ཆེ་ར། སྐུ་ཞབས་རྟོགས་ལྡན་རིན་པོ་ཆེ་ལ་མི་ཚོས་ཞེ་པོ་ཅིག་ཁ་བཏང་གི་འདུག་སྐུ་ཞབས་རྟོགས་ལྡན་རིན་པོ་ཆེ་འདྲ་བོ་ཡིན་ན་དངོས་གནས་བསམ་གྱིས་མི་ཁྱབ་པའི་བླ་མ་ཅིག་བླ་མ་ཉམ་ཆུང་ཅིག་རེད། གྲྭ་པ་གྲྭ་རྐྱང་ཅིག་བླ་མ་ཉམ་ཆུང་བྱས་དེ་ནས་ཆབ་སྲིད་ལ་ཇུས་གཏོགས་ཡོད་མ་རེད། ཆབ་སྲིད་དང་ཕར་བཞག་གཞན་པ་ཚོ་ལ་ཇུས་གཏོགས་ནམ་རྒྱུན་ཁོ་རང་ད་ཅིག་དབང་ལུང་མན་ངག་ཁྲིད་གནང་བསྡད་མཁན། ད་ག་ནང་བཞིན་འབྲི་གུང་ཁྲི་ཟུར་དེ་འདྲ་གཉིས་སུ་མཁན་ཟུར་དཀོན་མཆོག་པ་སངས་ཟེར་ད་ད་དུང་ཡང་ད་དུང་གོང་མ་གི་གཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་གི་བློ་གསལ་གླིང་མཁན་པོ་ཡིན་ན་རེད། ད་ཁོ་ཚོ་ཁ་ཤས་ཤིག་ད་དེ་ཚོ་ནི་ནམ་རྒྱུན་ནས་ཆབ་སྲིད་ལ་ཐེ་བྱུས་སྐོར་གནང་གི་ཡོད་མ་རེད་ར། དེ་འདྲ་ཡིན་དུས་ཨ་ནི་ཁ་སང་ད་པར་ན་ད་པར་ཚང་མ་ནས་སླེབས་ཀྱི་འདུག་སྤྱི་ཚོགས་ནང་ག་ནས་སླེབས་ཡིན་ན་ར། ད་མི་ཚོ་གིས་ད་དེ་ཚོ་ལ་ཁ་བཏང་གི་འདུག་མཁན་པོ་མཁན་ཟུར་དངོས་གནས་མི་ཚེ་གང་ཚ་དངོས་གནས་དགོན་པ་ལ་དཔེ་ཆ་ཁྲིད་ནས་བཞུགས། ཉམ་ཆུང་བྱས་ནས་བཞུགས། ཚུལ་མཐུན་བྱས་ནས་བཞུགས། སོ་སོ་གི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་བསྟན་པ་དེ་སྲུང་སྐྱོབ་བྱེད། འདུལ་བ་སོ་སོ་གི་འདུལ་བ་ཉམས་སུ་ལེན། ད་དེ་ཚོ་ལ་དེང་སང་ཁ་ཞེ་པོ་ཞིག་བཏང་གི་འདུག་དྲང་པོ་བཤད་པ་ཡིན་ན། ད་ག་རང་ད་ག་དེ་ནང་བཞིན་གྱི་ད་ལྟ་ག་རེ། ད་དེང་སང་མི་ཚོ་གི་འབྲི་གུང་ལ་ཁ་ཞེ་པོ་ཞིག་བཏང་གི་འདུག་དངོས་གནས་བྱས་ན་འབྲི་གུང་ཟེར་དེ་འདྲའི་ཁ་བཏང་ས་ས་ཆ་ཞིག་དེ་མ་རེད་བ། འབྲི་གུང་ཟེར་དུས་ད་མི་གཞན་པ་ཧ་གོ་གི་མེད་ན་མི་ཤེས་ཏེ། ད་ང་འདྲ་བོ་ཡིན་ན་སོ་སོ་འབྲི་གུང་གི་གྲྭ་པ་དང་བྱེད་མ་མྱོང་དེ་ནས་སོ་སོ་སེ་ར་སྡེ་བའི་སྐབས་སུ་ད་ང་འབྲི་གུང་ལ་འགྲོ་རོགས་ཉིན། ང་འབྲི་གུང་ལ་འགྲོ། འབྲི་གུང་ལ་དངོས་གནས་འཇམ་དངོས་ཀྱི་ཐེངས་མ་མང་པོ་ང་འགྲོ་མྱོང་ཡོད་རེད། གསུང་ཆོས་ཞུ་མྱོང་ཡོད་རེད། དེ་ནས་འབྲི་གུང་གི་དགེ་བའི་བཤེས་གཉེན་རྣམ་པ་མང་པོ་རྩ་ནས་ངེད་ཀྱི་དཔེ་ཁྲིད་དངོས་སུ་ཞུ་མ་མྱོང་དེ་གང་ལྟར་འོད་སྡེར་དང་དེབ་དང་མང་པོ་ངས་ཀློག་མྱོང་ཡོད་རེད། སོང་ཙང་འབྲི་གུང་ཟེར་དུས་དངོས་གནས་སུ་ང་རང་ཚོ་གི་ད་བོད་པ་གི་བོད་གངས་ཅན་ལྗོངས་ཀྱི་ངོ་མའི་ཡོད་རྒྱུ་གི་གདན་ས་ཆེན་པོ་ཅིག་རེད་མ་གཏོགས་ཁ་བཏང་ས་ཀྱི་རྩ་བ་ཉིད་མ་རེད། ད་དེང་སང་དུས་ཚོད་ལ་མཚོན་པ་ན་ད་འབྲི་གུང་འདྲ་བོ་ཡིན་པ་ཡིན་ན། ཚན་རིག་ཟུང་འབྲེལ་གྱི་ཐོག་ནས་སྒོམ་རྒྱག་ས་དེ་འདྲ་བཟོས་བཞག་ཡོད་རེད། ཚན་རིག་གི་འཛིན་གྲྭ་བཙུགས་བཞག་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་བདེ་དོན་གྱི་ཐོག་ནས་ཞུ་བ་ཡིན་ན་འབྲི་གུང་གི་མོན་གྷོ་གཡས་གཡོན་དུ་བ་ལ་ཕན་ཐོགས་ཅིག་བྱས་པ་དེ་གྲངས་ཀ་བརྒྱབ་ན་གྲངས་ཀ་མ་ཐེབས་པའི་བཟོ་ཞིག་ཡོད་རེད། ད་དྲང་པོ་ཞུ་བ་ཡིན་ན་ར། ད་ལྟ་གོང་ས་མཆོག་ཕེབས་དེ་འབྲི་གུང་ཐུགས་རྗེ། གོང་ས་མཆོག་འབྲི་གུང་ལ་ཕེབས་དང་འབྲི་གུང་གི་གྲ་སྒྲིག་བྱས་འབྲི་གུང་ལ་བཞུགས་འདུག་དེ་རེད་མ་གཏོགས་གཞན་པ་ང་ཚོ་དཔེར་ན་མོན་གྷོ་གི་སྐུ་ངོ་འདྲ་བོ་ཅིག་གིས་གོང་ས་མཆོག་ཕེབས་བསུ་གྲ་སྒྲིག་བྱེད་ཐུབ་ཀྱི་རེད་ཟེར་བྱེད་ཐུབ་ཡ་ཁོ་ར་ཡོད་ཁོ་ར་འགྲོ་སོང་ར་ཨར་ཐིང་མ་རེད། མི་ཆ་ཡང་འདང་མ་རེད། འགྲོ་སོང་ཡང་འདང་མ་རེད། བཞུགས་ས་ས་ཆ་ཡང་བཟོ་ཐུབ་ཀྱི་མ་རེད། ད་ཁང་པ་གྲ་སྒྲིག་བྱེད་དགོས་ར། གོང་ས་མཆོག་དཔེར་ན་མི་མང་པོ་ཞེ་པོ་ཅིག་ཕེབས་ཀྱི་ར་མཉམ་དུ། དེ་འདྲ་ཡིན་དུས་ད་ད་ལྟའི་དུས་ཚོད་དེ་ལ་ཨ་ནི་འབྲི་གུང་ལ་ཁ་ཞེ་པོ་ཅིག་བཏང་ཡས། ད་ག་ནང་བཞིན་གྱི་དེ་ད་དེའི་རྐྱེན་བྱས་རྗེས་རི་བོ་དགེ་ལུགས་པ་ལ་ཁ་ཞེ་པོ་ཅིག་བཏང་གི་འདུག་མི་ཚོ་ཡིས། ད་དགེ་ལུགས་པ་ལ་རྙོག་དྲ་འདུག་ད་དགེ་ལུགས་པའི་ད་ལྷ་ལ་དགེ་ལུགས་པའི་ལྷ་ཡི་ཅིག་ཅིག་ཅིག་དངོས་གནས་བྱས་ན་གནས་ཆུང་ལ་ད་དགེ་ལུགས་པའི་ལྷ་བར་མ་རེད། དྲང་པོ་བཤད་པ་ཡིན་ན་ར། ད་འབྲི་གུང་བླ་སྤྱི་དང་ཁོ་རང་ཚོ་འབྲེལ་བ་བརྗོད་ལ་མ་འདོད་ཀྱི་གནས་ཆུང་དགེ་ལུགས་པའི་ལྷ་ད་ག་བ་གོ། དགེ་ལུགས་པའི་ལྷ་ཡིན་ན་འཇིག་རྟེན་ལས་འདས་པའི་ལྷ་ཡིན་དགོས་རེད། འཇིག་རྟེན་པའི་ལྷ་ཟེར་ན་འབྲི་གུང་དགེ་ལུགས་པའི་ལྷ་ཡོང་ཡང་དགོས་རེད་མ་ར། དགེ་ལུགས་པའི་ལྷ་ངོ་མ་ནི་སུ་རེད་ཟེར་བ་ཡིན་ན་རྗེ་རྒྱ་ཁ་ཚ་དེ་རྗེ་རིན་པོ་ཆེ་ཡོད། བློ་བཟང་རྒྱལ་བསྟན་མ་ན་གསལ་བོ་ཡོད་རེད། སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མའི་གཙོ། མྱུར་མཛད་དགོངས་དང་རྣམ་སད་ལས་གཤིན་སོགས། བསྟན་སྲུང་དམ་ཅན་རྒྱ་མཚོའི་མཐུ་སྟོབས་ཀྱིས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར་ཅིག་སྐྱེས་བུ་གསུམ་ལ་སྦྱར་ཅིག་སྐྱེས་བུ་གསུམ་གྱི་སྲུང་མ་གསུམ་ཅིག་མྱུར་མཛད་མགོན་པོ་རྣམ་སྲས་དམ་ཅན་ཆོས་རྒྱལ་འདི་གསུམ་རེད་མ་གཏོགས། དེ་འདྲ་གནས་ཆུང་ད་ག་བ་ག་བ་ར་དྲང་པོ་ཞུ་བ་ཡིན་ནའི་ད་མི་འདི་ཚོ་ཡིས་ད་དགེ་ལུགས་པ་ལ་སྲུང་མ་ཉོ་དྲགས་འདུག་ལྷ་ཉོ་དྲགས་འདུག་འདྲ་བོ་ལ་དགེ་ལུགས་པའི་བསྟན་པ་བར་ནག་པོ་བཟོས་འབད་བརྩོན་བྱེད་ཀྱི་ད། ད་མི་འདི་ཚོ་ལ་ཁག་ཡོད་མ་ར། མི་ཚང་མ་གནས་ཚུལ་མགོ་ཚོས་མ་ར་དྲང་པོ་ཞུས་ན། མགོ་ཚོས་པ་དང་མ་ཚོས་པ་ཞིག་མ་ཚོས་པ་མང་ང་། ཡིན་ནའི་མ་ཚོས་པ་དེ་གས་དེ་ཆོས་ནི་ཁས་ལེན་གོ་ལྷ་ནི་ཁས་ལེན་གྱི་འདུག་ནི། ཁ་བཏང་དུས་གོ་ལ་སྡིག་པ་ཞེ་པོ་ཅིག་བསགས་ཀྱི་འདུག་ད་ལན། དེ་འདྲ་ཡིན་དུས་ཨ་ནི་དེ་ཙམ་ཚད་མ་ད་ད་ལྟ་དངོས་གནས་བྱས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་འབྲས་སྤུངས་ལ་ཕེབས་བསྡད་པའི་སྐབས་སུ་མི་ཚང་མ་སེམས་པ་དེ་བློ་ཆོས་ལ་ཕྱོགས་བྱས་སེམས་པ་ཞི་བདེ་ལྷིང་འཇགས་དང་། སྤྱི་ཚོགས་ཁོ་རང་ལྷིང་འཇགས་ཀྱི་དུས་ཚོད་ཅིག་རེད་དེ། ད་དུས་ཚོད་འདི་འདྲའི་ཅིག་ལ་ཚང་མ་དཀྲུགས་བྱས་པའི་ཁོ་རང་དེ་འདྲའི་སྡུག་ཅག་བཟོས་སོང་། ད་དེ་ཚོ་དངོས་གནས་སུ་ངས་འདུག་བསམ་སྟངས་ཡིན་དེ་ད། དེ་ཚོ་དཀྲུག་མཁན་ཚོ་ད་ཉེ་གལ་སྲིད་དམྱལ་བ་མནར་མེད་ལ་ཅིག་འགྲོ་ཡ་ཡོད་ན་ད་དེ་ཚོ་འགྲོ་ཡ་རེད་མ་གཏོགས། དཔེ་བྱས་ན་དམྱལ་བ་མནར་མེད་དང་དམྱལ་བ་རྡོ་རྗེ་ཐིག་ནག་ལས་མང་པོ་ཡོད་རེད་ཚོ། ད་དེ་ཚོ་འགྲོ་ཡ་མ་གཏོགས་གཞན་པ་ཐར་ས་གང་ཡོད་མ་རེད་ཚོ། ད་ཡོད་ན་ལབ་དགོས་རེད་ད། ད་དེ་སྤྱི་བཏང་གི་ཆ་དེ་སོང་ཙང་ད་ཁྱེད་རང་གི་ལབ་ཡ་དེ་རེད་བས། ད་ལན་གྱི་གནས་ཚུལ་དེ་འོས་བསྡུ་སྒྲིག་གཞི་དེ་གསལ་པོ་ཞེ་པོ་ཅིག་འགལ་འགྲོ་གི་རེད། འོས་བསྡུ་སྒྲིག་གཞི་དེ་གསལ་པོ་ཞེ་པོ་ཅིག་འགལ་གྱི་རེད། ད་ག་ནང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཁྲིམས་དང་ཁྲིམས་ཡིན་ན་ད་གང་ལྟར་ཤོག་ལྷེ་གཉིས་གསུམ་བརྗོད་དེ་ད་འགལ་འགྲོ་གི་རེད། ད་ག་ནང་བཞིན་གྱི་འདུ་བྱེད་སྟངས་ཁ་ཤས་ཤིག་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཡང་འགལ་འགྲོ་གི་རེད་ཡ། ཨ་ནི་ད་ག་ནང་བཞིན་གྱི་ད་ལན་གྱི་གནས་སྟངས་དེ་ལ་བལྟས་ནས། སྤྱི་འཐུས་ལྷན་ཚོགས་ཀྱི་ཁོ་རང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་དམིགས་བསལ་ཐོབ་ཐང་ཟེར་ཞོར། སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་དོན་ཚན་46་པ། སྤྱི་འཐུས་ཀྱི་དམིགས་བསལ་ཐོབ་ཐང་ཟེར་ཞོར་དེ་དང་འགལ་འགྲོ་གི་སོང་ཙང་། ད་ལན་གྱི་བྱེད་སྟངས་དེ་མང་པོ་ཞིག་འགལ་འགྲོ་གི་རེད། ད་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ངས་ནམ་རྒྱུན་ནས་བཤད་བསྡད་ཡོད། ཅེས་དབང་ཆ་ཡོད་མཁན་ཅིག་ག་རེ་ཡིན། དབང་ཆ་ཡོད་མཁན་དང་མིང་ཡོད་མཁན་དང་རྒྱུ་ཡོད་མཁན་དང་ནི། དཔུང་ཡོད་མཁན་ཅིག་ག་རེ་ཡིན་ན་བྱེད་ཆོག་གི་འདུག་ཨ་ནི་གལ་མེད་མཁན་འདྲ་བོ་ཅིག་གིས་ཨ་ནི་ག་རེ་ཡིན་ན་བྱེད་ཆོག་གི་མི་འདུག་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། འདི་ད་ད་ལན་གསལ་པོ་ཆགས་ཡོང་གི་འདུག་དེ་ཙམ་མ་ཡིན་པར་ཁ་སང་བོད་ཀྱི་བང་ཆེན་གྱིས་འོས་བསྡུ་ལས་ཁང་ལ་འབྲེལ་བ་བྱས་བྱས་ཨ་ནི་འོས་བསྡུ་ལས་ཁང་ཉི་མ་ཁ་སང་ཉི་མ་ཉིན་ངོ་ཐེངས་མ་གཉིས་ཐད་གཏོང་ནང་དྲི་བ་མང་པོ་ཞིག་བཏང་ཡོད། དྲི་བ་ཆ་ཚང་ཞིག་བང་ཆེན་གྱིས་འོས་བསྡུ་ལས་ཁང་བཏང་འདུག་དེ་དུས་འོས་བསྡུ་ལས་ཁང་ག་ལ་བཞག་ང་ཚོ་ཟུར་ལ་བཞག་རོགས་བྱེད་ཟེར་ནས་ལན་བརྒྱབ་འདུག་དེའི་ནང་ལ་མ་བཅུག་རོགས། གང་ལྟར་མ་ཁྲིད་རོགས་བྱེད། ཟུར་དུ་བཞག་རོགས་བྱེད་ཟེར་ལབ་ཡོད་སོང་ཙང་། འདི་ཚོ་སྐད་ཆ་འོས་བསྡུ་ལས་ཁང་གིས་ལན་འདི་འདྲ་ཞིག་བརྒྱབ་ཡོད། དེ་ཚོ་ལན་འདི་ཚོ་རྒྱག་རྒྱུ་དེ་ཚོ་ཡིན་པ་ཡིན་ན་ཡང་། འོས་བསྡུ་ལས་ཁང་ཁོ་རང་གི་སྒྲིག་གཞི་དང་འགལ་འདུག་ག་ཟེར་ན། འོས་བསྡུ་ལས་ཁང་གི་སྒྲིག་གཞི་ནང་ག་རེ་ཡོད་རེད་ཟེར་བ་ན། འོས་བསྡུ་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་གནས་ཚུལ། འོས་བསྡུ་གི་ལས་དོན་བྱེད་ཕྱོགས་ལ་འབྲེལ་བྱས་གནད་དོན་ཇི་ག་རེ་ལྷག་པ་ཡིན་ན་ཚང་མ་འོས་བསྡུ་ལས་ཁང་གིས་ཐག་གཅོད་བྱེད་དགོས། Thank you. ཐག་གཅོད་བྱེད་དགོས་ཡོད་གསལ་པོ་ཡོད་རེད། འོས་བསྡུ་ལས་ཁང་དཔེར་ན། ཡང་འོས་བསྡུ་ལས་ཁང་རྣམ་པ་ཚོ་སྒྲིག་གཞི་དེ་འདྲས་ཞིག་ཡོད་རེད། འོས་བསྡུ་ལས་ངའི་སྒྲིག་གཞི་ང་ལག་པ་ཡོད། འོས་བསྡུ་ལས་ཁང་ནང་འོས་བསྡུའི་ལས་དོན་དོན་ཚན་7་གྱི་ནང་ཚན་དྲུག་པ་ནང་ག་རེ་ཡོད་ཟེར་བ་ཡིན་ན། འོས་བསྡུའི་ལས་དོན་དང་འབྲེལ་བའི་རྩོད་རྙོག་ཇི་ཡོད་ཀྱི་ཞིབ་འཇུག་དང་ཐག་གཅོད་ཆ་ཚང་དབུས་འོས་བསྡུ་ལས་ཁང་ནས་བྱ་རྒྱུ་དང་ཟེར། དབུས་འོས་བསྡུ་ལས་ཁང་གིས་ཐག་གཅོད་བྱེད་པར་མོས་མཐུན་མ་བྱུང་ཚེ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་མ་གཏོགས་ཁྲིམས་ཞིབ་ཁང་གཞན་ལ་ཞུ་གཏུག་མི་ཆོག་ད་དེ་ལྐུགས་པ་ཡིན་ནི་མ་རེད་ར། ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུག་ཚར་བའི་རྗེས་ལ་ད་གཞན་པར་སུ་གཏུག་པ་འགྲོ་གི་རེད། རེད་རེད། སོང་ཙང་མཚམས་མཚམས་ང་ཚོ་ཡི་གེ་བྲིས་མཁན་ཚོ་ཡང་ཀླད་སྟོང་བཟོ་བྲིས་དང་བསྐྱར་ཟློས་ཡིན་གྱི། སོང་ཙང་ད་ལྟ་དོན་ཚན་འདི་ནང་གསལ་པོ་ཞུ་དང་། འོས་བསྡུ་དང་འབྲེལ་བའི་ལས་དོན་ཇི་ཡོད་ཀྱི་ཞིབ་འཇུག་བྱས་ནས་ཐག་གཅོད་ཚང་མ་འོས་བསྡུ་ལས་ཁུངས་ཀྱིས་བྱེད་དགོས་ཟེར་ལབ་ཡིན་པ་ན། ཁ་སང་བང་ཆེན་ལ་འོས་བསྡུ་ལས་ཁང་ལན་གྱི་ནང་ལྟ་ད་ར། ང་ཚོ་ཟུར་ལ་བཞག་རོགས་བྱེད་ཟེར་ནས་བྲིས་བཞག་དང་། དེ་ཚོ་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་བོ་ཞེ་པོ་རེད། ད་དེ་ཚོ་མི་ལ་འོང་དེ་ནི་ད་ཡང་རྐུབ་བཀྱག་སྒང་ལ་བཞག་སྐད་ཆ་བཤད་རྒྱུ་དང་གཏམ་བཤད་བྱེད་རྒྱུ་ད་ཞེ་པོ་བཤད་ཀྱི་རེད། ད་ཡུལ་ཁྲིམས་དང་མཐུན་པ་དང་བཅའ་ཁྲིམས་དང་མཐུན་པ། རྒྱལ་བའི་དགོངས་དོན་དང་མ་འགལ་བ་དང་ནི་བོད་རྒྱལ་ཁབ་མི་རིགས་དང་ད་དཔེ་ཞེ་པོ་བཤད་ཀྱི་རེད་ཡ། ཡིན་ན་ཡང་ད་སོ་སོ་སྒང་ལ་བབས་དུས་ག་ལ་ད་དེ་འདྲའི་འདྲ་བོ་རེད། ད་ང་ཟུར་དུ་བཞག་རོགས་བྱེད། ང་འདི་ན་མ་བཅུག་རོགས་བྱེད་ཟེར་བྲོས་འགྲོ་གི་ད། དེ་ཚོ་དངོས་གནས་དྲང་གནས་ད་ང་ཚོ་ཐབས་སྐྱོ་བོ་ཞེ་པོ་ཅིག་རེད་ད། ང་ཚོ་རྒྱ་ཆེ་མང་ཚོགས་ཀྱིས་ཧ་གོ་དགོས་ཡ། ང་ཚོ་མཚམས་མཚམས་བོད་རྒྱ་ཆེ་མང་ཚོགས་ཀྱིས་ག་རེ་དྲན་པ་བརྗེད་འགྲོ་གི་ལབ་དུས་ག་ལ། སོ་སོ་སྒང་ལ་མ་བབས་པ་ཡིན་པ་ཡིན་ན་རྩ་བ་ཉིད་ནས་ཡ་བྱེད་ཀྱི་མི་འདུག་བ། དེ་ང་ཚོ་དཔེ་མི་སྲིད་ནོར་འཁྲུལ་ཆེན་པོ་རེད་ད། དགོན་པ་ཁག་ཡིན་ན་རེད། མཁན་པོ་ཡིན་པ་ཡིན་ན་རེད། ཚོགས་པ་ཆེན་པོ་ཡིན་ན་རེད། ཚོགས་པ་ཆུང་ཆུང་ཡིན་པ་ཡིན་ན། མ་མཐའ་ཁྱིམ་ཚང་ཅིག་ཡིན་པ་ཡིན་ན་རེད། སོ་སོའི་སྒང་ལ་མ་བབས་ན་དང་སོ་སོའི་ཨ་ཁུ་ཨ་ཞང་ཨ་ནེ་ད་གང་ལྟར་སོ་སོའི་གི་ཁྱིམ་ཚང་ཉེ་དུ་སྒང་ལ་གནས་ཚུལ་དེ་མ་འཕྲད་པ་ཡིན་ན་ང་ཚོའི་གི་ཡ་ཁོ་ར་རྒྱག་གི་མི་འདུག་བ། བདེན་པ་ལ་ཡ་མ་བྱ་བ་བྱེད། དཔང་རྟགས་ལ་ཡིད་ཆེས་མ་བྱེད། དཔང་རྟགས་ཡིན་ན་འདི་མ་རེད་ཟེར་ཡ་ལ་སོང་། མི་གཅིག་གིས་སྐད་ཆ་བཤད་པའི་སྒྲ་བཏང་ཡོད་ན་ཡང་ཁྱོད་སྒྲ་དེ་རྫུན་མ་བཟོས་ཟེར། མི་གཅིག་གིས་སྐད་ཆ་བཤད་པའི་བརྙན་ཡོད་ན་ཡང་ཨོ་བརྙན་འདི་ཁྱོད་ཀྱིས་བཅད་གཏུབ་བྱེད་ར་འགྲོ་ཅེས་ལབ་བྱས་རོ། ད་སོ་སོའི་སྒང་ལ་གཅིག་བབས་སོང་ན་ཨ་ནི་རྦད་ཁོ་རང་ཨ་ནི་འཛམ་བུ་གླིང་ས་དགུ་པའི་སོར་ཅིག་ལ་གཉིད་ཚད་ཅིག་དེ་ནས་ང་ཚོ་ལ་འབྲེལ་བ་བྱེད་ཀྱི་རེད། དེ་ནས་བཅའ་ཁྲིམས་ངོ་ཁ་འགྲོ་ཡར་ཞུ་ག་འགྲོ་རེད། མར་ཞུ་ག་འགྲོ་རེད། དེ་ནས་གཉིད་ཁུག་མི་འདུག་ལབ་ཀྱི་རེད། ཁ་ལག་ཟ་ཡི་མེད་ལབ་ཀྱི་རེད། དེ་ནས་ཡོད་ཚད་ལ་ང་ཚོ་ཁ་བཏང་གི་འདུག་ཨ། སོ་སོ་སྒང་ལ་མ་ཐུག་པའི་སྐབས་སུ་ཨ་ནི་ཚིག་གཅིག་གིས་མ་བཤད་དེ་ང་ཚོ་དཔེ་མི་སྲིད་པའི་གཤིས་ཀ་ངན་པ་ཅིག་རེད་ཤག་རོ། རྙོག་དྲ་ལ་དགའ་མཁན་སུ་གང་ཡོད་མ་ཡིན་ན། རྙོག་དྲ་དེ་གིས་སྤྱི་ཚོགས་ཁྱོན་ཡོངས་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་འདུག་རྙོག་དྲ་དེ་ཡི་རྐྱེན་བྱས་ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ཀྱི་མང་གཙོའི་སྒྲོམ་གཞི་ལ་དོ་ཕོག་ག་འདྲ་ཞིག་འགྲོ་གི་འདུག་རྙོག་དྲ་དེ་ཡི་རྐྱེན་བྱས་ཀྱི་ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ལྷིང་འཇགས་ག་པར་ཐུག་གི་འདུག་མ་འོངས་པའི་ལམ་ལུགས་ག་འདྲ་ཆགས་འདུག་ཚང་མ་ང་ཚོ་ཡི་རྒྱ་ཆེ་མང་ཚོགས་ཀྱི་དགོངས་པ་བཞེས་དགོས་རེད་མ་གཏོགས། ངའི་ཕྱོགས་གཏོགས་དང་ཁོའི་ཕྱོགས་གཏོགས་སྐད་ཆ་མ་རེད། བློ་བཟང་ཕན་བདེ་ལ་དགའ་མ་དགའ་དང་ཨ་ཀྲུག་ཚེ་བརྟན་ལ་དགའ་མ་དགའ་སྐད་ཆ་མ་རེད། ཁྱེད་རང་བློ་བཟང་ཕན་བདེ་ལ་མ་དགའ་བ་དང་ཨ་ཀྲུག་ཚེ་བརྟན་ལ་མ་དགའ་ན་འགྲིག་གི་རེད། ཉི་མ་གཅིག་འདི་ལུང་བསྟན་འདི་ད་ག་ན་ཁྱེད་རང་མགོ་ལ་བབས་ཡོང་གི་རེད། ཁྱོད་ག་ཅི་ཟེར་བ། དེ་ཚོ་ང་ཚོ་གི་བསམ་བཏང་མི་འདུག་བ། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་སྐྱོ་ཤོས་གཅིག་འོང་དེ་དང་སོ་སོའི་སྒང་ལ་མ་བབས་པ་ཡིན་པ་ཡིན་ན་སུ་གང་གིས་ཡག་སྐོར་རྒྱག་གི་མི་འདུག་བ། དྲང་པོ་བཤད་ན་འདི་དངོས་གནས་དྲང་གནས་ང་ཚོ་སྤྱི་ཚོགས་ལ་འགན་འཁྱེར་གི་མི་འདུག་བ། ད་འདི་མ་འོངས་པར་ལམ་ཁ་ག་རེ་ཆགས་ས་རེད་ཟེར་ཞོར་ང་ཚོ་ད་ང་ཚོ་བསམ་བློ་བཏང་དགོས། རེད་རེད་རེད། འོ་ན་རེད། བློ་བཟང་སེང་གེ་ལོ་2016ལོ་ལ་ཅིག་ངེས་འབྱུང་གི་འགན་འཁྱེར་གི་མི་འདུག་ལ་བཀའ་ལུང་ཕབ་ནས་འབྲོང་ཆུང་དངོས་གྲུབ་དགོངས་པ་ཞུས་རེད། སྡེ་དགེ་ཆོས་དབྱངས་དགོངས་པ་ཞུས་རེད། དེའི་རྗེས་ལ་ཟམ་གདོང་རིན་པོ་ཆེ་གིས་སུ་རུང་ལ་ཡ་ཅིག་ཚིག་དེ་བེད་སྤྱོད་བྱས་ཅིག་ཡང་སྤྱི་འཐུས་མང་པོ་ཅིག་དགོངས་པ་ཞུས་ཅིག་འོས་བསྡུ་བེད་འདི་འཁྲུག་ཡོད་རེད། ད་ཡང་ད་ལོ་གནས་ཆུང་ལ་ཡ་ཅིག་སླེབས་བྱས་ད་ང་ཚོ་མཐོང་གི་འདུག་དེ་ཚོ་ཚང་མ་ང་ཚོ་ད་དེ་ཡིན་ཟེར་དངོས་གནས་ང་ཚོ་གཉིད་སད་དགོས་པ་རེད། ད་ང་ཚོ་མི་ཡི་སྤྱི་ཚོགས་ཀྱི་རྙོག་དྲ་དེ་མི་རང་གིས་སེལ་དགོས་པ་མ་གཏོགས། ད་འདི་བར་གང་ཟག་གསུམ་པ་ཅིག་ཁྲིད་བྱས་གཟུགས་ཅན་གཟུགས་མེད་འདྲ་མི་འདྲ་དེ་འདྲ་སྐད་བཏང་བྱས། ད་དངོས་གནས་དཀྲུག་ཡ་མང་དྲགས་ཤག་བསམ་བསམ་ཞིག་ངས་དེ་འདྲ་ཡོང་གི་འདུག་རེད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 ། འོ་འགྲོ་ནས་རེད་ཤག་དེ་ནས་འདི་བསྟན་སྐྱོང་ཏོག་གསུངས་པ་ད་ག་ནང་བཞིན་དེ་རེད། ང་ཚོ་སྤྱི་བཏང་བ་ད་སྲུང་མ་ཡིན་ན་འདྲ་གི་འདུག་དེ་ཚོ་འོས་བསྡུ་ཁ་ཐུག་འདུག་བ་ལ་ག་དུས་ན་ཡང་ཁ་ནས་ཡོང་གི་འདུག་ངེས་མ་འདི་2016ལོ་དུ་བ་ལ་ཡིན་པ་ཡིན་ན་ཡང་སྐབས་དེ་དུས་སྤྱི་བཏང་བ་ད་ལྷ་སྲུང་དང་དེ་ཚོ་ཁྱེར་ནས་ཡོང་ནས་གི་རྙོག་དྲ་གང་ལ་གང་འཚམ་བཟོས་ཡོད་རེད། སྐབས་དེ་དུས་དེ་གཞུག་ལ་ད་2021ལོ་ཡིན་པ་ཡིན་ནའང་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། ད་བསྟན་འཛིན་ལུགས་དང་སོང་བ་ད་ག་ནང་བཞིན་དེ་རེད། སྤྱི་བཏང་བ་སུ་རུང་དང་གང་རུང་བར་རུ་ནས་གི་རྙོག་དྲ་བཟོས་ཡོད་རེད། དེ་ནས་2016ལོ་ཡང་བསྐྱར་སྐད་ཆ་བཤད་པ་ཡིན་ན་འབྲོང་ཆུང་དངོས་གྲུབ་ཀྱི་སྐབས་དེ་དུས་སྲུང་མ་ལ་བརྟེན་ནས་གི་དེ་འདྲ་ཞིག་དགོངས་པ་ཞིག་ཡོད་རེད་པ། དེ་འདྲ་གི་གནས་ཚུལ་བྱུང་གི་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོ་འདི་སྲུང་མ་བེད་སྤྱོད་བཏང་ནས་གི་མི་ནག་པོ་བཟོ་ཡ་འདི། ད་ལྟ་སོ་སོ་དང་མི་མཐུན་པ་ཅིག་བཟོས་པ་ཡིན་ན་དེ་ནས་བཟོ་མཁན་དེ་ཚོ་དགའ་བསྡད་ཡོད་རེད་པ། ཡིན་པ་ཡིན་ན་གཞུག་ལ་སོ་སོ་ཡང་ད་ག་ནང་བཞིན་དུ་སྲུང་མ་བེད་སྤྱོད་བཏང་ནས་གི་ནག་པོ་བཟོ་དགོས་རེད། དེ་འདྲ་གི་ལམ་དང་ལུགས་སྲོལ་ཅིག་ཡོད་པ་ཡིན་ན་དེ་ནས་ང་ཚོ་མིའི་ཀླད་པ་བེད་སྤྱོད་བཏང་ནས་གི་འགྲོ་ཡ་གི་ལམ་ཁ་དེ་འགག་འགྲོ་གི་འདུག་བ། མང་གཙོ་ཟེར་ཡ་དེ་མིའི་གྲོས་བསྡུར་གྱིས་མིའི་ཀླད་པ་བེད་སྤྱོད་བཏང་ནས་གི་ཐག་བཅད་ནས་གི་འགྲོ་ཡ་རེད་བ། དེ་འདྲ་གི་གནས་ཚུལ་སྒང་ལ་ང་ཚོ་ད་སྤྱི་བཏང་དད་པ་བེད་སྤྱོད་བཏང་ནས་གི་ཆབ་སྲིད་ལ་ཐེ་གཏོགས་བྱས་པ་དེ་སྤྱི་ཡོངས་ཆ་ནས་གི་སྐད་ཆ་བཤད་པ་ཡིན་ན་མང་གཙོ་གི་སྒྲིག་གཞི་དང་མཐུན་གྱི་ཡོད་མ་རེད། ང་རང་གི་བསམ་བཏང་པ་ཡིན་ན་འོས་བསྡུ་གི་སྒྲིག་གཞི་དང་མཐུན་གྱི་ཡོད་མ་རེད། ཡིན་པ་ཡིན་ན་ང་འདྲ་ཡིན་པ་ཡིན་ན་འོས་བསྡུ་གི་སྒྲིག་གཞི་ཐག་གཅོད་བྱེད་ཡག་གི་དབང་ཆ་ཡོད་མ་རེད་བ། ང་འདྲ་ཡིན་པ་ཡིན་ན་སོ་སོ་གི་བསམ་ཚུལ་བཤད་མ་བྱེད། འོས་བསྡུ་གི་སྒྲིག་གཞི་དེ་ཐག་གཅོད་བྱེད་ཡག་གི་མཐའ་མའི་དབང་ཆ་དེ་འོས་བསྡུ་ལས་ཁུངས་ལ་ཕར་ནས་ཡོད་རེད། དེ་ནས་རྙོག་དྲ་ཡོང་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ང་རང་བསམ་བཏང་པ་ཡིན་ན་ཏན་ཏན་གི་འོས་བསྡུ་གི་སྒྲིག་གཞི་དང་འགལ་འདུག་དེ་ནས་དེ་སྐོར་ལ་རྒན་ནོར་བུ་ལགས་ཀྱིས་གསུང་ཡ་ག་རེ་འདུག་ད་ངས་ལབ་ཡ་འདྲ་བོ་དེ་ད་ལྟ་བསྟན་འཛིན་ལུང་རྟོགས་ལགས་དང་དེ་བསོད་ནམས་ཁྱེད་རྣམ་པ་གཉིས་ཀྱིས་ད་གསུངས་པ་དེ་ལྷག་དམིགས་བསལ་ད་ལབ་ཡ་ཟེར་གི་མི་འདུག་རོ། ཁྱེད་ད་ལྟ་འོས་བསྡུའི་སྐབས་ཟེར་ན་ཁྱེད་ད་ཅིག་འོས་མི་བཞེངས་མཁན་དེ་ཚོ་གིས་ད་འཛམ་བུ་གླིང་གི་ཁྱེད་ད་དམངས་གཙོའི་འགྲོ་སྟངས་ཀྱི་དབང་དུ་བྱས་པ་ཡིན་ན། སོ་སོ་དཔེར་ན་ཅིག་ཆོས་ལུགས་ག་རེ་ལ་བརྟེན་གྱི་ཡོད་པ་ཡིན་ན། དེ་ལ་སོ་སོ་བརྟེན་ཆོག་ར་མ་གཏོགས། ཅིག་འོས་ཤོག་གི་སྐབས་སུ་དེ་ནས་ཅིག་གི་ལྷ་དང་སྲུང་མའི་གི་ལུང་བསྟན་ཅིག་ལྷ་དང་ཅིག་ཆོས་སྐྱོང་གི་ལུང་བསྟན་བྱེད་རྒྱུ་རེད་ལབ་ནས། དེ་འདྲ་ཟེར་ནས་སྤྱིར་བཏང་ད་ཅིག་ཕར་ཕྱོགས་སོ་སོ་དཔེར་ན་ད་ཅིག་མ་དགའ་བ་ཅིག་ཡིན་ན་རེད། གཞན་དག་མི་གཞན་དག་ལ་དཔེར་ན་འོས་ཤོག་གི་དཔེར་ན་རྒྱལ་ཁ་ཐོབ་ཡ་ལ་ཅིག་ཕམ་ཁ་སྤྲད་ཡ་གི་ཆེད་དུ་མི་མང་གི་སེམས་ལ་དཔེར་ན་གཡོ་འགུལ་བཏང་ཡ་ཆོག་ར། དེ་དངོས་གནས་དམངས་གཙོ་གི་རྒྱལ་ཁབ་ནང་རྩ་བ་ཉིད་ནས་ལུགས་སྲོལ་དེ་ཡོད་མ་རེད། འོས་མི་གཅིག་དེ་དཔེར་ན་ཅིག་ད་ལྟ་ད་ང་ཚོ་ད་སྲིད་སྤྱི་གཉིས་ཀྱི་དེ་འོས་ཤོག་དེ་ད་མགྱོགས་པོ་སླེབས་འགྲོ་བྱེད་ཀྱི་ཡོད་རེད། དེ་ནས་སྲིད་སྐྱོང་ཡིན་ན་རེད། དཔེར་ན་ཅིག་སྤྱི་འཐུས་ཡིན་ན་རེད། མི་བཞེངས་མཁན་དེ་ཚོ་སོ་སོའི་ངོས་ནས་ཅིག་ལྷ་དང་བླ་མ་དང་ཅིག་འཇིག་རྟེན་པའི་ལྷ་ཡིན་ན་རེད། འཇིག་རྟེན་ལས་འདས་པའི་ལྷ་ཡིན་ན་རེད། སོ་སོ་གང་ལ་བརྟེན་ན་འགྲིག་གི་རེད། སོ་སོ་སྒེར་གྱིས་བརྟེན་ཆོག་རེད་བ། སྒེར་གྱིས་བརྟེན་ན་འགྲིག་ཡོད་རེད། ཡིན་ན་ཡང་ཅིག་འོས་ཤོག་ལངས་མཁན་དེའི་སྐབས་སུ་དེ་ནས་ལྷ་དང་སྲུང་མ་གི་དཔེར་ན་ཅིག་ལུང་བསྟན་རྫུན་མ་དེ་འདྲ་ད་ཅིག་སྤྱིར་བཏང་ཁོ་ར་ད་དེ་གནས་ཆུང་གི་ལུང་བསྟན་པ་ཡིན་དང་མིན། གནས་ཆུང་གི་ལུང་བསྟན་པའི་སྐབས་སུ་གནས་ཆུང་གི་ལུང་བསྟན་པའི་སྐབས་སུ་ཁོང་གིས་དངོས་གནས་ཁོ་ར་དེ་ད་ལྟ་དཔེར་ན་ད་རྡོ་རྗེ་གི་དཔེར་ན་ཅིག་མར་ཕབ་ནས་དཔེར་ན་བྲིས་བཞག་རྒྱུ་དེ་རྡོ་རྗེ་བྲིས་པ་ན་སུས་བྲིས་པ་ན་རེད་བ། དེ་ནང་བཞིན་གསུངས་ཡོད་མེད་དེ་སུ་གཅིག་གིས་ཧ་གོ་མ་རེད་བ། ལྷ་བབས་བསྡད་པའི་སྐབས་སུ་ནི་མིའི་སྐད་གཅིག་པོ་མ་རེད། ཤ་ཟའི་གི་སྐད་ཡོད་རེད། ལྷ་མ་ཡིན་གྱི་སྐད་ཡོད་རེད། དེ་ནི་དེ་ཚོ་ཚང་མ་དེ་སྤྱིར་བཏང་ལྷ་བབས་ལ་འདུག་དེ་ནི་སྤྱིར་བཏང་ང་ཚོས་ཀྱི་གོང་ས་སྐྱབས་མགོན་ཆེན་པོ་དངོས་གནས་ཀྱི་བཀའ་སློབ་དེ་ཡག་པོ་ཅིག་གསན་པ་ཡིན་ན། སྤྱིར་བཏང་ཁོང་གིས་གསུང་གི་ཡོད་ར། ལྷ་ལ་སྤྱིར་བཏང་འཇིག་རྟེན་པའི་ལྷ་དང་འཇིག་རྟེན་ལས་འདས་པའི་ལྷ་གཉིས་རེད། འཇིག་རྟེན་པའི་ལྷ་ལས་སྐྱག་རྫུན་བཤད་སོང་ན་རོ། རྫུན་མ་བཤད་མཁན་དེ་འདྲ་ཡོད་རེད་ད། ད་ཡོད་དགོས་པའི་རྒྱུ་མཚན་ག་དུས་སྐྱབས་མགོན་རིན་པོ་ཆེ་དཔེ་བཞག་འདུག་ཨ། སྔོན་མ་བོད་ནང་བྱུང་རེད། ད་ལྷ་པ་ཅིག་ལྷ་ཞེ་པོ་ཅིག་བབས་དགོས་ཟེར་བ་ཁོས་ལྷ་བབས་དེ་ནས་ལྷ་བབས་དགོས་བབས་དགོས་བབས་དགོས་མ་ཟེར་ཕྱིན་འདུག་ཕ་གི་ལ་རྟ་མགོ་མ་ལ་རྟ་མོ་ལ་ད་རྟ་མགོ་མ་ལ་ང་ཚོ་མགོ་མ་མགོ་མ་ཅིག་མ་གི་བཏགས་ཤོག་ཟེར་བ། དེ་གྲོད་ཁོག་ཆེན་པོ་ཞེ་པོ་ཅིག་ཟེར་བ་རྟ་མགོ་མ་དེ་ད་ཅིག་རྟེའུ་སྐྱེ་འགྲོ་སྐྱེ་འགྲོ་ཅིག་ཡོད་ཟེར་བ། ད་ལྷ་དེ་གས་ཁོ་འཁྲབ་བསྡད་པའི་སྐབས་སུ་ད་ངས་དེ་རིང་ཅིག་ད་ཁོ་ཚོ་དཔེར་ན་ཅིག་སྦྱིན་བདག་དེ་ལ་ད་དངོས་གྲུབ་འདྲ་བོ་སྤྲད་པའི་སུ་འདྲ་བོ་བྱས་ནས་ཨོ་ད་ཁྱོད་རང་གི་རྟ་དེ་ལ་དངོས་གནས་རྟེའུ་ཡག་པོ་ཞེ་པོ་ཅིག་སྐྱེ་གི་རེད། ཨོ་ད་དེ་འདྲ་བྱས་ནས་ལྷ་དེ་གས་མར་ལུང་བསྟན་བྱས་འདུག་ཨ། ཨ་ནི་སྦྱིན་བདག་གིས་ག་ལབ་དུས། ཨ་ནི་ལྷ་ལ་ཡ། འདི་རྟ་ཕོ་རེད། རྟ་ཕོ་རེད་ལབ་དུས་ལྷ་གིས་དེའི་རྗེས་ལ་ག་ལབ་དུས་རྟ་ཕོ་ཡིན་ན་སྤུ་གུ་སྐྱེ་གི་རེད་ལབ་དུས་འདི་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་གསུངས་འདུག་ལྷ་ཡིན་ན་ཅི་འཇིག་རྟེན་པའི་ལྷ་ལབ་མཁན་དེ་སྤྱིར་བཏང་ཁོ་རང་། ད་འཇིག་རྟེན་པའི་ལྷ་དང་འཇིག་རྟེན་ལས་འདས་པའི་ལྷ་གཉིས་ཀྱི་ཁྱད་པར་བཤད་པའི་སྐབས་སུ་ད་ཕྲིན་ལས་མྱུར་པོའི་སྒོ་ནས་ཁ་ཤས་ཕྲིན་ལས་ཧ་ལས་ཡ་དཔེར་ན་མྱུར་པོ་འཇིག་རྟེན་པའི་ལྷ་ལ་དཔེར་ན་བསྟེན་པ་ཡིན་ན་ཚོང་རྒྱག་པའི་སྐབས་སུ་ཡིན་ན་རེད་ད་ཅིག་སོ་སོ། ད་ལྟ་ན་དངོས་གནས་ཆ་བཞག་པ་ནི་ཅིག་འོས་ཤོག་པའི་སྐབས་སུ་ན་ཅིག་འཇིག་རྟེན་པའི་ལྷ་ལ་བསྟེན་ཏེ་མ་ནི་ཅིག་བྱས་ན་འོས་ཤོག་ཐོབ་ཡ་ལ་དངོས་གནས་ད་ཅིག་ག་ལ་སོ་དགེ་མཚན་ཡོད་པ་ཅིག་སྐྱབས་མགོན་གྱིས་གསུང་སྟངས་རོ་བྱས་ན་འདུག་བ་ར། ད་འཇིག་རྟེན་ལས་འདས་པའི་ལྷ་ལབ་མཁན་དེ་སྤྱིར་བཏང་ང་རང་ཚོ་ད་དངོས་གནས་ཁོ་རང་ཅིག་མཐར་ཐུག་གི་དངོས་གནས་སྐྱབས་གནས་རེད། མཐར་ཐུག་གི་སྐྱབས་གནས་དེ་ཚོ་དངོས་གནས་ད་ཅིག་ཕྲིན་ལས་འཇུག་ཡ་ལ་ཏོག་ཙམ་བུལ་པོ། དེ་སོང་ཙང་དེ་འདྲས་ཀྱི་ཕན་ལ་ཕྲིན་ལས་མྱུར་པོ་ཞེ་པོ་ཅིག་ཡོང་དགོས་ན་སངས་རྒྱས་ཀྱི་ལོ་དྲུག་དཀའ་བ་སྤྱད་དགོས་ཡ་རྒྱུ་མཚན་གང་ཡོད་མ་རེད། ད་སངས་རྒྱས་ཀྱི་ལོ་དྲུག་དཀའ་བ་སྤྱད་དགོས་པའི་རྒྱུ་མཚན་ག་ལ་འདུག་གལ་ཆེ་ད་ཅིག་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ། དེ་ནི་ལོ་དྲུག་དཀའ་བ་སྤྱད་དགོས་རེད་ཟེར་མཛད་པ་12ཀྱི་ཚུལ་བསྟན་བྱས་ན་ད་དེ་ང་ཚོ་སྤྱིར་བཏང་གདུལ་བྱ་སེམས་ཅན་ལ་དཔེར་ན་ཆོས་བསྟན་པ་རེད་བ། དེ་སོང་ཙང་། དེ་ནི་འོས་ཤོག་གི་སྐབས་སུ་ད་དེ་འདྲ་བྱས་ནས་དངོས་གནས་ཁོ་རང་ཅིག་ལྷ་ཡི་ཁྱེད་ལ་ལུང་བསྟན་དེ་འདྲ་བྱས་ད་རྩ་བ་ཉིད་ནས་ཁོ་རང་དེ་བྱས་པ་ན་དེ་སྤྱིར་བཏང་འོས་ཤོག་གི་དགེ་རྒན་ཡོད་ད་ཡོད་རེད་བ། དེ་གི་ད་ང་ཚོ་དངོས་གནས་ཁོ་རང་མི་མང་གི་ཅིག་སེམས་དཀྲུག་ཡ་དང་དེའི་ཐོག་ལ་དངོས་གནས་ཁོ་ཚོ་ཅིག་ག་ལ་ད་དེ་ནི་ད་ད་ལྟ་དཔེར་ན་ལྷ་དང་ཅིག་འཇིག་རྟེན་པའི་ལྷ་ནི་རེད། འཇིག་རྟེན་ལས་འདས་པའི་ལྷ་ཡིན་ན་རེད། ད་འཇིག་རྟེན་པའི་ལྷ་ལ་ད་ཅིག་ག་ལ་ཁ་བཏང་ཡ་ཅིག་མཚན་སྨད་ཞུ་ཡ་དང་མེ་ར་བཏང་ཡ་འདི་ག་རེ་བྱུང་གི་ལབ་དུས། ད་ལྟ་བེད་སྤྱོད་བཏང་བའི་རྒྱུ་མཚན་སྦྱར་བ། དེ་དངོས་གནས་ཁོ་རང་གནས་ཆུང་གི་གསུང་ཡིན་མིན་ཧ་གོ་མ་རེད། ད་ང་ཚོ་དངོས་གནས་ཧ་གོ་མ་རེད། གནས་ཆུང་ཅེས་མ་ད་ལྷ་དེ་བབས་བསྡད་པའི་སྐབས་སུ་རེད་བ། ད་ལྟ་ལྷ་དེ་བབས་བསྡད་པའི་སྐབས་སུ་དངོས་གནས་ཁོ་རང་ཅིག་ད་དུང་དཔེར་ན་ཉམས་ལེན་ཡག་པོ་བྱས་ནས་དངོས་གནས་ཅིག་ག་ཚོད་གྲ་སྒྲིག་ཡག་པོ་བྱས་ཡོད་པ་ན་དངོས་གནས་ཁོ་རང་ད་ལྷ་ག་རེ་བབས་དགོས་ན་དེ་དངོས་གནས་ཞུ་སྲིད་པ་རེད། དེའི་སྐབས་སུ་དངོས་གནས་གསུང་སྲིད་པ་རེད། ཡིན་ན་ཡང་གསུང་ཆོས་དེ་མ་ཡིག་ཐོག་ལ་ཕབ་པའི་སྐབས་སུ། དེ་ཕར་ཕྱོགས་མི་དེ་ལ་དངོས་གནས་ཁོ་རང་ཅིག་རྟོགས་པ་དཔེར་ན་ཁྱད་པར་ཅན་གྱི་དགོས་རེད་མ་གཏོགས་ད་ག་མ་ཁོས་ནམ་རྒྱུན་ཁོ་ན་ལྷ་ཡི་སྐད་དང་དཔེར་ན་ཅིག་ཀླུ་ཡི་སྐད་དང་དཔེར་ན་ཤ་ཟ་དང་གསུམ་པའི་དཔེར་ན་གང་ཡང་སྐད་མ་ཤེས་པའི་རྐྱེན་ནས་དེའི་སྐབས་སུ་གནས་ཆུང་གི་ཕབ་པའི་སྐབས་སུ་ཁུག་ཆོས་ཤུགས་ག་ལ་ཕབ་ཆོག་ཆོག་འདྲ་བོ་ཅིག་དེ་ཅིག་གོ་དགེ་བཤེས་བློ་བཟང་ཕན་བདེ་མཆོག་དང་དཔེར་ན་ཨ་འབྲུག་ཚེ་བརྟན་དཔེར་ན་རྣམ་པ་གཉིས་ལ་ཁོ་གཉིས་ལྷ་ཡིན་པ་དེ་ཡང་རི་བོ་དགེ་ལྡན་པའི་དཔེར་ན་མགྲིན་ཚབ་པ་ལ་གཉིས་ལྷ་ཡིན་པ་ཟེར། དེ་འདྲ་ཟེར་ངས་དངོས་གནས་ཁོ་རང་དེ་ཕྱི་ཕྱོགས་དེ་རྩ་བ་ཉིད་ནས་ཁོ་རང་དེ་ཡག་པོ་མ་རེད་དྲན་འདུག་ར། ཇི་ལྟར་ཁོ་རང་ཅིག་ད་ཅིག་དཔེར་ན་ལྷ་གི་ལུང་བསྟན་ཡིན་ན་ལྷ་གི་ལུང་བསྟན་དེ་དཔེར་ན་ག་དུས་བསྟན་ནས་འགྲིག་གི་རེད། ཡིན་གཅིག་མིན་གཅིག་དཔེར་ན་སྲིད་སྤྱི་གཉིས་ཀྱི་ད་འོས་ཤོག་དཔེར་ན་སླེབས་འགྲོ་བྱེད་པའི་སྐབས་སུ་ལྷ་ཡི་ལུང་བསྟན་དཔེར་ན་ལྷ་གཉིས་བསད་ཡོད་ར། དེ་ལ་ང་ཚོ་ད་དོགས་པ་ཟ་དགོས་ཡོད་ར། ད་དེའི་སྐབས་སུ་ལྷ་ཡི་ལུང་བསྟན་དེ་དངོས་གནས་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ལུང་བསྟན་ཡིན་ན། ད་ད་ལྟ་ང་ཚོ་ཆོལ་ཁ་གསུམ་ཆ་བར་དུ་ལ་གཅིག་སྒྲིལ་མི་འདུག་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ལབ་ཡོད་ར། དེ་འདྲས་ན་དཔེ་ཡག་པོ་རེད་ད། འོས་ཤོག་དཔེར་ན་ད་ང་ཚོ་ཅིག་སྲིད་སྐྱོང་དང་དཔེར་ན་སྲིད་སྤྱི་གཉིས་དཔེར་ན་སུ་ཡར་སླེབས་པ་ཡིན་ན་དཔེར་ན་སྲིད་སྐྱོང་ཡར་སུ་ཕེབས་པ་ཡིན་ན་རེད། དེ་ནི་དཔེར་ན་སྤྱི་འཐུས་ལ་དཔེར་ན་སུ་ཕེབས་པ་ན་རྣམ་པ་ཚང་མས་ཞུས་ནས་དངོས་གནས་ཁོ་རང་ཅིག་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་བསྒྲིལ་ནས་རྡོག་རྩ་གཅིག་སྒྲིལ་གནང་དགོས་དེ་གལ་ཆེན་པོ་རེད་ཤག་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་ཧ་ལས་དཔེར་ན་མཐོན་པོ་ཕེབས་དེ་འདྲའི་འདྲ་བོ་ཅིག་ནས་དཔེར་ན་ལུང་བསྟན་པ་ན་དེ་ལྷ་ལུང་བསྟན་ངོ་མ་རེད། ད་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ལ། ད་དེ་མ་གཏོགས་ད་ལྟ་ན་ང་ཚོ་དགེ་བཤེས་དཔེར་ན་ཁོང་བློ་བཟང་ཕན་བདེ་མཆོག་དང་ཨ་འབྲུག་ཚེ་བརྟན་རྣམ་པ་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད་ཟེར་ལབ་ཡིན་རོགས། ད་དེ་དཔེར་ན་ལྷ་ཡི་ལུང་བསྟན་དཔེར་ན་བདེན་རྫུན་དཔེར་ན་ཁོ་ན་རྣམ་དབྱེ་ཁྱོན་ནས་མ་ཕྱེ་བའི་ཅིག་དངོས་གནས་བྱས་ན་ད་ཁྱོད་ཚོ་འབྲས་སྤུངས་བླ་སྤྱི་གི་མཁན་པོ་མཁན་ཟུར་ཁྲི་ཟུར་ལབ་མཁན་དེ་ཚོ་ང་ཚོ་གི་ད་ཕྱག་འཚལ་ས་གི་དངོས་གནས་ཡུལ་ཆགས་ཡོད་རེད་ད། སངས་རྒྱས་ཀྱི་བསྟན་པ་དཔེར་ན་ཉམས་ཆག་པའི་སྐབས་སུ་རེད་བ། སངས་རྒྱས་ཀྱི་བསྟན་པ་དཔེར་ན་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱས་ཏེ་སེ་ར་འབྲས་སྤུངས་དགའ་ལྡན་གསུམ་དེ་གཙོ་བོ་ཆགས་བསྡད་ཡོད་རེད། དངོས་གནས་དྲང་པོ་ཡིན་ད། ད་དེ་ཚོ་གི་དངོས་གནས་ཁོ་རང་ཅིག་ནང་ལ་དཔེར་ན་བཞུགས་མཁན་དེ་ད་ག་མ་ག་ད་གྲྭ་པ་དཀྱུས་མ་འདི་ནི་མ་རེད་རོ། མཁན་པོ་མཁན་ཟུར་ཁྲི་ཟུར་ལབ་དུས་དངོས་གནས་ཁོ་རང་ཅིག་ང་རང་ཚོ་ལ་མཚན་ཉིད་རིག་པའི་ཐོག་ལ་ཐོས་བསམ་གྱི་སྒོམ་པ་དངོས་གནས་ཁོ་རང་གོང་དུ་དཔེར་ན་ཧ་ལས་ཀྱི་རྟོགས་པ་དཔེར་ན་རོ་བ་དྲང་པོ་ཡིན་ད་དགའ་སྤྲོ་ཅིག་དཔེར་ན་སླེབས་ཚར་ཡོད། ད་ཁོང་རྣམ་པས་དཔེར་ན་ཅིག་དངོས་གནས་བྱས་ན་ད་དཔྱད་གསུམ་རྣམ་པར་དག་པའི་སྒོ་ནས་བརྟག་དཔྱད་བཏང་བྱས་ནས་དེ་ནས་དགེ་བཤེས་བློ་བཟང་ཕན་བདེ་ཁོང་རྣམ་པ་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་པ་ན། ད་ཚད་མ་གསུམ་གྱི་སྒོ་ནས་བརྟག་དཔྱད་བཏང་བ་ད་ཁོང་རྣམ་པའི་སྒོ་ནས་ཅིག་ཁ་ལོ་མཚན་ཉིད་རིག་པའི་ཐོག་ལ་ལོ་མང་པོ་ཅིག་དཔེར་ན་ཐོས་བསམ་བྱས་ཚར་བ། ད་དཔེར་ན་མངོན་སུམ་ཚད་མའི་ཐོག་ནས་དཔེར་ན་ཅིག་མངོན་གྱུར་ལ་དཔེར་ན་མངོན་སུམ་ཚད་མས་གནོད་པ་མེད་པ་ལ་དུ་སང་ཉིན་དངོས་གནས་ཁོ་རང་སོ་སོ་མིག་མཐོང་རྒྱུ་བསྟན་ཡོད་ན་ལོ། ད་དགེ་བཤེས་བློ་བཟང་ཕན་བདེ་ཨ་འབྲུག་ཚེ་བརྟན་གཉིས་དེ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ལབ་ཆོག་ར། དེ་ང་ཚོ་མིག་གིས་དཔེར་ན་མངོན་སུམ་ཚད་མའི་དཔེར་ན་ཡུལ་དུ་གྱུར་པ། དེ་རེད་བ། དངོས་གྱུར་ལ་དཔེར་ན་མངོན་སུམ་ཚད་མས་གནོད་པ་མེད་པ། ད་དངོས་གྲུབ་རྗེས་སུ་དཔག་པའི་ཚད་མ་ད་ཅིག་ལྐོག་གྱུར་ལ་དཔེར་ན་རྗེས་སུ་དཔག་པའི་ཚད་མས་གནོད་པ་མེད་ལོ། ཡང་ན་མ་ན་ཅིག་རྒྱུ་འབྲས་ཀྱི་ཐོག་ནས་དཔེར་ན་སྒྲུབ་དགོས་ཀྱི་རེད་བ། དེ་སོང་ད་དེ་མི་ཆོག་དེ་ནི་ད་ལུང་ཚད་མ་ལ་དུ་ཡིད་ཆེས་པའི་ད་ཅིག་དེ་ཚོ་བཤད་དགོས་ཀྱང་ལྐོག་གྱུར་ལ་ཞུ་དེ་སོ་སོ་སྐྱེ་བོ་སྤྱོད་ཡུལ་མ་རེད་བ། དེ་སོང་ལ་དེའི་ཐོག་ལ་དམིགས་བསལ་ང་ཚོ་ད་དམིགས་བསལ་བཤད་མ་ཤེས་ཡོད་མ་རེད་བ། དེ་སོང་ཙང་དེ་མ་བྱས་པའི་བྱས་ནས་དེ་ནི་ད་ག་མ་རེད་ད་ཅིག་ཡང་ལྷ་ཡི་གི་དཔེར་ན་ལུང་བསྟན་པ་ཇི་མ་ཇི་བཞིན་དཔེར་ན་ཡིག་ཐོག་ལ་ཕབ་པ་དེ་ཡིན་མིན་སུ་གཅིག་གིས་ཧ་གོ་མ་རེད། མངོན་ཤེས་ཡོད་ཀྱོག་ཅོག་མ་གཏོགས། ཨ་བུ་རྡོ་རྗེ་གིས་ནི་ཧ་གོ་མ་རེད། རྡོ་རྗེ་ངས་ངོ་ཤེས་དགོས་ཡོད་ད། ཁོ་ལ་དྭགས་ནས་རེད་རོ་བ། ཁོ་གིས་ལྷ་ཡི་སྐད་དེ་ལྷ་ཡི་སྐད་དེ་དཔེར་ན་ཤ་ཚིག་བཀོད་ད་དེ། དེ་ཚོ་ངས་སྐད་ཤེས་ཀྱི་ཡོད་པ་ཧ་གོ་མེད་ད། བོད་སྐད་ཡག་པོ་ཤེས་ཀྱི་ཡོད་ད། ཡག་པོ་ཅིག་ཕོག་གི་ཡོད་མེད་རེད། དྲང་པོ་ཡིན་ད། སཾ་སྐྲྀཏ་ཡག་པོ་ཅིག་ཕོག་གི་ཡོད་མེད་རེད་ད། དེ་སོང་ན་ཁྱོད་ཡིག་ཐོག་ལ་མར་ཕབ་བྱས་ནས་ཁོས་ད་དུང་དཔེ་ཧ་ལས་ཡ་སྤོབས་པ་ཆེན་པོ་ཞེ་པོ་བྱུང་ནས། འོ་དེ། གྲོས་ཚོགས་ཀྱི་བར་ནས་འགན་མ་འཁྱེར་བའི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ལ། ཁོ་རང་གི་མིག་མཐོང་བ་ནང་བཞིན་དེ་འདྲས་ཅིག་ཡང་འདི་ག་ཚོད་ང་ཚོ་སྤྱི་དང་མི་མང་གི་བར་ནང་ལ་ཅིག་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ། དེ་ནས་ད་ཁོ་རང་གི་དམིགས་ཡུལ་ག་རེ་ན་ཁོ་རང་གི་དཔེར་ན་ཅིག་ད་དེ་དཔེར་ན་ཁོ་དཔེར་ན་དགེ་བཤེས་བློ་བཟང་ཕན་བདེ་མཆོག་དང་ཨ་འབྲུག་ཚེ་བརྟན་རྣམ་པ་གཉིས་ད་ཅིག་འོས་ཤོག་དཔེར་ན་དེ་འོས་ཤོག་མ་ཐོབ་པའི་ཆེད་དུ་ད་ད་ལོ་དཔེར་ན་ཁོང་རྣམ་པ་གཉིས་རྦད་ཁོ་རང་ཕར་ཡང་ཕམ་ཁ་རག་ཡ་གི་ཆེད་དུ། དེ་འདྲའི་བེད་སྤྱོད་བཏང་ན་ད་ཅིག་ག་ལ་དང་། འོས་ཤོག་གི་སྐབས་སུ་དཔེར་ན་ཅིག་དགའ་སྤྲོ་ཅིག་ན་ད་ཅིག་སེམས་ཤུགས་ཆེ་མདོག་ཁ་པོ་ཞིག་དངོས་གནས་ཡིན་ན་ད་རྡོ་རྗེ་ལགས་གཉིས་དེ་ཁོང་དངོས་གནས་ཁོ་རང་ང་ཚོ་བོད་མི་རིགས་ལ་ཤ་ཚ་སེམས་ན་ཡོད་མཁན། དངོས་གནས་ཁོ་རང་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལ་ཁོང་དངོས་གནས་བཟོད་པ་སྒོམ་མ་ཐུབ་མཁན་ཅིག་ཡིན་ན། སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ག་ཚད་ཅིག་བཤད་ཡོད་རེད། དེ་ཁོ་ཚོ་རྡོ་རྗེ་ཁོ་ཉི་མ་གཅིག་དོན་བཟོས་ཁོ་གཉིད་ཁུག་དུ་རེད་བ། ཁོ་ཅིག་སྲིད་སྐྱོང་དང་ཅིག་འོས་ཤོག་དེ་ལས་སྡུག་ཏུ་ཉེ་གི་ད་ནི་དེ། ངེས་འབྱུང་གི་སྤེན་པ་ཚེ་ལ་ཚིག་ཁུག་བྲིས་ཡོང་ལ། རང་གི་ཚིག་ཁུག་དེ་ད་འཇིག་རྟེན་པའི་ལྷས་དཔེར་ན་ད་ཅི་ཡང་འཕྲིན་ལས་འཇུག་པ་ད་འཕྲིན་ལས་འཇུག་ཙམ་དུ་ལོ་5་ལ་འཇུག་དགོས་ར་མ་གཏོགས་ལོ་རྗེས་མ་དེ་ཁོ་ཐོབ་མ་ཐོབ་ངེས་མེད་རེད་བ། དེ་ནི་ཁོ་ཚིག་ཁུག་གོན་བསྡད་རེད་བ། དེ་ནོར་བུ། དེ་ཚོ། འདི་འདྲ་ཡིན་སྲིད་པ་རེད་ད། སྤེན་པ་ཚེ་རིང་གི་སྐུ་མདུན་ལ་མཚན་སྨད་ཞུས་པ་ཡིན་ན་ཡག་ག་ཡིན་པ་དང་གཞན་པ་གཅིག་མ་ཞུས་པ་ཡིན་ན་ཞུས་པ་ཡིན་པ་དེ་གང་འདྲས་ཆགས་ཀྱི་ཡོད་རེད། དེ་ལས་ད་དེ་ཉེ་རིང་ཆགས་སྡང་རེད་བ་ལས། ཉེ་རིང་ཆགས་སྡང་དེའི་རྒྱུ་མཚན་ལ་ད་ལྷ་ཡི་ལུང་བསྟན་པ་དེ་དེའི་སྒོ་ནས་གནས་ཆུང་གི་ལུང་བསྟན་མ་རེད་ལབ་དགོས་རྒྱུ་མཚན། གནས་ཆུང་གི་ལུང་བསྟན་ཡིན་ན་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ལུང་བསྟན་དགོས་ར། ལུང་བསྟན་དེ་རེད་བ། ད་དངོས་གནས་བྱས་ན་ང་ཚོ་དཔེར་ན་གཉིད་སད་ཀྱི་དུས་ཚོད་སླེབས་ཡོད་རེད་ད། གནས་ཆུང་གི་གསུང་ཚད་གང་པོ་བདེན་པ་རེད། གནས་ཆུང་གི་དཔེར་ན་བྱེད་ཚད་གང་པོ་གནང་ཚད་གང་པོ་འཕྲིན་ལས་འཇུག་གི་རེད་ལབ་ཡོད་ཆོག་ར། དེ་ང་ཚོ་ད་མིག་གིས་མཐོང་གི་ཡོད་ར། སྤེན་པ་ཚེ་རིང་གིས་དཔེར་ན་རག་གི་ཚིག་ཁོ་ཡོད་ན་རེད། གསེར་གྱི་ཚིག་ཁོ་ཡོད་ན་རེད། ད་ཚིག་ཁོ་གོན་ནས་འགྲོ་བསྡད་ཡ་མ་གཏོགས་དེ་ནས་ང་ཚོ་མཐོང་གི་ར་ད། ཁོ་རང་གིས་དཔེར་ན་ཅིག་འགན་ག་རེ་ཡོད། དཔལ་འབྱོར་བློན་ཆེན་གྱི་འགན་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ད་ང་ཚོ་ངོས་ནས་མེད་གཅིག་མེད་གཅིག་ནས་ཡོང་གི་མི་འདུག་གཉིས་ནས་སླེབས་ཀྱི་མི་འདུག་གཅིག་དེ་རག་གི་མི་འདུག་ད་དངོས་གནས་ཁོ་རང་ཅིག་གནས་ཆུང་གི་དཔེར་ན་ཅིག་རག་གི་ཚིག་ཁོ་ནས་གསེར་གྱི་ཚིག་ཁོ་སྤྲད་བྱས་ནས་སྤེན་པ་ཚེ་རིང་ཁོ་རང་ད་ཅིག་དཔལ་འབྱོར་བློན་ཆེན་ཡིན་འདུག་དེ་ལ་དངོས་གནས་ཁོ་རང་འཕྲིན་ལས་སྒྲུབ་ཡ་ཅིག་ང་ཚོ་དཔལ་འབྱོར་སྒྲུབ་ཡ་གི་ནུས་པ་ཡོད་པ་ཡིན་ན། དེ་ལས་སྤེན་པ་ཚེ་རིང་ལྕོག་རིན་པོ་ད་སྤོབས་པ་ཆེ་སང་ས་བྱས་ནས། ཁོ་ད་ལྟ་ཅིག་འཕྲིན་ལས་དགའ་སྤྲོ་མེད་ན་དཔལ་འབྱོར་ཐོག་ནས་ང་ཚོ་བསྟེན་དགོས་བྱོས་ར། དེ་ནས་ཁོ་ལ་མི་འདུག་བ། དེ་ནས་ཁོ་རང་སྲིད་སྐྱོང་གི་འགན་ལེན་ན་ཁོ་ག་བས་ན་ཁ་ནོར་ཚིག་ནོར། དེ་ནས་འཛམ་བུ་གླིང་གི་དཔེར་ན་ཅིག་སྡིངས་ཆའི་ཐོག་ལ་སླེབས་པའི་སྐབས་སུ་བཤད་དགོས་ཡ་སྐད་ཆ་གཅིག་པུ་བཤད་ཐུབ་ཀྱི་མི་འདུག་བ། དེ་ཚོ་ད་ཁོ་ཚིག་ཁོ་ཁུར་ནས་གར་བྱུང་། ད་དེ་འདྲ་ང་ཚོས་བསམ་བློ་བཏང་དགོས་ར། གནས་ཆུང་གི་དཔེར་ན་ཅིག་བྱེད་ཚད་གང་པོ་དེ་ཚོ་ཚང་མ་ང་ཚོ་གི་རྗེས་སུ་འཇུག་པ་རེད་འདོད་དང་མི་འདུག་དེ་ཚོ་ན་ད་ཚོ་གནས་ཆུང་གི་དཔེར་ན་ལུང་བསྟན་ལ་དཔེར་ན་དངོས་གནས་བྱས་པ་ན་ང་རྩ་བ་ཉིད་ནས་ཁོ་རང་གནས་ཆུང་གི་ལུང་བསྟན་ཡིན། ལུང་དཔེར་ན་དེ་འདྲ་བསྟན་པ་ལ་ངས་ཡིད་ཆེས་བྱེད་ཀྱི་མེད་ད། རྡོ་རྗེ་གིས་མར་ཕབ་འདུག་དཔེར་ན་ཅིག་ཨ་འབྲུག་ཚེ་བརྟན་ནི་ཁོང་ཚོ་གཉིས་ལ་མཛུབ་གུ་བཙུགས་བྱས་ཅིག་རི་བོ་དགའ་ལྡན་པཎ་ཆེན་ཚར་བའི་གཉིས་ལ་འདུག་ཁོང་རྣམ་པ་གཉིས་མ་གཏོགས་ཡོད་མ་རེད། དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་མ་དྲན་འགྲོ་རོགས། དེ་ང་ཡིད་ཆེས་བྱེད་ཀྱི་མེད་ད། དངོས་གནས་བྱེད་ཀྱི་མེད། ལགས་ལགས་སོ། དེ་ནས་འདི་སྤྱིར་བཏང་བ་མི་མང་པོ་ཞིག་ཅིག་བསམ་བློ་ནས་གི་ད་དྲི་བ་མང་པོ་ཞིག་ཡོང་གི་ཡོད་རེད། དཔེར་ན་གནས་ཆུང་སྐུ་རྟེན་དང་སྤྱིར་བཏང་བ་གཞུང་རྟེན་གྱི་སྐུ་རྟེན་ཁག་ཅིག་འདུག་བ། དེ་ཚོ་ཡིན་པ་ན་གཞུང་གི་དམིགས་བསལ་གྱི་གསོལ་ཕོགས་སྤྲད་པ་ཙམ་ཞིག་མ་ཚད་གཞུང་གི་བདག་པོ་བརྒྱབ་ནས་གི་ལྷག་པར་དུ་དགའ་ལྡན་ཕོ་བྲང་གི་བདག་པོ་བརྒྱབ་ནས་གི་དེ་འདྲ་གི་ད་ལུང་བསྟན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་མང་པོ་ཞིག་ཅིག་གི་ད་བརྩི་གི་ཡོད་རེད་པ། ག་རེ་ཟེར་བ་ན་དགའ་ལྡན་ཕོ་བྲང་བརྩི་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཏན་ཏན་གི་ད་བརྩི་གི་ཡོད་རེད། སྐུ་མདུན་གི་བརྩི་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གལ་ཆེན་པོ་དང་རྩ་ཆེན་པོ་ཞིག་ཅིག་རེད་བསམ་ནས་གི་བརྩི་གི་ཡོད་རེད་པ། གཞན་པ་ཅིག་ད་བསམ་བློ་ག་རེ་འཁོར་གི་ཡོད་རེད་ཟེར་བ་ཡིན་ན། སྲུང་མ་དེ་ཚོས་དེ་འདྲ་དངོས་གནས་དྲང་གནས་ཧ་གོ་མཁན་ཅིག་ཡིན་པ་ཡིན་ན། པཎ་ཆེན་ཆུང་སྲིད་རིན་པོ་ཆེ་ག་པར་ཡིན་ནོ་ཧ་གོ་གི་ཡོད་མ་རེད་པ། དེ་ནས་བོད་པ་གི་མ་འོངས་པ་ག་རེ་བྱུང་གི་ཡོད་པ་ཛ་དྲག་གི་གནས་ཚུལ་དེ་ཚོ་ཧ་གོ་གི་ཡོད་མ་རེད། བོད་པ་ལ་ཨ་རིའི་རོགས་དངུལ་བྱེད་ཀྱི་ཡོད་པ་དང་། དེ་ཚོའི་སྒོ་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ད་ཧ་མ་གོ་བ་ན་འདྲ་གི་འདུག་གསུང་གི་ཡོད་མ་རེད། ང་ཚོ་བོད་པ་གི་གནས་ཚུལ་གཅིག་པུ་མ་རེད། དེ་རེད། གལ་སྲིད་ང་ཚོ་བོད་པ་ལ་སྲུང་མ། ངས་སྲུང་མ་ལ་ཁ་གཏོང་གི་མེད་ད། ངས་ དངོས་ཡོད་སྒང་ནས་སྐད་ཆ་བཤད་ཀྱི་ཡོད། གལ་སྲིད་ང་ཚོ་བོད་པ་ལ་སྲུང་མ་ཟེར་ཡ་དེ་ཧ་གོ་མཁན་དེ་འདྲ་ཅིག་ཡོད་པ་ཡིན་ན་ང་ཚོ་ཚང་མ་དགའ་དགོས་ཡ་དང་། རྒྱབ་སྐྱོར་བྱེད་དགོས་ཡ། གུས་ཞབས་བྱེད་དགོས་ཡ་རེད། ང་ཚོ་བོད་པ་གི་གཟི་བརྗིད་རེད་བ། ག་རེ་ཟེར་བ་ཡིན་ན་འཛམ་བུ་གླིང་གི་དེང་སང་བདེ་འཇགས་ཀྱི་ཆེད་དུ་རྒྱལ་ཁབ་ཕན་ཚུན་གྱི་ཌོ་ལར་བི་ལི་ཡན་མང་པོ་འགྲོ་སོང་བཏང་ནས་གི་གསང་ཉུལ་བ་གི་གནས་ཚུལ་མཁོ་སྒྲུབ་བྱེད་ཀྱི་ཡོད་རེད། ད་ལྟ་སྲུང་མ་དེ་ཚོ་དངོས་གནས་ཧ་ལས་ཡ་དེ་འདྲ་ཚང་མ་ཧ་གོ་གི་ཡོད་པ་ཡིན་ན་དེ་ནས་འགྲོ་སོང་ལས་སླ་བོ་སྒང་ནས་གི་འགྲོ་སོང་མང་པོ་དགོས་ཡོད་མ་རེད་བ། དེ་འདྲ་གི་སྒང་ནས་གི་ད་ང་ཚོ་བོད་པ་གི་གནས་སྟངས་མ་ཡིན་པ་རྒྱལ་སྤྱི་གི་གནས་སྟངས། རྒྱལ་ཁབ་འབྱོར་ལྡན་རྒྱལ་ཁབ་དེ་ཚོའི་གནས་སྟངས་དེ་ཚོ་ཚང་མ་བོ་ཚོད་དཔག་བྱས་པ་ཡིན་ན་འཛམ་བུ་གླིང་ཧ་ལས་ནས་ཧོན་ཐོར་ནས་གི་ད་བོད་པ་གི་སྲུང་མ་ཟེར་ཡ་དེ་རྩེ་གྲས་རེད་བཞག་ཟེར། ད་ང་ཚོ་གསང་བའི་གནས་ཚུལ་རག་ཡ་ཆེད་དུ་འགྲོ་སོང་ཨ་རིའི་ཌོ་ལར་རྒྱལ་ཁབ་འབྱོར་ལྡན་པ་དེ་ཚོས་ཨ་རིའི་ཌོ་ལར་ཐེར་འབུམ་མང་པོ་འགྲོ་སོང་གཏོང་གི་ཡོད་རེད། དེ་ཚོ་ཚང་མ་འགྲོ་སོང་གཏོང་དགོས་ཀྱི་མི་འདུག་དེའི་འགྲོ་སོང་དེ་ང་ཚོ་བོད་པ་གི་སྲུང་མ་ལ་སྤྲད་ཀྱི་ཡིན། སྐུ་རྟེན་ཚོ་ལ་སྤྲད་ཀྱི་ཡིན། དེ་འདྲ་ཏན་ཏན་འགྲོ་གི་རེད་བ། དེ་ཁ་ཤས་དེ་དེ་འདྲ་འགྲོ་བ་ཡིན་ན་ང་ཚོ་བོད་པ་དེ་ཚོ་ཉལ་ནས་བསྡད་པ་ཡིན་ནའང་དཔེ་དེ་པེ་ཤ་ཟ་ཡ་ཡོད་པ་དང་། བོད་པ་གི་རྒྱ་ནག་ཡིན་པ་ཡིན་ནའང་སྐྲག་ནས་ཞི་ཅིན་ཕིང་ནའང་སྐྲག་གི་རེད། ད་དངོས་ཡོད་སྒོ་ནས་གི་ལུང་བསྟན་པ་ཡིན་ན། དེ་ནས་བོད་པ་ལ་དངོས་གནས་དྲང་གནས་ཀྱི་རང་དབང་དང་རང་བཙན་ག་རེ་ན་སྤྲད་ཀྱི་རེད། མི་སྤྲད་རང་སྤྲད་རེད། ག་རེ་ཟེར་བ་ན་རྒྱ་ནག་གི་འཆར་གཞི་གསང་བ་ཚང་མ་བོད་པ་གི་ཧ་གོ་འགྲོ་ར། སྐུ་རྟེན་དེ་ཚོ་ལུང་བསྟན་ཡིན་པ་ཡིན་ན། དེ་འདྲ་ཡིན་པ་སོང་ཙང་དངོས་ཡོད་སྒོ་ནས་གི་དེ་འདྲ་གི་འགལ་བ་གཉིས་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ང་རང་བསམ་བཏང་པ་ཡིན་ན་དགའ་ལྡན་ཕོ་བྲང་ཡིན་ན་འདྲ་གི་འདུག་སྐུ་མདུན་གི་ཡ་བརྩི་སྲུང་ཞིག་དགོས་ཡ་དེ་བོད་པ་གི་སྲོལ་རྒྱུན་གོམས་གཤིས་སྒོ་ནས་གི་ད་ང་ཚོ་དེ་འདྲ་འགྲོ་སྟངས་ཅིག་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་ལྷ་གི་མིང་དེ་སྲུང་སྐྱོབ་བྱེད་ཡ་དང་། སྲོལ་རྒྱུན་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་ཚང་མ་ལ་འགན་ཡོད་པ་རེད། དེ་འདྲ་ཡིན་པ་སོང་ཙང་དེའི་ཆེད་དུ་བརྩི་སྲུང་ཤུགས་ཆེན་པོ་བྱེད་ཀྱི་འདུག་བསམ་གྱི་ཡོད། དེར་མ་གཞི་ལྷ་ཡིན་ན་ལྷ་གི་ཁོ་རང་གི་ད་གནས་བབ་ཅིག་ཡོད་རེད་པ། ང་འདྲ་ཡིན་པ་ཡིན་ནའང་ལྷ་གི་མཚན་གནས་སྲུང་སྐྱོབ་བྱེད་མཁན་དེ་འདྲ་ཡིན་ད། ལྷ་གི་བོད་པ་གི་ལྷ་གི་མཚན་གནས་སྲུང་སྐྱོབ་བྱེད་མཁན། སྲོལ་རྒྱུན་སྲུང་སྐྱོབ་བྱེད་མཁན། སྐུ་མདུན་གྱི་མཚན་གནས་སྲུང་སྐྱོབ་བྱེད་མཁན་ཡིན། ཡིན་པ་ཡིན་ན་ཡང་། དེ་ལ་ས་མཚམས་ཅིག་ཡོད་རེད་བ། དེ་བེད་སྤྱོད་བཏང་ནས་གི་དཔེ་དེ་མི་གཅིག་ནག་པོ་བཟོ་ཡ་དང་བོད་པ་སོ་སོ་གི་བསམ་བློ་རང་དབང་འཕྲོག་ཡ། དེ་ནས་ལྷག་པར་དུ་བོད་པ་མང་པོ་ཞིག་གིས་དཔེ་དེ་མ་ཉེས་ཁ་གཡོག་བྱས་ནས་གི་ཡོང་གི་འདུག་དཔེར་ན་ལྷ་གི་ད་ལྟ་གསུངས་པ་རེད། ཨ་འབྲུག་ཚེ་བརྟན་དང་དགེ་བཤེས་གོ་བོ་བློ་བཟང་ཕན་བདེ། དགེ་བཤེས་རྣམ་པ་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་རེད་ཟེར་ནས་གི་དེ་ནས་དཔང་རྟགས་གཞན་པ་བསྟན་དགོས་ཡ་མི་འདུག་དཔང་རྟགས་ཁྲིམས་ཐོག་ནས་འགྲོ་བ་ཡིན་ན་དཔང་རྟགས་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་། དད་པ་ཤུགས་ཆེན་པོ་ཡོད་མཁན་དང་ལྷ་ལ་དད་པ་ཤུགས་ཆེན་པོ་ཡོད་མཁན་དེ་དེའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་སྐུ་རྟེན་དེ་བེད་སྤྱོད་བཏང་ནས་གི་མི་གཅིག་ནག་པོ་བཟོས་བཞག་པ་ཡིན་ན་དེ་ནས་དཔང་རྟགས་དགོས་ཀྱི་མི་འདུག་མཚན་སྨད་བྱས་པ་གི་དཔང་རྟགས་ག་བ་ཡོད་ཟེར་ན་བསྟན་ཡ་མི་འདུག་ད་ལྟ་བར་བསྟན་ཡོད་མ་རེད། བསྟན་ཡ་མི་འདུག་དེ་ནས་ལྷ་ཡང་བསྐྱར་བབས་ཟེར་ནས་གི་རེ་བ་ཞིག་ཐུབ་ཀྱི་ནི་མི་འདུག་བབ་ཀ་ནས་ཉན་གི་མ་རེད། གཞན་པ་དགོས་ཀྱི་མ་རེད། ངི་མ་འདི་ཟམ་གདོང་རིན་པོ་ཆེ་མར་ཕེབས་ནས་གི་སུ་རང་གང་རུང་དེ་བར་ལ་འགྲེལ་བཤད་ཐེངས་མ་གཅིག་རྒྱག་ཡོད་རེད་མ་གཞི། གཞུག་ལ་གསལ་བཤད་རྩ་བ་ནས་ཕེབས་ཡོད་མ་རེད། ལྷ་དང་ཡིན་པ་ཡིན་ན་སྐུ་རྟེན་ཡིན་པ་ཡིན་ན་དེ་ལས་ཀྱང་ཕ་ཡ་ཡང་དཔེ་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་པ་སོང་ཙང་། དེ་གི་ད་སྤྱི་ཚོགས་ནང་ལོགས་ལ་ག་རེ་བ། སྤྱི་བཏང་ལྷ་བེད་སྤྱོད་བཏང་ནས་གི་སྤྱི་ཚོགས་དེ་ཚོ་འཆམ་མཐུན་བཟོ་དགོས་རེད་བ། ཡིན་པ་ཡིན་ནའང་གཏོར་སྐྱོན་མང་པོ་ཞིག་བཏང་གི་འདུག་དེ་གི་ངས་བསམ་བློ་བཏང་པ་ཡིན་ན་སྐུ་རྟེན་དེ་ཚོ་བེད་སྤྱོད་ལོག་པ་གཏོང་གི་འདུག་བསམ་ཡ་གི་ཚོར་བ་དེ་ཆེན་པོ་ཞིག་བྱུང་འདུག་དེ་སྐོར་ལ་བསྟན་འཛིན་ལུང་རྟོགས་གི་ག་རེ་དགོངས་ཚུལ་འདུག་གལ་སྲིད་ངས་དེ་ང་རྣམས་དགག་པ་ཅིག་ལས་ཁུལ་དང་། བེད་སྤྱོད་ལོག་པ་སྤྱི་བཏང་གི་ད་ང་གནས་ཆུང་ཁོ་རང་ལ་གས་ཞུ་ཡས་ཁྱད་མེད་ར། ད་ག་རང་ད་ངས་གནས་ཆུང་ཁོ་རང་ལ་ག་ཅིག་ལབ་གི་མེད་ན་ཕྱོགས་གཅིག་ནས་གནས་ཆུང་འདི་གཟུགས་མེད་ལྷ་ད་གཟུགས་མེད་རེད་ར། ད་ག་ཞིག་བདེན་པར་བྱ། གཟུགས་མེད་ཡིན་དུས་ད་ང་ཚོ་འགྲོ་བ་མིའི་སྤྱི་ཚོགས་ནང་ལ་གལ་ཆེ་ཤོས་དེ་མཐོང་བ་མངོན་གྱུར་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད། མཐོང་བ་མངོན་གྱུར་རེད། རེད་རེད། དེ་རྗེས་ལ་ཅུང་ཟད་ལྐོག་གྱུར་ཆགས་ཀྱི་ཡོད་རེད། ད་དེ་གཉིས་དཔེ་གལ་ཆེན་པོ་རེད། སོང་ཙང་གནས་ཆུང་ལབ་ཡ་ཚོ་མཐོང་བ་མངོན་གྱུར་ནི་མ་རེད། ཨ་ནི་ཅུང་ཟད་ལྐོག་གྱུར་ཅུང་ཟད་ལྐོག་གྱུར་དཔེ་ཁག་པོ་ཆགས་པ་རེད། ཁོ་རང་ཚོ་གནས་ཆུང་ཁོ་རང་གི་ལོ་རྒྱུས་ལ་ལྟ་བ་ཡིན་ན་ནི་ཡག་ག་ཟེར་མཁན་མི་འདུག་བ། དེ་རྣམ་པ་ཚང་མ་མཁྱེན་གྱི་ངས་ད་ལབ་མ་ཤེས་པ། དེང་སང་ཡུ་ཊུབ་དང་དེ་བ་ག་བ་ག་ས་ད་གནས་ཆུང་གི་ལོ་རྒྱུས་རེད་ལ་བཤད་མཁན་དཔེ་མང་པོ་འདུག་བ། སྔོན་མ་བཤད་བཤད་ཡོད་དེ་འདྲ་ཕར་ཤེར་བྱས་བྱས་ད་མི་ཚང་མ་དོ་སྣང་བྱེད་ཀྱི་འདུག་བ། དོ་སྣང་བྱེད་དུས་ཡག་ག་ཅིག་ནི་ཉན་མཁན་མི་འདུག་ར། དྲང་པོ་བཤད་སོང་ཙང་། དེ་ཅི་རེད། ད་སྤྱི་བཏང་གི་ད་གལ་ཆེ་ཤོས་ཅིག་ག་རེ་ལབ་པ་ཡིན་ན། འགྲོ་བ་མིའི་སྤྱི་ཚོགས་ནང་ལ་གནས་ཚུལ་ག་རེ་འཕྲད་པ་ཡིན་ན། དཀའ་ངལ་ག་རེ་འཕྲད་པ་འདི་མི་གིས་བཟོས་དགོས་སོང་ཙང་། དེ་བཟོས་ཚར་བའི་རྗེས་ལ་ཁྲིམས་ཁང་ཟེར་ཅིག་གིས་ཞིབ་འཇུག་བྱས་རྗེས་ཁྱོད་ཀྱི་དཀའ་ངལ་འདི་བཟོས་བཞག་ཁྱེད་རང་གིས་འགན་འཁྱེར་དགོས་རེད། མཛུབ་གུ་འཛུགས་ས་ཅིག་དགོས་དགོས་དེ་མིན་འདི་གཙོ་བོ་དེ་རེད། ད་གནས་ཆུང་ལབ་ཡ་ཚོ་དྲང་པོ་བཤད་པ་ཡིན་ན་མཛུབ་གུ་འཛུགས་ས་ཡོད་མ་རེད། ད་འདི་ང་ཚོ་ཧ་གོ་དགོས་གཅིག་འདི་རེད། དཔེར་ན་ད་ཁ་སང་ལྷ་ཡི་ལུང་བསྟན་ཤོག་གུ་གཉིས་ཤིག་འཁྱེར་སླེབས་ཡོད། ད་ཤོག་གུ་གཉིས་དེ་གལ་སྲིད་སྤྱི་འཐུས་གྲོས་ཚོགས་ནང་ལ་གཏུགས་པ་ཡིན་ན་རེད་བ། ཁྱེད་རང་གིས་དེ་འདྲ་བཤད་བཞག་ཟེར་ན་ད་སུ་ལ་འགྲོ་བ་རེད་ད། རེད་རེད། རེད་བ། ཕ་གིའི་གནས་ཆུང་འཛུལ་ས་གི་གྲྭ་པ་ཞིག་སྐུ་ཞབས་བླ་རྒན་ཞིག་དང་བླ་རྒན་ཁོ་ནི་འཛུལ་བའི་སྐབས་སུ་མ་གཏོགས་མ་འཛུལ་བའི་སྐབས་སུ་ནི་ཁོ་རང་གི་མི་དཀྱུས་མ་ཞིག་རེད་ཡ། དེ་མེད་དུས་ང་ཚོ་ཁོ་ལ་ཁྱད་བཤད་མཁན་ཡོད་མ་རེད་ད། ད་ཁོ་ལ་གནས་ཆུང་བབས་པའི་སྐབས་སུ་ད་ཁོས་ཀྱི་རྣམ་ཤེས་དེ་ལ་གནས་ཆུང་གི་རྣམ་ཤེས། ད་ཁོའི་གཟུགས་པོ་ནང་ལ་ན་ཁོ་གི་ད་ཁོ་རང་གི་གཟུགས་པོ་དེ་ད་ལུས་རྟེན་ཙམ་ཞིག་རེད་མ་གཏོགས། གནས་ཆུང་འཛུལ་བྱས་ད་བཤད་ཀྱི་ཡོད་ཟེར་གི་ཡོད་དུས། ད་ང་ཚོ་ཁོ་ཁྲིམས་ཁང་ལ་ཁྲིད་ག་འགྲོ་ན་ཁོ་ཡང་ལྷ་འཛུལ་འཛུལ་བ་སྒུག་བསྡད་འོ་ར། ཨ་ནི་ཁོ་ལྷ་འཛུལ་བ་ཡིན་ནའི་ཁྲིམས་ཁང་གི་མར་གསལ་བཤད་ཚང་མ་བྱས་དེ་ནས་ངའི་དུས་ཚོད་ཡོད་མེད་མི་ཤེས་ར། ར། ཨ་ནི་ཁྲིམས་ཁང་གི་མར་གཅིག་བཤད་པ་ཡིན་ན་ཡང་ཁོས་མི་སྐད་ཤེས་ཀྱི་ཡོད་མེད་དེ་སུས་ཧ་གོ། རེད་བ་ཡ། ཁོས་ཡར་བཤད་རྒྱུ་དེ་ཡང་ཁྲིམས་ཁང་གི་དེ་ཡང་མགོ་ཚོས་མ་རེད། དྲང་མོ་བཤད་པ་ཡིན་ན། ཡང་འདི་བར་ལ་གནས་ཆུང་རྡོ་རྗེ་སླེབས་ཡོང་གི་རེད། ཡང་འདི་བར་ལ་ར། དེ་འདྲ་བྱེད་དུས་ཅག་སྲིང་པོ་ཞིག་སོང་ཙང་། ང་ཚོ་སྤྱི་ཚོགས་ནང་གལ་ཆེ་ཤོས་ག་རེ་ལབ་པ་ཡིན་ན། ཨེ་ཀའུན་ཊེ་བི་ལི་ཊི་ལབ་ཀྱི་འདུག་ཨིན་ཇི་གི། གང་ལྟར་མ་ནི་བོད་པའི་སྐད་ཆ་བཤད་པ་ན་འགན་ཁུར་བྱེད་མཁན་ཅིག་དགོས་ཀྱི་ཡོད་རེད་ད། རེད་རེད། ཨ་ནི་ལྷ་དང་འདྲེ་ལབ་ཡིན་ཚོ་རྩིས་གཞི་དེ་འགན་འཁྱེར་མཁན་སུ་གང་ཡོད་མ་རེད་ད་ཚོ། དེ་མེད་དུས་ག་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་དཀའ་ངལ་ཅིག་འདི་འཕྲད་ཀྱི་ཡོད་རེད། འདི་གཅིག་ཆགས་སོང་ཙང་ང་ཚོ་གནས་ཆུང་སྐོར་ལ་ག་རེ་ཡིན་ན་མིན་ན་འདི་ང་ཚོ་ཁྱད་པར་གང་ཡང་མི་འདུག་སྟེ། ད་ལན་གནས་ཚུལ་འདི་གལ་སྲིད་དངོས་གནས་ཡིན་པ་ཡིན་ན་རོ་འགན་འཁྱེར་མཁན་ཅིག་དགོས་རེད་ད་འདི། ང་ཚོ་དྲི་ས་ཅིག་དགོས་རེད་བ་ཡ། དྲི་ས་ཅིག་དགོས་རེད། དཔེར་ན། རེད་རེད། འདི་དགེ་བཤེས་ཕན་བདེ་དང་ཨ་ཀྲུག་ཚེ་བརྟན་འདྲ་བོ་ཡིན་པ་ཡིན་ན། ཁོ་རང་གཉིས་སྒེར་གྱི་ལས་ཀ་གི་ཐོག་ནས་ཀྱང་གོང་ས་མཆོག་ལ་ཁ་བཏང་གི་མ་རེད། ད་ད་ལྟ་ཁ་བཏང་སོང་ལབ་ཡ་དེ་ད་མཚན་ཤས་དེ་ཆོལ་ཁ་གསུམ་གྱི་དཀྲུག་དེ་མང་པོ་བྱས་འདུག་འདི་ཚང་མ་གྲོས་ཚོགས་ནང་ཕྱིན་སོང་ལབ་ཀྱི་ཡོད་ཀྱི་རེད་ལབ་ཡ་རེད། ད་གྲོས་ཚོགས་ནང་ལ་ཕྱིན་པ་ཡིན་ན་སྤྱི་འཐུས་གྲོས་ཚོགས་འགན་འཁྱེར་དགོས་རེད། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྒྱུན་ལས་འགན་འཁྱེར་དགོས་རེད། དངོས་གནས་བྱས་ན་སྤྱི་འཐུས་རྒྱུན་ལས་ཀྱི་གནས་ཆུང་རྡོ་རྗེ་ཡིན་ན་རེད། གནས་ཆུང་སྐུ་རྟེན་སུ་ཡིན། གནས་ཆུང་གྲྭ་ཚང་ཡིན་ནའི་ཁོ་རང་ཚོ་མཁན་པོ་གི་སུ་ཡིན་ནའི་ཡར་གྲོས་ཚོགས་ནང་ལ་སྐད་བཏང་རེད། འདི་ན་འདུག་ཨ། འབྱུང་པོས་རྒྱུད་བསྐུལ་ཏེ། འབྱུང་པོས་རྒྱུད་བསྐུལ་ཏེ་ཟེར་ན་འབྱུང་པོ་ཟེར་ན་གདོན་འདྲེ་རེད་བ། ད་གང་འདྲ་འདྲེ་རེད། རེད་རེད་རེད། འབྱུང་པོས་རྒྱུད་བསྐུལ་ཏེ་ད་དེ་བྱེད་དུས་དགེ་བཤེས་ཕན་བདེ་འདྲ་བོ་ཡིན་ན་དགེ་སློང་རྣམ་པར་དག་པ་ཅིག་རེད། ད་དགེ་བཤེས་ལྷ་རམས་པ་འདི་ཡིན་པ་བྱས། དགེ་སློང་རྣམ་པར་དག་པ་ཅིག་རེད། དགེ་བཤེས་ནང་ནས་དགེ་བཤེས་ལྷ་རམས་པ་རེད། ད་ང་ཚོ་ད་རི་ང་རི་བོ་དགེ་ལུགས་པའི་གི་གྲྭ་ལོག་ཅིག་ནི་ངས་ཧ་གོ། ལྷ་རམས་པ། དགེ་བཤེས་ལ་སྤྱིར་བཏང་མིང་བཏགས་མང་པོ། ལྷ་རམས་པ་དང་གླིང་སྲས་དང་། གླིང་སྲས་དང་རི་ཚོགས་རམས་པ་ཟེར་མང་པོ་ཡོད་རེད། ལྷ་རམས་པ་ལས་དགེ་བཤེས་རྩེ་ཕུད་གྲས་དེ་རེད། དེ་འདྲ་ཡིན་དུས་ཨ་ཀྲུག་ཚེ་བརྟན་དགེ་བཤེས་ལྷ་རམས་པ་རེད། དེའི་སྒང་ལ་གཉིས་ཀ་དགེ་སློང་རྣམ་པར་དག་པ། དགེ་སློང་རྣམ་དག་རེད། དགེ་སློང་རྣམ་དག་ཅིག་ལ་འབྱུང་པོས་རྒྱུད་བསྐུལ་ཏེ་ཟེར་ན་ག་རེ་ཟེར་བ། དང་པོ་ཉིད་འདི་བསམ་གནང་བ། ང་ཚོ་འདུལ་བ་ནང་བཤད་པ་ཡིན་ན་སྐྱབས་འགྲོ་གི་འདུལ་བ་ནང་ལ་སྐྱབས་འགྲོ་གི་ཕན་ཡོན་ལ་ཅིག་བཤད་པའི་སྐབས་སུ། སྐྱབས་འགྲོ་ཡོད་པ་ཡིན་ན་ལྷ་དང་འདྲེ་དང་ཀླུ་གང་གནོད་པ་ཚུགས་ཀྱི་མ་རེད་ལབ་བ། དྲང་པོ་བྱས་ན་འདི་རེད། དེ་མི་ཚུགས་དུས་སྐབས་ལ་ཨ་ནི་ཁོང་ཚོ་གཉིས་ཀྱི་དགེ་སློང་རྣམ་པར་དག་པ་ཡོད་རེད། སྐྱབས་འགྲོ་ཡོད་རེད། འདི་ལྷ་དང་འདྲེ་གནོད་པ་ཁོང་ཚོར་ག་བ་འབྱུང་པོ་ག་བ་འཛུལ་ག་འགྲོ་ཁོང་ཚོ་ལ། འདི་ང་ཚོ་བསམ་བཏང་དགོས་ར། འདི་སྐྱབས་འགྲོ་ཕན་ཡོན་ར། ང་འགྲོ་བས་ན་ཡིན་ཞིང་ང་གཞན་པ་ལྷ་དང་འདི་གལ་མེད་ད། ང་ན་སྐྱབས་འགྲོ་རྣམ་པར་དག་པ་ཡོད་ཟེར་སྤོབས་པ་ཆེན་པོ་ཐོན་འདི་གི་ལྷ་དང་འདྲེ་སུས་ང་གནོད་མ་རེད་བསམ་འདི་གི་ཡོད་ད། ར། དེ་འདྲ་ཡིན་དུས་འདི་ཚོ་སྐད་ཆ་འདི་ཚོ་ཆོ་མི་ཆོ་གི་གཅིག་དེ། གཉིས་ནས་སྤྱི་འཐུས་རྒྱུན་ལས་ཀྱི་ཡིན་ན་དགོངས་པ་ཆེ་རྒྱ་ཆེན་པོ་བཞེས་དགོས་རེད་བསམ་གི་འདུག་ར། སྤྱི་འཐུས་རྒྱུན་ལས་ཀྱི་ཡིན་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ནང་གི་སྤྱི་འཐུས་45སུ་དང་སུ་ཅིག་སུ་འདྲ་བ་ཅིག་ལ། གྲོས་ཚོགས་དང་འབྲེལ་བའི་གནས་ཚུལ་ག་རེ་ཅིག་ལྷག་པ་འདི་སྤྱི་འཐུས་རྒྱུན་ལས་ཀྱི་འགན། སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁྱེར་གྱི་རེད་མ་གཏོགས་དེ་ཕྱི་ལོགས་སུ་གང་ཐོབ་ཐང་ཡོད་མ་རེད། དེ་ཙམ་མ་ཡིན་པར་རྣམ་པ་ཚོ་དོ་སྣང་བྱས་ཡོད་ན་ཡོད་ན། སྤྱི་འཐུས་ལྷན་ཚོགས་ལ་སྤྱི་འཐུས་ལྷན་ཚོགས་ཀྱི་དམིགས་བསལ་གྱི་ཐོབ་ཐང་གཅིག་ག་རེ་ཡོད་ལབ་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ནང་ལ་སྐད་ཆ་ག་རེ་བཤད་པ་དེ་ཁྲིམས་ཁང་ལ་གཏུག་ཆོག་གི་མེད་ཟེར་གསལ་པོ་ཡོད་རེད། རྣམ་པ་ཚོ་ཧ་གོ་གི་རེད་ཚང་མ། རེད་རེད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩད་གཅོད་མི་ཆོག་ཟེར་ཚིག་གསལ་པོ་ཡོད་རེད་ད། དེ་འདྲ་ཡིན་ན་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་བཤད་བཞིན་པའི་སྐད་ཆ་ཅིག་ཨ་ནི་གཅིག་མི་ཡི་སྤྱི་ཚོགས་ནང་ལ་མཐོ་ཤོས་དེ་ཁྲིམས་ཞིབ་ཁང་རེད་ད། ཁྲིམས་ཞིབ་ཁང་གིས་རྩད་གཅོད་བྱེད་ཆོག་གི་མེད་ན་གནས་ཆུང་ཁ་ཁྱད་མ་རེད་བ་ནི། རེད་ཡ། ང་ཚོ་ང་རང་ཚོ་བོད་གཞུང་གི་ཕ་གི་དུས་ཆེན་ཚོགས་དུས་སྐབས་ལ་རྐུབ་བཀྱག་བྱེད་དུས་སྐབས་ལ་མཐོ་ཤོས་དེ་ཁྲིམས་ཞིབ་ཁང་རྐུབ་བཀྱག་རྒྱག་གི་རེད། རྒྱ་གར་ཡིན་ན་ད་ག་རེད། སུ་པྲིམ་ཀོར་རྒྱག་གི་རེད། དེ་རྩིས་སྟངས་འདུག་རྩིས་དགོས་ར། དེ་རྩིས་ཡོང་དུས་ཁྲིམས་ཞིབ་སྤྱི་འཐུས་ལྷན་ཚོགས་ནང་ལ་སྐད་ཆ་བཤད་བཞག་པའི་གནས་ཚུལ་དེ་ཚོ་ལ་ཁྲིམས་ཞིབ་ཁང་གིས་རྩད་གཅོད་བྱེད་ཆོག་གི་མེད་ན་ད། གནས་ཆུང་ག་རེ་ཡིན་ལབ་པ་རེད་ནི། ར། ང་ཚོ་མིའི་སྤྱི་ཚོགས་ནང་མི་གལ་ཆེ་གི་རེད་བ། ལྷ་གལ་ཆེ་གི་མ་རེད་བ། དྲང་པོ་བཤད་ན་འདི་ར། ང་ཚོ་གིས་མ་འཇོན་པ་དང་ང་ཚོ་གིས་མ་ཐུབ་པའི་ས་མཚམས་གཅིག་ལ། ཨ་ནི་ད་མ་ཐུབ་པ་མ་འཇོན་པ་སེམས་ནང་མ་འཁོར་བ། ད་དེ་འདྲའི་སྐབས་ལ་ད་ང་ཚོ་ཆོས་ལབ་ཡ་ཅིག་ད་དད་པ་བྱེད་ཅིག་བྱས་ན་ད་སེམས་པ་ལྷོད་ལྷོད་བྱས་ལ་ཕན་གྱི་རེད། 100%རེད། ར། དེ་མ་གཏོགས་ང་ཚོ་གིས་ཐུབ་པ། ང་ཚོས་མཐོང་གི་ཡོད་པ། ཡི་གེ་ཀློག་ཡ་ཡོད་པ་ར། ཡིག་འབྲུ་ལྟ་ཡ་ཡོད་པ། ཡོད་ཀྱི་ཡོད་ཀྱི་ལ། ད་ཕ་གི་གཟུགས་མེད་ཅིག་ལ་སྐད་ཆ་དྲི་ག་འགྲོ་ན་དེ་དངོས་གནས་ང་རང་ཚོ་ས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 ོའི་ཀླད་པ་ལ་མཐོང་ཆུང་བཏང་དགོས་བསམ་གྱི་འདུག་ད། ར། རེད། རེད་རེད་རེད། ཨིན་ཊེ་ལི་ཇེན་སི་ལབ་ཡ་ཞིག་ད། ང་ཚོ་རྣམ་དཔྱོད། རེད་རེད། ང་ཚོ་ང་རང་ཚོའི་སོ་སོའི་རྣམ་དཔྱོད་ལ་མཐོང་ཆུང་བཏང་དགོས་ད་གཅིག་འདིར་ད། ད་ག་རེད་ཤག་བདེན་པ་རེད་ཤག་ར། ད་ཁྱེད་རང་ཚོ་སོ་སོའི་རྣམ་དཔྱོད་ལ་སོ་སོ་རེད། ད་ག་རེད་ཤག་སོ་སོའི་རྣམ་དཔྱོད་ལ་སོ་སོ་གི་མཐོང་ཆུང་བཏང་པ་ཡིན་ན་དེ་ནས་སོ་སོའི་རྣམ་དཔྱོད་རྩ་བ་ནས་ཡར་རྒྱས་འགྲོ་གི་མ་རེད། ལུས་ལོག་ཡིན་བསྡད་ཀྱི་རེད་ད། ང་ཚོའི་རྣམ་དཔྱོད་ཀྱིས་མ་སྙོབ་པའི་ཆ་ཡོད་རེད། དྲང་པོ་བཤད་ན་ཡོད་རེད། ང་ཚོའི་རྣམ་དཔྱོད་ཀྱིས་མ་སྙོབ་པའི་ཆ། ང་ཚོའི་རྣམ་དཔྱོད་ཀྱིས་མ་ཤེས་པའི་ཆ་ཡོད་ད་ཡོད། ཡོད་ད་ཡོད། ང་ཚོའི་རྣམ་དཔྱོད་ཀྱིས་ཧ་གོ་དགོས། མིག་གིས་མཐོང་གི་མཐོང་གི་ལ། ད་དུང་གང་ཟག་གསུམ་པ་གཟུགས་མེད་ཅིག་ལ་ཡིད་ཆེས་བྱེད་ག་འགྲོ་ན། དེ་ལས་ཐབས་སྐྱོ་བ་སྤྱི་ཚོགས་ཤིག་ངས་མཐོང་མ་སོང་ད། ངས་བོད་པའི་སྤྱི་ཚོགས་ག་དུས་ནས་མཐོང་ཆུང་བཏང་། ག་དུས་ནས་ང་བོད་པ་ཡག་པོ་རེད་ལབ་མཁན་གྲས་ཡིན། མི་གཞན་པ་གིས་ང་ཚོ་བོད་པའི་སྤྱི་ཚོགས་ལ་མི་འདུག་ལབ་དུས་ང་རླུང་ལངས་མཁན་གྲས་ཡིན་པ་ཡིན་ན་ཡང་། ད་ད་ལན་གྱི་ད་ང་ཚོ་གནས་ཆུང་ཁས་ལེན་ན་ལན་ཆེ་བ་ཞིག་འགྲིག་ད་གནས་ཆུང་ག་ལབ་ཡིད་ཆེས་བྱེད་པ་ཞིག་ད་གནས་ཆུང་གིས་ལབ་པ་ལ་ཡིད་ཆེས་བྱེད་ན། ང་ཚོ་བོད་པའི་སྤྱི་ཚོགས་ལ་ལྷ་དང་སྲུང་མ་ཕལ་ཆེར་ཁྲི་སྒང་ལ་ཡོད་ཀྱི་རེད། ཕལ་ཆེར་ར། འོན་ཀྱང་རྒྱ་གར་ཁོ་རང་ཚོ་ལ་རྒྱ་གར་ལ་བྷ་ག་ཝན་དཔེ་ཐོག་ཁྲི་ཡོད་ལ་ཡོད། ཁོང་ཚོ་ལ་ལྷ་མང་པོ་ཞེ་པོ་ཡོད་རེད། ང་ཚོ་བོད་པ་ལ་ལྷ་སྲུང་མ་ཕལ་ཆེར་ཁྲི་སྒང་ལ་ཡོད་ཀྱི་གྲངས་ཀ་རྒྱག་ན་ར། ཡོད་ལ། ཆོས་བརྒྱུད་ཚང་མ་ལ་སྲུང་ལྷ་དང་སྲུང་མ་ ཡོད་པ་རེད། ཡོད་པ་རེད། ཡོད་པ། སྲུང་མ་གཞི་བདག་འདྲ་མི་འདྲ་ཡོད་རེད་ད། དཔེར་ན་དགོན་པ་ཁ་ཤས་ཀྱི་འཆམ་འཁྲབ་དུས་སྐབས་ད་ག་ཚོད་གྲངས་ཀ་ཀྱང་འཁྲབ་ཡོང་དེ་ཚང་མ་ལྷ་སྲུང་མ་ཅིག་རེད་པ། དེ་འདྲ་ཡིན་དུས། ད་ཚེ་རིང་སྤྱན་སྔ་གིས་2016་ལོ་ལ་ག་རེ་བྱས་ཀྱང་ང་ཚོ་དེབ་ནང་གསལ་པོ་འདུག་ཟླ་བ་ཚེ་རིང་གིས་རྒྱབ་ལོགས་ནས་འཇུས་བྱས། དངོས་གནས་ཡོད་པ་རྒྱབ་ལོགས་ཁོ་རང་འཐེན་བྱས། རྒྱབ་ལོགས་ནས་འཇུས་བྱས་ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཐུང་དུ་བཏང་སོང་ཞེས་བྲིས་འདུག་དེའི་ས་ཡིག་རྒྱབ་མཁན་དེ་སུ་རེད་ལབ་པ་ནི་སྤེན་པ་ཚེ་རིང་རེད་འདུག་འདི་སྐབས་སུ། 2016་ལོར་བློ་བཟང་སེང་གེ་སྲིད་སྐྱོང་བྱས་སྤེན་པ་ཚེ་རིང་ཚོགས་གཙོ་རེད་འདུག་དེ་དུས་ག་ལ་སྙན་ཞུ་གཉིས་འདུག་མ་ཡིག་ཐོག་ལ་ཕབ་བཞག་རྒྱུའི་ཤོག་གུ་གཉིས་འདུག་གཅིག་དེ་བཀའ་ཤག་འདུག་གཅིག་དེ་སྤྱི་འཐུས་འདུག་དེ་དུས་སྤྱི་འཐུས་ག་ལ་ས་ཡིག་རྒྱག་མཁན་དེ་སྤེན་པ་ཚེ་རིང་རེད། ཡིན་ན་ཡང་དེ་ཚོ་སྣང་མེད་རེད་དོ། ད་ལྟ་གནས་ཆུང་གི་ལུང་བསྟན་ནི་ཞེ་པོ་རེད་ལབ་བྱས་སྤྱི་ཚོགས་ནང་ལ་བཀྲམ། ད་དེང་སང་མི་ཁ་ཤས་ག་ཅིག་འདུག་མི་ཁ་ཤས་ཀྱིས་ནི་ལུང་བསྟན་དེ་ད་བོད་པའི་སྤྱི་ཚོགས་ནང་ད་རྒན་གསོ་ཁང་དང་དེ་ཚོ་མང་པོ་ཅིག་གིས་ཡི་གེ་ཀློག་མ་རེད་བ། དྲང་པོ་དྲ་རྒྱ་སྔོག་མ་རེད་བ། དེ་ཀླད་པ་དེ་ཚོ་ཀླད་པ་དཀྲུག་མཁན་ཆེད་དུ་ཨ་ནི་ཁ་ཤས་ཀྱིས་ལུང་བསྟན་ཚོ་ཁ་ནས་མར་ཀློག་དེ་སྒྲ་སྒམ་བཟོས། ག་འདྲས་ཧུར་བརྩོན་བཞིན་བཀྲམ་གྱི་འདུག་རྣམ་པ་ཚོ་གཟིགས་དང་ར། བཀྲམ་གྱི་འདུག་ར། བྱས་ཙང་ད་ལྟ་བར་དུ། དེ་ཚོ་དཔེ་སྐྱོ་བོ་རེད་བ། ད་དེ་ཚོ་རྒྱལ་བ་རིན་པོ་ཆེ་གི་གསུམ་བཅུ་དུས་དྲན་གསུང་འཕྲིན་བཟོ་འདྲ་བོ་དེ་ནི། བཀའ་ཤག་གི་གསུམ་བཅུ་དུས་དྲན་གསུང་འཕྲིན་དེ་ཚོ་ཀློག་གི་འདུག་ཀློག་གི་མ་རེད། དངོས་གནས་བྱས་ན་བཀའ་ཤག་གི་གསུམ་བཅུ་དུས་དྲན་གསུང་འཕྲིན་བཀའ་ཤག་སུ་ཡིན་པ་ཡིན་ན་དཔེ་གལ་ཆེན་པོ་རེད། འདི་ལོ་གཅིག་གི་ཆབ་སྲིད་ཀྱི་ད་ང་ཚོ་མ་ཚོ་ཁ་ཕྱོགས་དེ་བཤད་ཡོང་གི་རེད། ལོ་གཅིག་གི་ནང་ལ། གསུམ་བཅུ་དུས་དྲན་གསུང་འཕྲིན་འདི་རེད། དཔེར་ན་དམངས་གཙོ་དུས་ཆེན་ལ་ཡང་གསུང་འཕྲིན་གཅིག་ཡོད། བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་འདི་ཚོ་ཀློག་མཁན་འདུག་ཁྱེད་རང་ཚོ་ད་ལྟ། ཀློག་མཁན་ད་ཕར་བཞག་ང་ཚོ་མཛད་སྒོ་ལ་ཀློག་པ་ཡིན་ན་མི་ཚང་མ་གཉིད་ཁུག་ཉོབ་འགྲོ། བ་ལ་བ་ལ་བ་ལ་སྐད་ཆ་འདི་ད་ང་ཚང་མ་ཧ་གོ་གོ་ར། ག་ཚོད་གྲོས་ཚོགས་ནང་ལ་སྤྱི་འཐུས་ཁ་ཤས་ཀྱིས་ལབ་སོང་། དེ་ཚོ་ཀློག་ཡ་མང་དྲགས་ཤག་ཉུང་བཏང་དགོས་འདུག་གསུངས་སོང་། ག་ཚོད་ག་ཚོད་ཟེར་ན་ར། ད་དེ་རིང་གནས་ཆུང་གིས་འདི་ལུང་བསྟན་ཤོག་ལྷེ་གཉིས་དེ་ག་ཚོད་ཀློག་འགྲོ་གི་འདུག་དེ་ཀློག་ནས་འགྲོ་མཁན་དེ་སུ་རེད། མང་ཆེ་དེ། ནམ་རྒྱུན་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ལ་དགག་པ་རྒྱག་མཁན། མདོ་སྟོད་ཆོལ་ཁ་ལ་དགག་པ་རྒྱག་མཁན། མདོ་སྟོད་དུམ་བུ་བཏང་མཁན། ཆོས་བརྒྱུད་སྤྱི་འཐུས་ནག་པོ་བཟོ་མཁན། དེའི་རྐྱེན་བྱས་ཙང་ནི་ཁྱིམ་པ་སུན་འབྱིན་གྱིས་ལས་བསགས་ཀྱི་འདུག་ཞེ་པོ་ལབ་འགྲོ་གི་འདུག་དེ་ཚོ་སེམས་པར་དང་པོ་དད་པ་ཁོ་རང་མེད་པ་ག་རེ་ཁྱིམ་པ་སུན་འབྱིན་ལས་བསགས། རེད་ཁྱིམ་པ་སུན་འབྱིན་ལས་སུ་ལ་བསགས་གོ་ལབ་པ་ཡིན་ན་དད་པ་ཡོད་མཁན་ཅིག་གིས་དད་པ་མེད་པ་བཟོས་པ་ཡིན་ད་ལས་བསགས་སྲིད་གོ་ལ། རེད་བ། རེད་རེད། རེད་རེད། ཁ་གདངས་ཚད་ལ། སི་ཏུ་རིན་པོ་ཆེ། རྒྱལ་བ་ཀརྨ་པ། ས་སྐྱ་གོང་མ་ཁྲི་ཆེན་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡིན་པ་ཡིན་ན་མ་འགྲིག་མདོག་མདོག་བཤད་བསྡད་མཁན་འདི་ཚོ་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཀོ་རོ་ན་སྐབས་སུ་བཀའ་མོལ་གནང་བཞག་པ་དང་འགྲིག་གི་མི་འདུག་ལབ་མཁན་དེ་ཚོ་དེ་ཚོ་མཉམ་དུ་ལ་ཇ་བཏུང་འགྲོ་མཁན་དེ་ཚོ་རེད་བ། དེ་ཚོ་དེ་ཚོ་ཇ་ལོག་ལབ་མཁན་དེ་ཚོ་རེད་བ། དེ་ཚོ་རེད་དོ། ད་ང་ཚོ་སྤྱི་ཚོགས་ཁ་ཕྱོགས་ག་བ་ལུས་རྣམ་པ་བསམ་བློ་ཡག་པོ་བཏང་དང་། ང་ཐོབ་དང་ཁོ་ཤོར་སྐད་ཆ་མ་རེད་དེ། རྒྱ་མིར་འབྲེལ་བ་ཁོ་རང་ཡོད་མ་ད་དེ་ཚིག་གཅིག་རེད་བ། ད་སྒང་ནས་ལྟ་དེ་གོ་ད་ཁ་སང་། རྣམ་པ་ཚོ་ཁ་སང་གནས་ཆུང་སྐུ་རྟེན་གྱི་ཁ་ཤོག་གུ་གཉིས་དེ་ཁོ་རང་ལྷ་ཡི་ཕབ་རེད། ལྷ་ཡི་ག་དུས་ནས་ཕབ་དེ་གོ་རྣམ་པ་ཚོ་ངས། ཁྱེད་རང་ཚོ་གནས་ཆུང་ལུང་བསྟན་གཅིག་དེ་སྐྱེས་ཡོད་ར། སྤྱི་ལོ་1992ལོ་ལ་རེད་དོ། སྤྲེལ་ཟླ། བཞི་པའི་ཚེས་པ་10་ག་ལ་བཞག་ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་དང་ཁ་བའི་ལྗོངས་ཀྱི་སྐྱེ་འགྲོ་རྣམས་ཞལ་འཛོམས་པའི་བདེ་སྐྱིད་ཉི་མ། འཆར་བར་ཉེ་བའི་གཏམ་རྣ་བའི་བདུད་རྩི་ལྟ་བུ་ཐོས་པར་ཉེ་བ་ན། དམ་ཚིག་མཐུན་པོའི་ངང་ནས་བག་ཕེབས་མཛོད་ཅིག་འདོད་ཁམས་བདག་མོ་དང་ཟུར་མོའི་ངོས་གཉིས་ནས་ནམ་ཡང་བསླུ་བ་མི་བྱའོ་ཟེར་འདི་གསུངས་བཞག་དང་། 92ལོ་ལ་གསུངས་པ་ད་བདེ་སྐྱིད་ཉི་མ་འཆར་བར་ཉེ་ཟེར། བདེ་སྐྱིད་ཉི་མ་འཆར་གྱི་རེད་ལབ་ཡོད་མ་རེད། འཆར་གྱི་རེད་ལབ་ན་འགྲིག་གོ་ཁོ་མ་འོངས་པའི་ཚིག་རེད། ཁོ་རེད་འཆར་བར་ཉེ་ཟེར་རོ། འཆར་བར་ཉེ་ལབ་ན་ཁ་ལོ་ང་གྲོགས་མོ་ཉེ་ཟེར་གཏན་འཁེལ་ས་ཟེར་ལབ་དགོས་རེད་ད། ད་གཏན་འཁེལ་དུས་92ད་ལྟ་ག་པར་སླེབས་ས་ཟེར་ད། ཉིས་སྟོང་ཉི་ཤུ་རྩ། སླེབས་ས་འདུག་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ན་ནིང་ཡིན་ན་འདི་སྔོན་མ་ལོ་འདི་ལ་དྭགས་བཀའ་སློབ་ཅིག་ག་རེ་ཕེབས་ཡོད་ན། ད་བོད་ལ་གཏན་དུ་ལོག་ཡ་ད་ཁག་པོ་ཞེ་པོ་ཅིག་རེད་ཤག་ད་གནས་སྐོར་ཅིག་འགྲོ་ཡ་ཡོང་ས་རེད་ཟེར་དེ་འདྲའི་བཀའ་སློབ་གནང་བཞག་པ་ཡོད་རེད་ད། རེད་རེད་རེད་རེད། ད་རྒྱ་མི་མཉམ་དུ་སྐད་ཆ་བཤད་ཡ་ལ་མང་ཤོས་ནི་རྒྱ་རི་ད་སྐུ་ངོ་གྲོངས་འགྲོ་མཁན་རྒྱ་རི་བློ་གྲོས་རྒྱལ་མཚན་ར། རྒྱ་རི་བློ་གྲོས་རྒྱལ་མཚན་དང་ཨ་ནི་ག་རེ་འབའ་བ། སྐལ་བཟང་རྒྱལ་མཚན། ཁོ་ཚོ་ར། འབའ་བ་སྐལ་བཟང་རྒྱལ་མཚན་ག་རེ་ག་རེ་གསུང་གི་འདུག་བཀའ་སློབ་ཉན་དེ་ར་ཁོ་རང་ཉམས་མྱོང་གསུང་གི་ཡོད་ད། ར། རྒྱ་ནག་འགྲོ་དགོས་ན་སུ་ལ་སྐད་བཤད་དགོས་རེད། རྒྱ་ནག་གཞུང་ལ་སྐད་ཞི་ཅིན་ཕིང་ལ་སྐད་བཤད་དགོས། གནས་ཆུང་གིས་ཞི་ཅིན་ཕིང་ལ་སྐད་བཤད་མྱོང་ཡོད་མ་རེད་དྲང་པོ་ཞུས་ན། ད་ཞི་ཅིན་ཕིང་དང་ཉེ་ཤོས་སྐད་ཆ་བཤད་མཁན་སུ་རེད་ཟེར་ན་རྒྱ་རི་བློ་གྲོས་རྒྱལ་མཚན་དང་འབའ་བ་སྐལ་བཟང་རྒྱལ་མཚན་ཁོང་ཚོ་སྐད་ཆ་བཤད་ཡོད་ད། ཞི་ཅིན་ཕིང་དང་ཉེ་ཤོས་ཀྱི་མི་ལ་ལབ་དགོས་རེད་ད་ར། རེད་རེད། ཁོང་ཚོ་ཉམས་མྱོང་འདི་བཤད་ཡོང་དགོས་རེད། ད་ད་དུང་ང་ཚོ་འདི་གཅིག་བྱས་པ་ཡིན་ན་སྤྱི་ཚོགས་འཁྲུག་རོགས་ར། དྲང་པོ་བཤད་ན་འདི་ར། ད་ཁ་སང་གནས་ཆུང་གི་ལུང་བསྟན་ནི་ཕབ་ཚར་བའི་རྗེས་ལ་རྣམ་པ་ཚོ་གཟིགས་དང་ར། འདི་བར་བརྒྱུད་རིམ་མང་པོ་ག་ཚོད་བྱུང་ཤག་ད་ངས་ཚང་མ་དེ་རིང་དེ་ལབ་གི་མེད་ར། རིམ་པས་རིམ་པས་ང་ཚོ་ད་ལ་བརྒྱུད་རིམ་གཞན་པ་ནས། ད་ལྟ་དེ་ཁོང་གིས་དེ་ལུང་བསྟན་དེ་བཏང་དང་རྣམ་པ་ཚོ་གཟིགས་དང་འདི་ན་གཟིགས་དང་ར། ང་ཚོས་སྐྱག་རྫུན་བཤད་དགོས་མ་རེད། འདི་རྣམ་པ་ཚོ་ཀློག་འདི་ ཕྱི་ལོ་1992ལོ་གསུང་རྒྱུ་རེད། གནས་ཆུང་གི་ལུང་བསྟན་སྐབས་དེ་དུས་བོད་པ་ལ། ད་དམ་ཚིག་ལ་གཙང་མ་དེ་འདུག་ཨ། གཏམ་རྣ་བའི་བདུད་རྩི་ལྟ་བུ་ཐོས་པ་ཉེ་བ་ན་ས། གཏམ་རྣ་བའི་བདུད་རྩི་ལྟ་བུ་གོ་གི་འདུག་ང་ཚོ་ནི་སྡུག་རུ་སྡུག་རུ་སྡུག་རུ་མ་ཞིག་ཡག་རེད་འདུག་བྱས་ཙང་བྱས་ཙང་སྡུག་རུ་སྡུག་རུ་རེད་ད། ཁོ་རང་གི་ད། ད་དེང་སང་བོད་ནས་ཚུར་བོད་པ་སླེབས་མཁན་ཁོ་རང་མི་འདུག་བ། སླེབས་མཁན་ཡོད་མ་རེད། བོད་ནང་ལོགས་ནས་དཔེ་དེ་བོད་ཡིག་སྦྱོང་ཡ་སློབ་གྲྭ་དེ་ཚོ་ནང་ནས་ད་ཉུང་རུ་བཏང་ཡོད་རེད། སློབ་གྲྭ། དེ་སྐད་པ་དྲན་ཡོད་རེད། གཏན་འཇགས་སློབ་གྲྭ་ཡིན་ཅིག་བཅའ་སྡོད་དགོས་ན་བཅའ་སྡོད་སློབ་གྲྭ་ནང་ལ་ཁྲིད། རྒན་རྒྱ་ལོ་བཅའ་སྡོད་སློབ་གྲྭ་ནང་ནས་གཙོ་བོ་རྒྱ་སྐད་མ་རྒྱག་བོད་སྐད་མི་རྒྱག་གི་ཡི་གེ་ད་ཕར་བཞག་རྒན་རྒྱ་ལོ་ཁོང་ཚོ་གི་རྒན་རྒྱ་ལོ་ལགས་ཁོང་ཚོ་དཀའ་ལས་ག་ཚོད་བརྒྱབ་ནས་ཕེབས་འགྲོ་གི་འདུག་ར། ད་རྒན་རྒྱ་ལོ་ལགས་རང་བཙན་སློབ་ཕྲུག་ཚོགས་པ་རེད། ཨ་ནི་དེ་ཁ་སང་ཉེ་ཆར་དིང་རི་ལ་ས་ཡོམ་བརྒྱབ་དུས་ག་ལ་ང་ཚོ་ད་དིང་རི་ས་ཡོམ་བརྒྱབ་པའི་སྐབས་སུ་དིང་རི་ག་ཚོད་ཡར་རྒྱས་བཏང་ཡོད་ང་ཚོ་མཐོང་སོང་ད། རེད་ཡ། རེད་རེད་རེད། བོད་ནང་ནས་མར་ང་ཚོ་ཚུར་གནས་ཚུལ་སླེབས་དེ་ད་ཉུང་དུ་ཉུང་དུ་ཉུང་དུ། གནས་ཚུལ་སླེབས་ཉུང་དུ་མི་སླེབས་ཉུང་དུ་གྲྭ་རྒྱུན་ད་ཆད་འགྲོ་གི་འདུག་དེང་སང་བོད་ནས་ཚུར་སླེབས་རེད་བ། ད་གནས་ཆུང་གིས་ག་རེ་གསུང་གི་ཡོད་རེད། བདེ་སྐྱིད་འཆར་བ་ཉེ་བ་ད་ག་རེ་བདེ་སྐྱིད་ད། བདེ་སྐྱིད་འདི་རེད་བ་ཞེ་ན་རེད་བ། བྱས་ཙང་བྱས་ཙང་བྱས་ཙང་། བྱས་ཙང་ང་ཚོ་བསམ་བློ་ཡག་པོ་བཏང་བར་ད་མི་ཚོ་བོད་པ་ཚོ་ཏིས་གཉིད་སད་དགོས་བར་ད། རྣམ་དཔྱོད་ང་རང་ཚོ་སྤྱི་ཚོགས་འདི་ང་རང་ཚོ་བདག་པོ་རྒྱག་དགོས་བར་ད་དྲང་པོ་བཤད་ན་འདི་རེད་ད། རེད་དགོས་ནི་རེད་ད། ཡུཀ་རེན་དང་རེ་ཤི་ཡ་གི་དམག་རྒྱག་སོང་ལོ་4་འགྲོ་གི་མཐོང་གི་འདུག་ད་ང་ཚོ། སོ་སོས་མ་བྱས་པ་ཡིན་ན་སུ་གང་གིས་གལ་བྱེད་ཀྱི་མ་རེད་ད། བྱས་ཙང་བྱས་ཙང་། སུས་བྱས་པ་ཡིན་ན་འདི་སྒང་ལ་མི་གཞན་པས་རྒྱབ་སྐྱོར་བྱེད་ཀྱི་རེད། ཡུཀ་རེན་ཁོ་རང་ཚོ་ཕ་གིར་ལངས་བསྡད་པ་སོང་ཙང་ཨ་རི་དང་ཡུ་རོབ་ཀྱིས་རྒྱབ་སྐྱོར་བྱེད་ཀྱི་འདུག་ད་རེད་ཤག་ཡུཀ་རེན་སྔ་ས་ས་ནས་བྲོས་ཚར་ཡིན་ན་ད་དེ་རིང་ཚར་ས་རེད་ད། རེ་ཤི་ཡ་ རྒྱབ་སྐྱོར་བྱེད་མཁན་ཚོ་ག་བ་ཡོད་རེད། ཆགས་ཚར་ས་རེད། ཁྱེད་རང་དྲང་པོ་ཤོད་པ་ཡིན་ན་ད། ཡུཀ་རེན་ཁོ་རང་གི་སྲིད་འཛིན་གཙོས་པའི་སྲིད་བློན་སུ་ཡིན་ན་ཚང་མ་ཛེ་ལན་སི་ཀི་མ་བྲོས་ནས་ད་ལངས་བསྡད་བྱས། ཨ་ནི་དེ་རྒྱབ་ལོགས་ལ་ཇོ་བྷའི་ཌེན་དང་ཡུ་རོབ་ཚོ་གིས་ད་བམ་དང་ག་རེ་བསྐུར་གི་བསྐུར་བྱས། ད་ད་ལྟ་བར་དུ་ལྷག་བསྡད་འདུག་ད་ལྟ་ཡིན་ན་80་ཟ་ས་རེད་ད། ད་ད་ལྟ་ན་སྐད་ཆ་བཤད་བསྡད་འདུག་བ། དེ་ང་ཚོ་བསམ་བློ་གསལ་ཤོས་འདི་རེད་ད། རྣམ་པ་ཚོ་འདི་ཧ་གོ་དགོས་པ་རེད་ད། ང་རང་ཚོས་སོ་སོས་མ་བྱས་པ་ཡིན་ན་གལ་མེད་པ་འདི་ནེ་པཱལ་ལ་དཔེ་ལྟ་ད། ནེ་པཱལ་མི་མང་ཁོ་རང་ཚོ་ལངས་མ་སོང་ན་གཞུང་མགོ་རྟིང་ལོག་སོང་། ཁོ་རང་ཚོ་མ་ལངས་པ་ཡིན་ན་ཁེ་ཁུ་ཡོང་མ་རེད་ད། ནེ་པཱལ་ཡིན་ན་ཤྲི་ལང་ཀ་ཡིན་ན་ད་ག་རང་རེད། ནེ་པཱལ་ཡིན་ན་ད་ག་རང་རེད། སི་རི་ཡ་ཡིན་ན་ད་ག་རང་རེད། ཚང་མ་དཔེ་ད་དཔེ་ང་ཚོ་དཔེ། ག་ཚོད་ཏག་ཏག་འདུག་ད་ང་ཚོ་བདེ་བ་ཅན་འགྲོ་བའི་འཚང་ཁ་རྒྱག་གི་མ་རེད་རྣམ་པ་ཚོ། ང་ཚོ་བོད་པ་ནི་ཚང་མ་བདེ་བ་ཅན་འགྲོ་བའི་གྲལ་ལ་རེད་ད། བདེ་བ་ཅན་ན་སྐྱེ་བ་ཅན་བདེ་བ་ཅན་བདེ་བ་ཅན་རྣམ་པ་གྲལ་ལ་རྒྱག་གི་མ་རེད། ཨ་ལས་ཉེ་ལ་སོ་སོའི་ལུང་པ་དེ་ཚུར་ལེན་ད། ར་བདེ་བ་ཅན་འགྲོ་བ་ལ་ཉེ་ལ་ཤི་དགོས་རེད་ཁྱེད་རང་ཚོ། མ་ཤི་ན་བདེ་བ་ཅན་འགྲོ་ས་ཁོ་རང་མེད་རེད། གསོན་པོ་ལ་བདེ་བ་ཅན་འགྲོ་དགོས་ཤེ་ན་དེ་སོ་སོའི་རྒྱལ་ཁབ་དེ་རེད། དེ་ང་ཚོ་བསམ་བློ་བཏང་དགོས་འདུག་སྤྱི་ཚོགས་འཁྲུག་གི་ཡོད་པ་ཧ་གོ་གི་ད་དུང་ཁས་ལེན་འགྲོ་དེ། རེད་བ། སྤྱི་ཚོགས་འཁྲུག་གི་ཡོད་ད་མང་པོ་བསམ་བློ་བཏང་བ་རེད། དཔེར་ན། དགེ་བཤེས་དཔལ་ལྡན་འདྲ་བོ་ནི་འབའ་བ་རེད། ཨ་ཀྲུག་ཚེ་བརྟན་འདྲ་བོ་ནི་ལི་ཐང་རེད། ད་འབའ་བའི་ཡུལ་མི་དང་ལི་ཐང་ཡུལ་མི་ཚོ་སེམས་ལ་རྨ་ཁ་ག་ཚོད་བཟོས་ཡོད་རེད། ང་ཚོ་བསམ་བློ་བཏང་དགོས་ར། དཔེར་ན་ཨ་ཀྲུག་ཚེ་བརྟན་འདྲ་བོ་ཡིན་ན་རུང་རྒྱས་ཨ་གྲགས་ཀྱི་ཚ་བོ་རེད་བ། རུང་རྒྱས་ཨ་གྲགས་སུ་རེད། 2008་ལོ་ལ་བཙན་བྱོལ་བོད་པའི་སྤྱི་ཚོགས་ང་ཚོ་ལྡི་ལི་ལ་གཞོན་ནུ་སྐད་འབོད་རྒྱག་གར་འགྲོ་དུས་སྐབས་ལ་ང་ཚོ་ཁ་ནས་ཁྱེར་ཏེ་རུང་རྒྱས་ཨ་གྲགས་རེད་བ། རུང་རྒྱས་ཨ་གྲགས་ཀྱིས་ལི་ཐང་རྟ་རྒྱུག་ཆེན་པོ་སྒང་ལ་ཨ་ནི་གནས་ཚུལ་ད་ཁོ་རང་གིས་ཡར་ལངས་བྱས་བྱས། རྒྱལ་ཁབ་དང་མི་རིགས་དོན་དག་སྐད་བརྒྱབ་བྱས་ང་ཚོ་དེ་2008་ལ་ལྡི་ལི་འཛོམས་ཡིན་པ། ང་ཡང་འཛོམས་ཡིན་དེ་དུས་སྐབས། དེ་དུས་སྒོ་དྲུག་གཏམ་བཤད་གནང་ཡོད་རེད། ད་ལྟ་སྒོ་དྲུག་སྐལ་བཟང་ཕུན་ཚོགས་ཁོ་རང་དབུ་མ་ལ་ཆ་ཚང་དང་དེ་ང་གནས་ཚུལ་ཁ་ཁ་རེད། ཁོ་རང་སྒེར་གྱི་ད་ཁེ་ཕན་ཅིག་དང་འབྲེལ་བའི་ཐོག་ནས་རེད། རེད་བ། ད་རུང་རྒྱས་ཨ་གྲགས་ཀྱི་ཚ་བོ་དེ་ཨ་ཀྲུག་ཚེ་བརྟན། ཨ་ཀྲུག་ཚེ་བརྟན་དེའི་སྐབས་ད་གཞི་ནས་སྤྱི་ཚོགས་ནང་སླེབས་ཀྱི་ཡོད་རེད། དྲང་པོ་སྤྱི་ཚོགས་ནང་སྔོན་མ་ནས་ཡོད་རེད་དེ། ཡིན་ན་ཡང་དེའི་སྐབས་སུ་ད་བོད་ནང་གི་གནས་ཚུལ་མང་པོ་ཞིག་ཨ་ཀྲུག་ཚེ་བརྟན་གྱིས་མཁོ་སྤྲོད་བྱས་གསར་འགྱུར་འདི་བཤད་ཨ་ཁོ་འདུག་ཟེར་ནས་སྤྱི་འཐུས་ཡར་སླེབས་ག་ལེ་ག་ལེ། ད་ཨ་ཀྲུག་ཚེ་བརྟན་གྱི་ནང་མི་དང་རྣམ་པ་ཚོ་མང་ཆེ་བཙོན་ཁང་ནང་བཅུག་བཞག་འདུག་བ། དྲང་པོ་བཤད་པ་ཡིན་ན་རྒྱ་གར་ཡིན་ན་ག་ལ་རེད། ཤ་ཧིད་པར་བར་པ་རི་བར་ལ་བོད་པ་ཡིན་ན་ད་དཔའ་བོའི་ཁྱིམ་རྒྱུད་རེད་འདི་ཚོ་ཚང་མ། བྱས་ཙང་དཔའ་བོ་ཁྱིམ་རྒྱུད་རེད། རྒྱལ་གཅེས་པ་གི་ཁྱིམ་རྒྱུད་རེད། ཨ་ཀྲུག་ཚེ་བརྟན་ལབ་དུས་ག་ལ། ད་དཔའ་བོའི་ཁྱིམ་ཚང་གི་རྒྱུད་པ་ཨ་ཀྲུག་ཚེ་བརྟན་མཐའ་མ་དེ་ང་ཚོ་སྐྱག་པ་སྤྲད་རེད་དོ་བོད་པའི་སྤྱི་ཚོགས་ཀྱི། བྱས་ཙང་Gold Star Family ཟེར་གི་འདུག་ཨ་རི་ན་Gold Star Family ཟེར་གི་འདུག་ཨ་རི་དེ་བ་ཡིན་ན་དམག་མི་རྙིང་པ་ཚོ་ལ་ག་ཚོད་གུས་ཞབས་བྱེད་ཀྱི་འདུག་ཝེ་ཊ་རན་ནི་ཕེབས། ཨ་ལས་དེ་ནང་མི་དེ་ཚོ་དཔེ་གུས་ཞབས་བྱེད་ཀྱི་འདུག་གུས་ཞབས་བྱེད་ཀྱི་འདུག་ད་ང་ཚོའི་སྤྱི་ཚོགས་ཇི་ལྟར་ལྟ་འདུག་དེ་ཚོ་ང་ཚོ་ དེ་འདྲ་ཞིག་ནི་ཀ་དེ་ནས་ང་ཚོ་རྒྱལ་ཞེན་ལབ་ཀྱི་ཡོད་རེད། མི་རིགས་ལ་ཤ་ཞེན་ལབ་ཀྱི་ཡོད་རེད། ཞེན་ཁོག་བྱེད་མཁན་དེ་ཚང་མ་ནི་ནག་པོ་བཟོ་ཡས་རེད་དོ། ད་གང་ལྟར་མ་ལྟར། རེད་རེད། ད་ག་ནང་བཞིན་ཨ་ཀྲུག་ཚེ་བརྟན་འདྲ་བོ་ཡིན་ན་གྲོས་ཚོགས་ནང་ལ་ཁ་བཏང་ཚད་ལ་གོང་ས་མཆོག་ཕ་དང་བུ་འབྲེལ་བ་ཡོད་ཅེས་ཁོ་རང་གསུངས་འདུག་དེ་ཙམ་མ་ཟད་ཁ་སང་ཉེ་ཆར་གངས་སེང་དང་འབྲེལ་བའི་སྐད་ཆ་ཞིག་ད་བཀའ་བརྒྱུད་བསྟན་པ་ཡིན་པའི་གི་ཧང་སང་ག་རེ་ཡོད་ད་གང་ཅི་གནང་དུས་ག་ལ་ཨ་ཀྲུག་ཚེ་བརྟན་མ་ཅིག་ལངས་མཁན་ཁོ་རང་མི་འདུག་ཨ། གྲོས་ཚོགས་ནང་ལ་དྲང་པོ་བཤད་ན་རེད་བ། ད་དེ་འདྲའི་མི་གཅིག་ལ་ད་ཐ་མ་དེ་ལ་གོང་ས་མཆོག་ལ་བསྟན་པ་བཤིག་གི་འདུག་ཟེར་ནག་པོ་བཟོས་ཡོད། དཔའ་བོའི་ཁྱིམ་རྒྱུད་ལ་གུས་ཞབས་མེད། ཨ་ཀྲུག་རུང་རྒྱས་ཨ་གྲགས་ལ་ཡང་གུས་ཞབས་མེད། ལི་ཐང་ཡུལ་མི་ལ་གུས་ཞབས་ཡང་མེད། ལི་ཐང་མི་མང་འདྲ་བོ་ཡིན་ན་དཀའ་ལས་མང་པོ་རྒྱག་ཡོད་རེད། ད་ཁྱེད་རང་ཚོ་ང་ཚོ་ཧ་གོ་གོ་འདུག་ཚང་མ། ད་དགེ་བཤེས་ཕན་བདེ་འདྲ་བོ་ཡིན་ན་འབའ་བ་ཡུལ་མི་རེད། རྒྱལ་གཅེས་སྤུན་ཟླ་ཁོ་རང་གི་ནང་མི་མང་པོ་ཅིག་རྒྱ་མིས་བསད་ཚར་འདུག་བ། རེད་བ། དེ་ཚོ་ང་ཚོ་ཏོག་ཙམ་བསམ་བློ་བཏང་དགོས་ར་ང་ཚོ། རེད་བ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བཙོན་ཁང་ནང་འཛུལ་རྒྱུ་ཡིན་ན། ག་རེ་བྱེད་རྒྱུ་ཡིན་ན་དེ་ཚོ་ང་ཚོ་རྩ་ཆེན་པོ་བརྩི་དགོས་ར། ད་ཁྱེད་རང་ཚོ་ད་ང་ཚོ་ཚང་མ་ཡིན་ད་ལ། རེད་རེད། རྒྱལ་ཁབ་ཀྱི་དོན་དག་ལ་དེ་བྱེད་རྒྱུ་ཡིན་པ་སོང་བོད་ཀྱི་དོན་དག་ང་ནང་པའི་ཚུལ་ཡིན་ན་ང་ཆབ་སྲིད་བཙོན་ཟུར་ཚོ་ལ་སུ་ཚིག་གཅིག་ལབ་གི་མེད། ག་ཟེར་ན། ཆབ་སྲིད་བཙོན་ཟུར་ག་འདྲས་ཡིན་པ་ཡིན་ན་ལྟ་གྲུབ་མི་མཐུན་ན་ག་རེ་ཡིན་པ་ཡིན་ངས་གུས་ཞབས་ག་ཚོད་བྱེད་ཀྱི་ཡོད། ཁོ་ཚོས་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་བཙོན་ཁང་འགྲོ་ཡོད་ད་མི་དེ་ཚོ། རེད་བ། བཙོན་ཁང་འགྲོ་ཡོད་ཁོ་པ་ཟེར་ཡོད་ཚང་མ་བྱེད་ཡོད་ཁོ་ཚོས། ད་ད་ལྟ་ཁོ་རང་ཚོ་ཕྱི་རྒྱལ་སླེབས་ན་ག་རེ་བྱེད་ན་ཁོ་གནས་ཚུལ་ཁ་ཁ་རེད་རེད་བ་ཡ། ན་ཁོ་ཚོ་དུས་ཚོད་གཅིག་ལ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྒྱུག་པ་ཟེར་སྲོག་ཁར་འཁྱེར་གྱི་བཙོན་ཁང་འདི་བསྡད་ཡོད། དེ་ཚོ་དང་ང་ཚོ་གུས་ཞབས་ཏོག་ཙམ་བྱེད་དགོས་རེད་དགོས་མ་ན་ཁོ་བསམ་བློ་ཡག་པོ་བཏང་ཨ། འབྲས་སྤུངས་བླ་སྤྱི་མཁན་ཟུར་ཚོ་ཁྱེད་རང་ཚོ་ཡིན་ན་དགོངས་པ་ཡག་པོ་བཞེས་དགོས། ད་ང་འབྲས་སྤུངས་བླ་སྤྱི་མཁན་པོ་མཁན་ཟུར་དེ་ལབ་ཡ་མེད། ཁྱེད་རང་ཚོ་ལ་སྒང་ལ་མ་གནོན་ཤུགས་སླེབས་རྒྱུ་རེད་དོ། ཡིན་ན་གནས་ཚུལ་ཚོ་རིམ་པས་རྣམ་པ་ཚོ་ཕྱི་ལོགས་ལ་བཤད་ན་ཡག་པོ། སོ་སོ་དགེ་འདུན་པ་དགེ་འདུན་འདུས་པ་རྒྱ་མཚོ་ལ་ར། ང་ཚོ་ལ་ཐབས་ཤེས་མི་འདུག་ཟེར་ར། སྒང་ལ་དེ་འདྲ་དེ་འདྲ་ལབ་ཀྱི་འདུག་ཟེར་ལབ་བྱས། ད་གཙང་མ་གསུང་དགོས་གལ་ཆེན་པོ། ད་དུང་ང་ཚོ་ལྐོག་ལྐོག་སུད་སུད་འདྲ་བོ་བྱས་པ་ཡིན་ན། དགེ་འདུན་གྱི་སྡེ་ཁོ་རང་ལ་ད་ལྟ་སྤྱི་ཚོགས་དྲ་རྒྱ་ཟེར་ནམ་དགེ་འདུན་གྱི་སྡེ་ཁོ་རང་ནག་པོ་བཟོ་གི་འདུག་དེ་ཙང་། རི་བོ་དགེ་ལྡན་པའི་བསྟན་པ་ཁོ་རང་པའི་གནས་ཆུང་དགེ་ལུགས་པའི་སྲུང་མ་ཡིན་འདུག་ཞིང་འདི་ཚོ་འགྲེལ་བཤད་ཀྱང་འགྲོ་གི་འདུག་ཁ་ཤས་ཀྱིས། འདི་ཁ་སང་མཚམས་སྨད་ཀྱི་ལས་ད་མཚམས་སྨད་ཀྱི་ལས་ནི་ཞེ་དྲག་ཚ་ཤོས་དེ་འདི་ར། མཚམས་སྨད་ཀྱི་ལས་ལས། དཔེ་ཆ་ལྟ་དཔེ་ཆ་ན་ཕམ་པ་དང་མང་པོ་ཞིག་ཡོད་དེ་སྡིག་པ་ཆེ་ཤོས་མཚམས་སྨད་ཀྱི་ལས་ལ་འོ་ད། མཚམས་སྨད་ལས་མཚམས་ཁྱེད་རང་འདུག་ཤི་བ་དང་མཚམས་མ་ཆད་པ་ཕ་གིར་དམྱལ་བར་འགྲོ་ངེས་ལ་འོ་རོ་མཚམས་མ་ཆད་དེ། རེད་ད། བྱས་ཙང་སྡིག་པ་རང་སྡིག་པ་ཆེ་ཤོས་ལྟར་བ་དེ་ནང་ལོགས་ཀྱི་དགེ་འདུན་པ་གི་བར་ལ་ཡན་དུ་བྱེད་པ་དེ་ད་མཚམས་སྨད་ཀྱི་ལས་འགྲོ་གི་ཡོད། དེ་ཚོ་ཡིན་དུས་བྱས་ཙང་། དངོས་གནས་ཅིག་རྒྱ་ཆེ་མང་ཚོགས་ལ་ངས་དགོངས་པ་བཞེས་དགོས། རྒྱ་ཆེ་མང་ཚོགས་ཚང་མ་གིས་ར། ད་ལན་ང་ལ་ལབ་མ་སོང་། ངེད་ཀྱི་ལྟ་བ་མ་མཐུན་པ་ལ་ལབ་ཤག་ཁོ་ལ་འདི་དགོས་ཡོད་འདི་རྩ་བ་ཉིད་བསམ་རྒྱུ་ཡོད་མ་རེད། རྣམ་པ་ཚོ་ར་ང་ཚོ་ར། ང་ཚོ་སྤྱི་ཚོགས་ནང་ལ་ཡ་བསམ་ཚུལ་མི་མཐུན་པ་ཡོད་ཆོག་ཕྱོགས་འགལ་ཚོགས་པ་ཡོད་ཆོག་རེད་མ། ང་ཚོ་སུ་གང་ཕར་ཚུར་དགྲ་མ་རེད་ད་ང་ཚོ། འདི་ང་ཚོ་བསམ་བློ་བཏང་དགོས་ད། ད་ལན་འདི་རྐྱེན་བྱས་ཀྱི་དགེ་འདུན་གྱི་སྡེ་ཆེན་པོ་ཞིག་འཁྲུག་དགོས་རེད་ད་རྣམ་པ་ཚོ་ར། དགེ་འདུན་གྱི་སྡེ་ཆེན་པོ་ཞིག་འཁྲུག་བོད་པའི་གི་སྤྱི་ཚོགས་ནང་ད་མི་རིགས་ཟེར་ན་ལུང་པ་མང་པོ་ཞིག་ལུང་པ་ཆེན་པོ་གཉིས། ལི་ཐང་དང་འབའ་བ་གཉིས་ལ་ང་ཚོས་རྨ་ཁ་བཟོས་དགོས་རེད་ད། འབའ་བའི་ཡུལ་མི་ལི་ཐང་ཡུལ་མི་ང་ཚོ་སྤྱི་ཚོགས་ལ་ཐག་རིང་རྒྱ་རྒྱག་དགོས་རེད་ད། འདི་ང་ཚོ་ཧ་གོ་དགོས་རེད་ད། ད་ལན་འདི་ཡི་རྐྱེན་བྱས་རྗེས་བོད་པའི་སྤྱི་ཚོགས་ལ་མི་མང་པོ་ཞེ་པོ་ཅིག་ལ་བོད་གཞུང་ལ་ཐག་རིང་བཏང་དགོས་རེད་ད། རྣམ་པ་ཚོ་གིས་འདི་བསམ་བཏང་དགོས་རེད་ད། དེ་ཙམ་མ་ད་ལན་གནས་ཚུལ་འདི་ལ་རྐྱེན་བྱས་མི་མང་པོ་ཞིག་ཆོས་སྐྱོང་སྲུང་མ་ལབ་ཡ་ཞིག་འདུག་འདི་ལ་ཐག་རིང་བཏང་དགོས་རེད་ད། རྣམ་པ་ཚོ་ང་ཚོ་གིས་འདི་ང་ཚོ་བསམ་བཏང་དགོས་རེད། སོ་སོ་སྒེར་གྱི་ཐག་རིང་པོ་འགྲོ་ན་ང་ཚོ་ཞུ་ཡ་གང་ཡང་ཡོད་མ་རེད། སོ་སོའི་འདོད་པ་རེད་བ་ཡ། ས་ད་ལྟ་འཛམ་བུ་གླིང་ལ་ཆོས་མ་བྱེད་མཁན་མང་མང་འགྲོ་གོ། དེ་བདེན་པ། དེང་སང་འཛམ་བུ་གླིང་ཨ་ཐི་སི་ལབ་ཞིག་དང་ཆོས་ཁས་མ་ལེན་དེང་སང་མང་འགྲོ་གོ། ཁས་ལེན་མཁན་ཉུང་འགྲོ་གོ། དེ་སོ་སོའི་འདོད་པ་རེད། ཡིན་པ་ནི་སྤྱི་ཚོགས་གཅིག་གིས་གནོན་ཤུགས་སྤྲད་བྱས་རྐང་བཙུགས་ནས་འབུད་རྒྱག་བརྒྱབ་ན་ཕྱི་ལོགས་དེ་ཕུད་པ་ཡིན་པ་ཡིན་ན་དེ་ཡག་པོ་མ་རེད་བ་ཡ། རེད་བ། ང་ཚོ་སྤྱི་ཚོགས་འདི་ནས་མང་པོ་ཞིག་རྐང་བཙུགས་ནས་མི་ཐག་རིང་དང་། གོང་ས་མཆོག་དང་ཐག་རིང་དང་། དགའ་ལྡན་ཕོ་བྲང་དང་ཐག་རིང་དང་། ཨ་ནི་གཅིག་གིས་བོད་གཞུང་དང་ཐག་རིང་དང་། སྤྱི་འཐུས་ལྷན་ཚོགས་དང་ཐག་རིང་དང་། ཆོས་སྐྱོང་སྲུང་མ་ལ་ཐག་རིང་དང་། དགོན་པ་དང་ཐག་རིང་དང་། གདན་ས་ཆེན་པོ་དང་ཐག་རིང་དང་། ད་དེང་སང་དེ་འདྲ་བྱེད་ཀྱི་འདུག་དེ་རྒྱ་ཆེ་མང་ཚོགས་ཀྱིས་ད་དངོས་གནས་དགོངས་པ་བཞེས་དགོས་ད། ངའི་ཕ་ཡུལ་ལ་གལ་ཆེ་མ་སོང་། ངའི་ཨ་ཁུ་ཨ་ཞང་གལ་ཆེ་མ་སོང་ལ་ཁ་ཚོན་མ་བདེ་བ་བྱེད་པ། ད་ད་ལན་གྱི་འོས་བསྡུ་དེ་ག་རེ་ཆགས་བསྡད་པ་རེད། དམངས་གཙོ་གནས་དང་མ་གནས་ཀྱི་འོས་བསྡུ་ཆགས་ཡོད་ད། ད་ལན་འོས་བསྡུ་ད་གནད་འགག་དེ་ཐོན་འདུག་ད་ད་ལན་དེ་རྣམ་པ་ཚོ་ཐེངས་མ་གསུམ་པ་ཡིན་པ་ང་ཚོ་ཧ་གོ་དགོས་ད། 2016་སྐབས་ལ་ལུང་བསྟན་ཞིག་བརྒྱབ་ཡོད། 2021་སྐབས་ལ་སྐད་ཆ་ཅིག་བཤད་ཡོད། མི་གི་དཀྲུག་2016་སྐབས་ལྷ་གི་ཟིང་ལངས། ད་ད་ལན་ཡང་བསྐྱར་ཡང་ལྷ་ཡན་ལ་ཟིང་ཞིག་ལངས། ང་ཁ་སང་སྔོན་མ་ད་ལོ་འོས་བསྡུ་དེ་ཞི་འཇམ་རེ་འགྲོ་གི་འདུག་བསམ་སྟེ་མི་མང་ཆེ་ད་གོང་ས་མཆོག་གི་གསུང་ཆོས་རེ་བྱས། འབྲས་སྤུངས་བློ་གསལ་གླིང་ལ་མཁས་པའི་བགྲོ་གླེང་ཚོགས། མཁས་པའི་བགྲོ་གླེང་ཚོགས་འདི་ན་རྣམ་གྲོལ་གླིང་མཁན་པོ་རེད། ས་སྐྱ་མཁན་པོ་ཁོང་ཚོ་ཡིས་གདན་ས་གསུམ་གྱི་བསྟོད་ར་དང་གོ་སྒྲིག་བྱེད་སྟངས་ཞེས་ཞུ་གསུངས་སོང་། བྱམས་བརྩེའི་ལོ་ལ་དེ། བྱམས་བརྩེ་གི་ལོ་རེད་ལབ། ང་རང་ཧང་རེ་སང་ཅིང་བསྡད་ཡོད། ད་དཔེ་ཡག་པོ་འདུག་བསམ། དེ་ག་ནང་བཞིན་མོན་གྷོ་གི་ད་ག་རེ། མོན་གྷོ་ཙམ་མ་བོད་པ་མང་པོ་ཞེ་པོ་ཅིག་ཕ་གི་མོན་གྷོ་ལ་ཕེབས། གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་ཞུས། རྒན་པ་ཚོ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ། སེ་ར་ནས་གྲྭ་པ་རྒན་པ་མཇལ་ཁ་གནང་། ཨ་ནི་དགེ་འདུན་པ་གཞོན་པ་ཚོ་ནས་ཕ་གི་འཇང་དགུན་ཆོས་ཚོགས། ཚད་མ་རྣམ་འགྲེལ་གཞུང་ལ་ཐོས་བསམ་སྒོམ་གསུམ་བྱས། ཨ་ནི་མི་ཟ་ཁང་ཚོང་ཁང་ཚོ་ཚོང་དེ་བར་གྱི་ར་ཡུལ་མི་ཚོ་ལ་ཚོང་ཡོད་རེད། ང་རང་ཚོ་ས་གནས་བོད་པ་ཚོ་ལ་ཚོང་ཡོད་རེད། ང་ཚོ་ཡིན་ན་རྟག་པར་རེ་ཅིག་གནས་ཚུལ། ཨོ་དེ་རིང་གོང་ས་མཆོག་ཕ་གི་མི་དེ་ག་མཇལ་ཁ་གནང་། དེ་རིང་འདི་ཅིག་མཇལ་ཁ་གནང་། དེ་རིང་ཕ་གི་གོང་ས་མཆོག་ཆོས་ར་ལ་རྩོད་གཞི་ལ་ཕེབས་བཞག་ད་ང་གྲྭ་པ་དེ་ཚོ་ཡིན་ན་དངོས་གནས་སོ་སོ་དཔེ་ཆ་ཚོ་གྲ་སྒྲིག་ཅིག་རྟགས་གསལ་གྲ་སྒྲིག་ཅིག་སྒྲུབ་པའི་མཆོད་པ་ཕུལ་ཡས་ཅིག་ཡོད་ར། ཁོར་ཡུག་ཡག་པོ་ཞིག་ཆགས་བསྡད་འདུག་ཨ་ནི་ཚོགས་ཆུང་དེ་ལ་ཡིན་ན་མི་སྐུ་ངོ་ཀ་ཏོ་ཡིན་ན་རེད། བཀྲ་ཤིས་སྟོབས་རྒྱལ་ལགས་ཡིན་པ་ཡིན་ན་ག་རེ་ཕ་གི་ཚེ་རིང་དོན་གྲུབ་རེད། ཚེ་རིང་ཕུན་ཚོགས་རེད་ཅིག་འདུག་ཁོ་རང་ཡིན་པ་ཡིན་ན་རེད། དེ་ནས་རྡ་རམ་ས་ལ་སྐུ་ངོ་གསང་བ་ཆེན་པོ་ཡིན་ན་རེད། ད་ག་ནང་བཞིན་སྤྱི་འཐུས་ཡོད་མི་མང་པོ་ཞིག་ཕར་ཚུར་བགྲོ་གླེང་འདྲ་བོ་བྱས། སྤྱི་ཚོགས་ཡག་པོ་རེ་བཞིན་འགྲོ་བསྡད་ཤག་དྲང་པོ་བཤད་ན་ར། ང་རང་ལོ་དེ་ད་ལོ་དངོས་གནས་ཡག་པོ་འགྲོ་སོང་། ག་བ་ཡོད་རེད། ཁྱོད་ལ་དགོས་ན་གཡར་ཟེར་ནས་ཆོག་འདི་ཚོ་ད་རྒྱ་ཆེ་མང་ཚོགས་ཀྱིས་ད་དངོས་གནས་ང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་ར། ང་ལ་ལབ་མ་སོང་ད་མ་བཞག་དེ་ཙམ་མ་ཡིན་པ་ཞིག་སྤྱི་ཚོགས་ཁྱོན་ཡོངས་ཀྱི་ལྷིང་འཇགས་དང་སྒྲོམ་གཞི་དང་མང་པོ་ཅིག་ལ། ད་སེམས་པ་སྐྱོ་ཤོས་ཅིག་ལ་ནི་འོས་བསྡུ་ལས་ཁང་གིས་ཡར་རྒྱག་གི་མི་འདུག་ད་འདི་ང་ཚོ་སེམས་པ་སྐྱོ་ཤོས་འདི་རེད་ད། ང་ཚོ་ཁྲིམས་ཞིབ་ཁང་ལ་ནི་དབང་ཆ་ཡོད་མ་རེད། བྱི་དོར་བྱེད་ཡའི་དབང་ཆ་ཡོད་མ་རེད་ར། ཁྲིམས་ཞིབ་ཁང་ལ་ནི་ཡར་ཞུ་ན་མ་གཏོགས་སུ་མི་འགྲོ་མེད་ར། རེད་རེད། འོས་བསྡུ་ལས་ཁང་གི་ད་དབང་ཆ་ཆེ་ཤོས་ནི་འོས་བསྡུ་ལས་ཁང་ད་ལྟ་འོས་བསྡུ་དང་ཁ་ཐུག་འབྲེལ་བ་ཡོད་ར། ཡིན་ན་འོས་བསྡུ་ལས་ཁང་ག་ལ་ང་ཟུར་དུ་བཞག་རོགས་ཞེས་ལབ་ཟུར་དུ་བཞག་རོགས་ཞེས་ལབ་དགོས་ར། དེ་ཚོ་ནི་འགན་མ་འཁྱེར་བ་ར། ད་དེ་ཚོ་དངོས་གནས་བྱས་ན། འོས་བསྡུ་ལས་ཁང་གཉིད་ཁུག་བསྡད་ན་འགྲིག་མ་རེད་ཡ། ང་ཚོས་ཅིག་བྱེད་དགོས་བ་དཔེ་གལ་ཆེན་པོ། སྙན་ཞུ་རྒྱབ་པ་ཡིན་ན་ག་རེ་ཡིན་ན་ཡ། རེད་རེད་རེད། མོ་འདི་ཡིན་བསོད་ནམས་ལགས། ད་ཁ་ཐུག་ཆགས་ཡིན། ལགས་སོ། དེ་ནས་འདི་སྤྱིར་བཏང་འདི་ཧྥ་རན་སི་ནས་ཀྱི་འོས་བསྡུ་བྱེད་པའི་སྐབས་དུ་ལ་ཡིན་པ་ན་འོས་བསྡུ་གཟའ་ཉི་མ་ཉིན་ཁ་བྱེད་ཀྱི་འདུག་ཟེར་གྱི་འདུག་ཡིན་པ་ཡིན་ནའང་འོས་ཤོག་བརྩི་ཡ་དེ་གཟའ་མིག་དམར་ཉིན་ཁ་བརྩི་གི་འདུག་ཟེར་གྱི་འདུག་དེ་བར་དུ་ནས་ཀྱི་ཉི་མ་གཉིས་ཟེར་གྱི་ཕལ་ཆེར་སྟོང་པ་འདུག་གཅིག་དང་ཕྱེད་ཀ་གཉིས་དེ་འདྲ་སྟོང་པ་འདུག་དེ་སྐོར་ལ་མི་མང་པོ་གིས་སེམས་ཁྲལ་བྱ་གི་འདུག་ག་རེ་ཟེར་བ་ཡིན་ན་འོས་བསྡུ་རྩིས་རྒྱག་པ་ཡིན་ན་དེ་བར་དུ་ནས་ཀྱི་ད་འོ་ཡག་པོ་རྩིས་རྒྱག་ཐུབ་དང་མི་ཐུབ་དེ་བར་དུ་ལ་སེམས་ཁྲལ་བྱ་གི་འདུག་དེ་སྐོར་ལ་ཁྱེད་རང་ལ་བསམ་ཚུལ་ག་རེ་འདུག་ད་ང་དམིགས་བསལ་གྱི་བསམ་ཚུལ་ད་ང་ཚོ་དང་པོ་ཉིད་ལ་ང་ཚོ་འོས་བསྡུ་སྒྲིག་གཞི་བལྟ་བ་ར། འོས་བསྡུ་སྒྲིག་གཞི་ནང་ག་རེ་ཡོད་ལབ་པ་ནི་འོས་ཤོག་བླུགས་ཚར་བའི་རྗེས་ལ་ཆུ་ཚོད་24་རྗེས་ལ་མ་གཏོགས་ གྲངས་ཀ་རྒྱག་མེད། ཆོག་མེད་ཟེར་ཞིག་ད་དེ་འདྲའི་སྐད་ཆ་ཞིག་ཡོད་རེད། འདི་སྐད་ཆ་ལབ་དགོས་ལབ་པ་ཡིན་ན་རྣམ་པ་ཚོ་མཁྱེན་དགོས་ག་རེ་ལབ་ན་ང་ཚོ་བོད་པ་ཚོ་ས་ཆ་ག་བ་ག་ས་ཐོར་བསྡད་ཡོད་ར། དཔེར་ན་ནིའུ་ཛི་ལན་དང་ཨོ་སི་ཀྲི་ལི་ཡ་ཕལ་ཆེར་ནམ་དང་ཤོས་ཁོང་ཚོ་ལངས་ཀྱི་རེད། འདིར་ལངས་དུས་ག་ལ་ཁོང་ཚོ་དགོང་དག་ཆགས་དུས་ག་ལ་ང་ཚོ་ད་དུང་ཡང་གཞི་ནས་འོས་ཤོག་བླུག་རྒྱུ་རེད། དྲང་པོ་བྱས་ན་དུས་ཚོད་སྐོར་ར་རྒྱག་སྟངས་གཅིག་གི་ཐོག་ནས། སོང་ཙང་ཆུ་ཚོད་24་སྔོན་ལ་གྲངས་ཀ་བརྒྱབ་པ་ཡིན་ན་ཁོང་ཚོ་འོས་ཤོག་གསལ་བསྒྲགས་བྱས། ང་ཚོ་འོས་ཤོག་མ་བླུག་བྱེད་དུས་ག་ལ་འདི་ཡི་ཤུགས་རྐྱེན་ཐེབས་ཀྱི་རེད་ལབ་བྱས་དུས་ཚོད་འདི་བཟོས་པ་རེད། ད་ཡིན་ན་ང་ཚོ་ལ་ག་རེ་ཡོད་མ་ལབ་ན་དེ་འདྲས་ཀྱི་ནང་ལོགས་ལ་བྱེད་དགོས་ཟེར་ཞོར་བ། དེ་ཡོད་མ་ རེད་རེད། དེ་མེད་དུས་ག་ལ་ད་ཧྥ་རན་སི་གི་ད་ལྟ་ཁྱེད་རང་གིས་གསུང་གི་འདུག་ངས་ཧ་མེད་ཁྱེད་རང་གསུང་གི་འདུག་དེ་འདྲ་ཡིན་དུས། གལ་སྲིད་འདི་ཡིན་པ་ཡིན་ན་ཁྲིམས་དང་འགལ་གྱི་ཡོད་མ་གཅིག་ཤོད་གཅིག་ཟེར་བ། ཁྲིམས་སྒྲིག་གཞི་དང་འགལ་གྱི་ཡོད། ད་ཡིན་ན་ང་ཚོ་དཀའ་ལས་ག་རེ་ཡོད་ན་བཟང་སྤྱོད་དང་མཐུན་མ་རེད་ཟེར་ཞོར་བ། ང་ཚོ་འདས་པའི་གནས་ཚུལ་ལ་ང་ཚོ་ལྟ་བ་ཡིན་ན་ལ་དྭགས་ལ་འོས་ཤོག་རྐུན་མ་བརྒྱབ་པ་དེ་དངོས་ཡོད་གནས་ཚུལ་རེད། ད་དེ་ཡོད་ད། ཁ་སང་ནས་ཅིག་གནས་ཚུལ་འདྲ་ཁམས་སུ་འགྲོ་བསྡད་ཀྱི་འདུག་མི་ཚོ་ཡར་མར་བཏང་གི་འདུག་ད་ག་ནང་བཞིན་གྱི་དཔེར་ན་བལ་ཡུལ་ལ་གནས་ཚུལ་དེ་འདྲ་མང་པོ་ཡོད། དཔེར་ན་བལ་ཡུལ་དུ་བ་ལ་མི་མང་པོ་ཅིག་འོས་ཤོག་དོ་སྣང་། དཔེར་ན་བལ་ཡུལ་ལ་ཁ་སང་ནས་འོས་ཤོག་བྱས་འདུག་བལ་ཡུལ་དུ་བ། ད་སྤོག་ར་ལ་འདུག་ཟེར་གྱི་འདུག་ད་ཁོ་ཚོ་ག་འདྲ་བྱས་འདུག་དགོང་དག་འགྲོ་ཤོག་གུ་སྤྲད་བཞག་གི་འདུག་དགོང་དག་འགྲོ་ཤོག་གུ་སྤྲད་སང་ཉིན་ཤོག་གུ་ལེན་ག་ཡོང་གི་ལབ་ཡི་འདུག་ད་ག་ཡིན་ག་ཡིན་ལ་དེ་ཚོ་དྲང་པོ་བྱས་ན། འོས་ཤོག་ད་ནང་གཅིག་ལ་ཤོག་གུ་དཔེར་ན་ང་ནང་མི་ལྔ་ཡོད་ན་ཤོག་གུ་ལྔ་སྤྲད་ན་མི་དེ་ག་ཁྲིད་ཁྲིད་མ་རེད་དྲང་པོ་བྱས་ན། རེད་ཡ། རེད། དེ་བལ་ཡུལ་གི་དེ་འདྲ་དེ་འདྲ་རེད་ཟེར་གྱི་འདུག་དེ་རྒྱ་ནག་གི་ནུས་ཤུགས་དབང་གིས་དེ་ནས་འོས་བསྡུ་ཁ་ཐུག་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་འོས་བསྡུ་ངོས་ནས་བྱེད་དགོས་ཡ་རྒྱུ་མཚན་དེ་འདྲ་རེད་ཟེར་ནས་ད་འགྲེལ་བཤད་དེ་འདྲ་རྒྱག་གི་འདུག་མ་ད་གཉིས་ལ་བྱེད་དགོས་རྒྱུ་མཚན་ད་དེ་ངས་ག་རེ་ལབ་འོང་བྱེད་སྟངས་བྱེད་འདུག་ཡོ་ཡོ། ང་ཚོ་འོས་བསྡུ་ཟེར་དུས་ག་རེ་དགོས་ལབ་ན་free and fair election ལབ་ཞོར་ཨིན་ཇི་ནང་ལབ་ཀྱི་ད། ཡོ་ཡོ། Free and fair election. ག་རེ་ལབ་དགོས་ཟེར་ན་དང་པོ་དེ་ལ་རང་དབང་དགོས་རེད་ཟེར་དགོས་རེད། སོ་སོ་སུ་ལ་བླུག་མ་བླུག་རང་དབང་ཅིག་དགོས་རེད། གཉིས་པ་དེ་ལ་དྲང་པོ་དགོས་རེད། དྲང་པོ་བྱེད་དགོས་ར། ད་ནང་གཅིག་ལ་མི་10་ཡོད་ལབ་ན་དཔེར་ན་ད་མི་ཚང་སྐྱོ་བ་ག་བ་ཡིན་ནའི་མི་མང་ང་འདྲ་ཞིག་ཡོད་རེད་ད་འཛམ་བུ་གླིང་ནང་། དེ་འདྲ་ཡིན་དུས་ད་མི་གཅིག་གིས་ངའི་ནང་ལ་མི་10་ཡོད་ན་ཤོག་གུ་10་ཁྱེར་འགྲོ་ན། ནམ་ད་ག་བ་ལ་ག་རེ་ལབ་འགྲོ་བ་ད། ད་མི་ད་དེབ་སྐྱེལ་བྱས་ཡོད་པ་ཆགས་ཤག་ད་མི་གཞན་པ་ཚོ་ལ་སྐད་ཆ་དྲི་ས་བ་ར་མེད་ལ། ད་པ་ཕ་གཅིག་གིས་ཁོ་རང་གི་ནང་སྐྱེ་དམན་དང་ཕྲུ་གུ་ཚང་མ་ཁོས་རྒྱང་བཞག་གི་རེད། ས་ཡ་རྒྱ་སྤྲད་བཞག་ཡོད་རེད་མ་རེད་བསམ་དང་ར། དེ་སྤྲད་བཞག་ན་སྐྱེ་དམན་ལ་བྱེད་དགོས་ཡོད་མ་རེད། ཕྲུ་གུ་ལ་བྱེད་དགོས་ཡོད་མ་རེད། ཕྲུ་གུ་ཁོ་རང་ཡིན་ནའི་མེད་སྤེན་པ་ཚེ་རིང་བླུག་དགོས་ན་དཀའ་སྡུག་བླུག་དགོས་ཡོད་མེད་ད། འདོད་པ་ཅིག་ཡོད། བླུག་དགོས་གཅིག་ད་སུ་སེམས་པ་ན་གཅིག་ད་ཡོད་རེད་བ་ཡ། རེད་རེད། ཨ་ནི་དེ་ཁྱོན་ནས་མེད་ན་ཨ་ནི་ཡོང་ཡ་ཁོ་རང་མེད་རེད་བ་ཡ། ད་ག་ནས་ཁྱེད་རང་ཚོ་རྒན་གསོ་ཁང་ཚང་མ་དེ་འདྲས་རེད། ད་རྒན་གསོ་ཁང་དུ་བ་ལ་མི་དེ་ཚོ་འགྲོ། ཅིག་ད་ཁོང་འོས་བསྡུ་ལས་བྱེད་ཚོ་འགྲོ་ཤོག་གུ་ཁྱེར་ནས་ཕ་གིར་བསྡད། ཨ་ནི་སྤོ་རྨོ་ཚོ་སུ་ལ་བླུག་ཨ་སྤོ་རྨོ་ཚོ་ད་ཁ་ཡ་ཧ་གོ་ལ་མོ་ཨ་ད་རྨོ་མོ་ས་ནས་པ་ངས་བླུག་ཅིག་ཁྱེད་རང་དེ་མཛུབ་ཐེལ་ཞིག་རྒྱབ་ལ་བཏང་བཞག་གི་ད་ཡ། Free and fair ཆགས་མ་སོང་བ་དེ་ཚོ། སྤོ་རྨོ་ཡིན་ན་ཁོ་རང་སེམས་པ་ནང་ལ་མི་གཅིག་གི་མིང་ཅིག་ད་ཡོད་ཀྱི་ར། མི་གཅིག་གི་མིང་ཡོད་ན་འོ་དེ་འདྲ་བྲིས་དགོས་ར་ར་དྲང་པོ་བཤད་ན་མ་རེད། རེད་རེད་རེད་རེད། དེ་དང་འདི་ཉེན་ཁ་ཆེན་པོ་ཤེས་མཁན་དེ་ཚོ་ཡག་པོ་ཤེས་དགོས་དེ་གལ་ཆེན་པོ་ཞིག་ཆགས་ཤག་ད་འདི་ཚོ་ག་ལ་གལ་ཆེ་ཤོས་དེ་ག་རེ་ལབ་ན་ར་ག་རེ་རེད་ལབ་ན། ང་ཚོ་སྤྱི་ཚོགས་ནང་མི་འདུག་རྒྱ་གར་དེ་ཚོ་ཡིན་ན་party politics system ཡིན་དུས་ག་ལ་ག་རེ་ཡོད་ལབ་ན། དངོས་གནས་བྱས་ན་དེ་འདྲའི་དགོས། ད་དཔེར་ན་ང་ཚོ་སྲིད་སྐྱོང་འོས་མི་ད་བཀྲ་ཤིས་སྟོབས་རྒྱལ་ཕུད་ཚར་རེད། ད་སྤེན་པ་ཚེ་རིང་བྱས་སྐུ་ངོ་དགའ་ཐོ་བྱས་ཁོ་ཚོ་མི་བཞི་དང་ཁོ་ཚོའི་མི་བཞི་ཡི་རྒྱབ་སྐྱོར་རེ་རེ་མཉམ་དུ་དགོས་རེད་ཅི་མི་ཤེས། དངོས་གནས་བྱས་ན་ལབ་ཀྱི་ད་ར་ཁོ་ཧ་གོ་ར་དྲང་པོ་བྱེད་མ་བྱེད། དཔེར་ན་ཁྱེད་རང་གཉིས་སྲིད་སྐྱོང་འོས་མི་འགྲོ་ཡིན་པ་ཡིན་ན། དཔེར་ན་ང་ཚོ་ས་ཆ་ལ་འོས་ཤོག་བླུག་གི་ཡོད་པ་ཡིན་ན། དཔེར་ན་ཨ་ནུ་བསོད་ནམས་ཀྱི་མི་གཅིག་ཕ་གིར་དགོས་པ་དཔང་རྟགས་དཔང་པོ་གཅིག་ནི་འཇམ་དབྱངས་ལགས་ཀྱི་མི་གཅིག་དཔང་པོ་དགོས་པ་ཕ་གིར་གྲངས་ཀ་ལྟ་མཁན་གཅིག་དགོས། མི་གཉིས་ཡོད་པ་ཡིན་ན་ཁོ་ཚོ་ལས་ཀ་བྱེད་མཁན་ཅིག་གིས་མགོ་སྐོར་བཏང་ཐུབ་མ་ཁ་ས། ཨ་ནུ་བསོད་ནམས་ལ་འོས་ཤོག་འཇམ་དབྱངས་ལགས་ལ་ཁོ་ཚོ་གིས་རྩིས་རྒྱག་པ་ཡིན་ན་ཨ་ནུ་བསོད་ནམས་རྒྱབ་སྐྱོར་དེ་མཐོང་བསྡད་ཡོད་ར། ཁོ་ལྟ་བསྡད་ཡོད་ར། འོས་ཁྱེད་རང་དྲང་པོ་བྱེད་ཀྱི་ལ་ཡོད། ལ་དྭགས་ནས་བརྒྱུད་པའི་ཁ་ས། ང་ཚོ་སྤྱི་ཚོགས་ནང་དེ་འདྲ་འདི་མི་འདུག་བ། འདི་མེད་དུས་ང་ཚོ་སྤྱི་ཚོགས་ལ་དཀའ་ངལ་ཅིག་འོན་ཏེ་འཕྲད་དགོས་རེད་ཡ། དངོས་གནས་བྱས་ན་འོན་ཏེ་དགོས་རེད། གཞན་པ་སུས་ མ་འོངས་པ་དེ་ཚོའི་སྐོར་ལ་ཡར་རྒྱས་གཏོང་དགོས་ས་རེད། ཏན་ཏན་དགོས་ས་རེད། ད་ལྟ་དེ་རྒྱ་གར་ནང་ལོགས་འགྲིག་གི་ཡིན་པ་ན་ཆོལ་ཁ་གསུམ་ཆ་གི་མི་ཡོད་རེད་ཟེར་གི་འདུག་བ། གཞིས་ཆགས་ཁག་དེ་བ་ལ་ཡིན་པ་ན་ཡིན་གཅིག་མིན་གཉིས་གི་ཆོལ་ཁ་གསུམ་ཆ་གི་མི་དགོས་ཡ་ཡོད་མ་རེད་ཟེར་གི་འདུག་དེ་ནས། གཞིས་ཆགས་ལ་མི་ཡོད་མ་རེད། གཞིས་ཆགས་འོས་བསྡུ་སྒྲིག་གཞི་ལྟར་ད་ཁྱེད་རང་ས་གནས་སོ་སོ་གི་གཞིས་འགོ་ཡིན་ན་བོད་རིགས་ཚོའི་ཚོགས་གཙོ་དེ་འོས་བསྡུ་འགན་འཛིན་རེད། ཨོ་ཊོ་མེ་ཊིག་རེད། རེད། ད་ཁོང་ཚོས་གང་བྱེད་ཀྱིན་འདྲ་བ་དེ་རེད། ཁོང་ཚོས་གང་བྱེད་ཀྱིན་རེད། ཨ་ནི་འོས་བསྡུ་ང་ཚོ་ས་གནས་གཞིས་འགོ་ཚོ་མང་ཆེ་རྣམ་པ་ཚོ་ཧ་གོ་བ་རེད། ངས་ལབ་ན་འགྲིག་ཁོང་ཚོས་རླུང་ལངས་མདོག་གོ་བ་རེད། མང་ཆེ་ཆེ་ང་ཚོ་ཧ་གོ་གོ་རེད་བ། ག་ལས་ག་འདྲ་བྱེད་ཀྱི་ཡོད་མེད། སོང་ཙང་འོས་བསྡུ་དྲང་པོ་ལབ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་དེ་ག་ལ་ང་ཚོ་བོད་པའི་སྤྱི་ཚོགས་དེང་སང་སྡུག་ཤོས་དེ་ག་དང་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་སོ་སོ་ལ་ཁེ་ཕན་བྱུང་ན་ག་རེ་ཡིན་ན་བྱེད་སྲིད་པ་དེ་ད་དུས་ཚོད་སླེབས་ཚར་འདུག་བ། མི་ཡིན་ན་བསད་སྲིད་པའི་མཚམས་དེ་སླེབས་འདུག་བ། ཡིན་པ་ན་ང་ཚོ་བོད་པ་ཡིས་དེ་འདྲ་ད་བྱེད་ཀྱི་མ་རེད་ཟེར་སྐད་ཆ་དེ་འདྲ་ཡོད་བ། ད་དེང་སང་ག་རེ་ཡིན་ན་བྱེད་སྲིད་པ་ལས་དཔེར་ན་ད་ཁྱེད་རང་ཚོ་ཧ་གོ་རེད། མི་ནི་སོ་ཊ་བསོད་ནམས་རྡོ་རྗེ་ད། ད་པེ་རིས་ཀྱི་ཨ་ཅག་བསོད་ནམས་ལྷ་མོ་དེ་གིས་དེང་སང་ཉི་མ་རྟག་པར་ངོ་དེབ་སྒང་ལ་ཤི་གནས་ཚུལ་ཨ་ཅག་དེ་གིས་བཀྲམ་གྱི་འདུག་ཨ་ནི་ཅེ་སྤྲད་མ་སོང་། སྤྲད་པེ་ཤ་སྤྲད་མ་སོང་ལབ་ནས་བཀྲམ་འགྲོ་དེ་གིས། དེ་ཨ་མེ་རི་ཀ་སྒོར་མོ་ཁྲི་2། ཨ་སྒོར་ཁྲི་2་རེད་འདུག་ཁྲི་2་ལ་སོང་། མི་ཁ་ཤས་དེ་འདྲ་ག་ལ་ཡོད་འདུག་ཨ་ཅག་ཁྱེད་རང་རྫུན་བཤད་ལ། ཨ་ཅག་དེ་སྙིང་རྗེ་དཔང་རྟགས་དང་བཅས་པ་ཆ་ཚང་བསྟན་ནས་བཞག་བསྟན་ཡོང་གི་འདུག་ད་དུང་མི་དེ་ཚོ་ཨ་ཅག་དེ་ཡི་དཔང་རྟགས་བསྟན། བསོད་ནམས་རྡོ་རྗེ་ཁོ་རང་གི་ཉི་མ་ང་སྤྲད་ཡོད། ཁོ་རང་ཁས་ལེན་ཉན་དགོས་ཡོད་རེད། ལགས་སོ། ཁོ་རང་ལགས་སོ། ཉན་དེ་ཁོ་རང་རྗེས་ལ་བསུབ་རེད་ཡ། བསུབ་པ་ཡིན་ན་ཡིན་མི་ཁ་ཤས་ཀྱིས་རེ་ཀོ་ཌིང་བྱས་ནས་ཉར་བསྡད་འདུག་ད་དུང་མི་ཁ་ཤས་ཨ་ཅག་དེ་ལ་སྙིང་རྗེ་སྡུག་པོ་བཏང་གི་འདུག་ཨ་ཅག་ཁྱེད་རང་སྐྱག་རྫུན་བཤད་འགྲམ་རེད་ལབ་བསྡད་ཀྱི་འདུག་སོ་སོའི་ཕ་གུ་ནས་སྒོར་མོ་100་ཡིན་ན་ང་ཚོ་ཤོད་སྤྲད་ཐུབ་ཀྱི་མ་རེད། མི་ཕ་གིས་ཨ་མེ་རི་ཀ་སྒོར་མོ་ཁྲི་2་སྤྲད་ཡོད་རེད། ད་ཨ་སྒོར་ཁྲི་2། ད་དུང་ཡ་ང་སྙིང་རྗེ་མི་འདུག་བ། ཡ་དྲང་པོ་བཤད་ན་ང་ཨ་ཅག་དེ་ངོ་མ་ཤེས་ཀྱི་མེད། དྲང་པོ་བཤད་ན་མཐོང་སོང་སྙིང་རྗེ་ཤ་ཚ་ཆོག་ཨ་སྒོར་ཁྲི་2་ཡ་དཔེ་རོ། ང་ཚོ་ང་འགྲོ་དེ་ད་ཉི་མ་རྟག་པར་ལས་ཀ་བྱེད་ག་འགྲོ་ན་ལོ་གཅིག་ལ་ད་ཅི་འདྲ་ཞུ་བ་ཁྲལ་ཡ་མ་དཔེ་དུས་ག་ལ་ཁྲི་1་ཁོ་ར་ས་འོ་ཐུག་མ་སྟོང་ཕྲག་བཞི་ལྔ་ཉི་མ་ལག་གི་འོ་མ་རེད། ཨ་སྒོར་ཁྲི་2་ས་ཨ་ཅག་དེ་ཞུ་དཀའ་ལས་རྒྱག་ས་ཆོག་སོང་ཙང་ང་ཚོ་དེང་སང་བོད་པའི་སྤྱི་ཚོགས་ད་དེ་འདྲ་འདྲ་བོ་ཆགས་བསྡད་ད། ད་དེ་འདྲས་ཡོད་ན་ད་དུང་མི་དེ་ཚོ་དྲ་རྒྱ་སྒང་ལ་མི་ཚང་མ་ལ་བཟང་སྤྱོད་འགྲེལ་བཤད་རྒྱག་འགྲོ་བསྡད་ཡོད་རེད་ཡོ། སོ་སོ་བྱེད་སྟངས་འོ་འདྲ། མི་ཚང་མ་ལ་བཟང་སྤྱོད་འགྲེལ་བཤད་རྒྱག་འགྲོ་བསྡད་ཡོད་རེད་ད། ཁོ་འགྲིག་གི་མི་འདུག་འདི་ཡི་འགྲིག་གི་མི་འདུག་ལ་ཡིན་ཁོ་རང་རྒྱབ་སྐྱོར་ རྫོང་སར་མཁྱེན་བརྩེ་རིན་པོ་ཆེ་འགྲིག་གི་མི་འདུག་ཚུལ་འགྲེལ་བཤད་འགྲོ་བསྡད་ཡོད་ད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་འགྲིག་གི་མི་འདུག་སི་ཏུ་རིན་པོ་ཆེ་འགྲིག་གི་མི་འདུག་ཀརྨ་པ་འགྲིག་གི་མི་འདུག་མི་དེ་ཚོ་ཡོད། ཚང་མ་བཟང་སྤྱོད་འགྲེལ་བཤད་རྒྱག་འགྲོ་བསྡད་ཡོད་ད། སོ་སོའི་འོག་ནས་རེད་ད། བུ་ལོན་ང་ལེན་མྱོང་ཡོད་ད། བུ་ལོན་ཚང་མ་སྤྲད་ས་ཡིན་ཁུལ་བྱེད་འདུག་པ། བུ་ལོན་ལ་ཧང་སང་གལ་ཡོད་མ། ཨ་མི་རི་ཀ་འཛམ་བུ་གླིང་ན་བུ་ལོན་མང་ཤོས་ཨ་རིའི་གཞུང་ཆགས་འདུག་པ། དངོས་གནས་རེད། རེད་བ། ཡིན་ན་དེ་འདྲ་བྱས་ཡོད་མ་རེད་བ་ཡིན། ཡིན་ན་ང་ཚོ་སྤྱི་ཚོགས་སུ་འདི་ཚོ་ལ་དེ་འདྲ་ཆོག་ཅིང་འགྲོ་དུས་ད་ད་ལྟ་དེ་བསོད་ནམས་ལགས་ཀྱིས་བཏང་སོང་དེ། ཨ་ཅག་བསོད་ནམས་ལྷ་མོ་ངོ་དེབ་དེ། སྙིང་རྗེ། སྙིང་རྗེ་རེད་བ་ཡ། ཨ་སྒོར་ཁྲི་2་ཟེར་ན་ཞེ་པོ་རེད་བ་འདི་ཚོ། ཨ་སྒོར་ཁྲི་2་ལ་ན་རྒྱ་གར་སྒོར་མོ་འབུམ་20་སྒང་སླེབས་ཀྱི་ཡོད་རེད། ད་དེང་སང་ཨ་རི་རྫབ་འཕར་བསྡད། མོ་རང་གི་ཡི་གེ་འདི་འདྲ་བྲིས་འདུག་ཨ། པེ་ཤ་གཡར་བའི་སྐབས་སུ་སྐུ་མདུན་དཔང་དུ་བཞག་ནས་ཁོས་པེ་ཤ་གཡར་རྒྱུ་ལབ་ཀྱི་འདུག་ཨ། ཤུགས་ལ་པེ་ཤ་སྤྲད་མི་འདུག་ཨ། སྐུ་མདུན་དཔང་དུ་བཞག་ནས་ཁོས་པེ་ཤ་གཡར་ནས། ད་དེང་སང་ད་དུང་ཁ་ལ་སྐུ་མདུན་གྱི་མཚན་གནས་སྲུང་སྐྱོབ་ཡིན་ལ་སྐད་བཤད་འགྲོ་བསྡད་ཀྱི་ད་མི་འདུག་དེ་ལ་རེད། སྐུ་མདུན་གྱི་མཚན་དེ་སྲུང་སྐྱོབ་ཡག་ཡིན་ཟེར་ནས་ཁོས་ཁོ་རང་ལག་པ་ལ་པེ་ཤ་གཡར་ཐུབ་འདུག་ཨ། མི་ལག་པ་ལ་ཁྲི་2་རེ་3་རེ་དེ་འདྲ། ང་ཚོ་བོད་པ་ཚོ་ལ་ཡིད་ཆེས་འགྲོ་ཚེ་ད་སྐུ་མདུན་ན་ས་ད་ཁོ་དེ་འདྲ་བྱེད་ཀྱི་མ་རེད་ལབ་འོ་ར། ང་ཚོ་ཡིད་ཆེས་བྱེད་དགོས་ར། སྐུ་མདུན་དེ་འདྲ་བྱེད་འདུག་ན་ཨ་ཡ་ཁོ་སྐུ་མདུན་ན་ས་ད་དེ་འདྲ་བྱེད་ཀྱི་མ་རེད་ལབ་འོ་ར། མི་ཁ་ཤས་ཡོད་དོ། ཧང་སང་ཡ་ར་ང་ཚོ། ངས་ཁྱེད་རང་ལ་པེ་ཤ་ཏན་ཏན་ཞིག་སློག་གི་ཡིན། རྒྱལ་བ་རིན་པོ་ཆེ་ཚེ་བཞག་གི་ཡིན་ལབ་ཡོད་རེད། དེ་ནས་ད་དངོས་གནས་ཁོ་རྒྱལ་བ་རིན་པོ་ཆེ་ལ་བདེན་པ་འདུག་སྤྲད་གི་རེད་བསམ་སོང་རེད་བ། ཡོད་ལ་སྤྲད་མི་འདུག་འདི་ཚོ་ད་ང་ཚོ་སྤྱི་ཚོགས་ཀྱི་དངོས་གནས་སྤྱི་ཚོགས་ཁྱོན་ཡོངས་ཀྱི་དགོངས་པ་བཞེས་དགོས་གནས་ཚུལ་ཅིག་རེད་བ། སོ་སོ་བཟང་སྤྱོད་མེད་མི་ལ་བཟང་སྤྱོད་འགྲེལ་བཤད་འགྲོ་རྒྱབ། རེད་དངོས་གནས། ད་འདི་འདྲ་ཡིན་པ་སོང་ཙང་ད་ང་ཚོ་འོས་བསྡུ་དེ་དྲང་པོ་ཡོང་གི་རེད་ཡོང་གི་མ་རེད་ཟེར་ད་དངོས་གནས། ད་ལྟ་ང་ཚོ་འོས་བསྡུ་ལས་ཁང་དུས་ཚོད་ཡོད་རེད། ད་ད་ལྟ་དུས་ཚོད་ཡོད་རེད། འོས་བསྡུ་ལས་ཁང་ག་རེ་བྱེད་ཀྱི་རེད། ད་ག་ཟེར་ན་སྤྱི་འཐུས་ལྷན་ཚོགས་ཀྱི་འོས་བསྡུ་ལས་ཁང་ལ་ག་ཟེར་ན་དབང་ཆ་ཆེན་པོ་ཞེ་པོ་ཅིག་སྤྲད་བཞག་ཡོད་རེད་ད། དཔེར་ན་ད་ལྟ་ང་ཚོ་འོས་བསྡུ་ནང་ལ་ཅིག་ཡོད་ཨ། སྐུ་མདུན་སྐུ་པར་བཞག་མི་ཆོག་ཟེར་དེ་ནས་འདུག་ཨ། དེ་ཚོ་རེད་རེད། འདུག་འདུག་འདུག་དེ་ཁྲིམས་མ་རེད་ད། དེ་ཚོ་ཁྲིམས་དང་སྒྲིག་གཞི་གང་ཡང་མ་རེད་ད་དེ་ཚོ། ཁྲིམས་དང་སྒྲིག་གཞི་གང་ཡང་མ་རེད། དེ་ཚོ་ཡོད་ཁོ་ན་མ་རེད། དེ་ག་རེ་བྱས་ནས་རྩ་ཆེན་པོ་ཆགས་ཀྱི་ཡོད་ལབ་པ་ཡིན་ན་ཁྲིམས་ནང་ག་རེ་ཡོད་ཟེར་ན། འོས་བསྡུ་སྐབས་སུ་འོས་བསྡུ་ལྷན་ཚོགས་ཀྱིས་ཨ་ནི་ཁ་ཚ་ག་རེ་གསུངས་པ་དེ་ལག་ལེན་བསྟར་དགོས་ཟེར་སྐད་ཆ་དེ་འདྲ་ཅིག་བཤད་བཞག་ཡོད་ད། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ག་རེ་ཡོད་ཟེར་ན། འོས་བསྡུ་སྐབས་སུ་འོས་བསྡུ་ལྷན་ཁང་གི་ལམ་སྟོན་གཞིར་བཟུང་ལག་བསྟར་བྱེད་དགོས་ཟེར་བྲིས་བཞག་ཡོད་ད། སྐད་ཆ་དེ་ད་འོས་བསྡུ་ལྷན་ཁང་གི་ལམ་སྟོན་མ་བྱེད་དུས་ཨ་ནི་སྐུ་པར་བཞག་མི་ཆོག་རྒྱལ་དར་བཞག་མི་ཆོག་ལབ་དེ་སླེབས་ཀྱི་ཡོད་ད། དེ་བཞིན་དུ་ད་དེ་སྒྲིག་གཞི་ཨོ་ཊོ་མེ་ཊིག་སྒྲིག་གཞི་ཆགས་འདུག་ག་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱིས་འོས་བསྡུ་ལས་ཁང་ལ་དབང་ཆ་ཆེན་པོ་ཞིག་སྤྲད། ཁྱེད་རང་ཚོ་ག་རེ་བྱེད་ན་བྱེད་འདུག་ལབ་བཞག་ཡོད། ཨ་ནི་སྒྲིག་གཞི་ནང་ག་རེ་ལབ་ན་འོས་བསྡུ་ལས་ཁང་ག་རེ་བྱེད་ལབ་པ་དེ་བྱེད་དགོས། འདི་ནང་བཞིན་བྱེད་དགོས་ད་ཟེར་ནས་བྲིས་བཞག་ཡོད། དེ་བྲིས་ནས་ད་འོས་བསྡུ་ལས་ཁང་ད་ཡིན་ན་མ་འོས་བསྡུ་འགན་འཛིན་སུ་འཁེལ་བ་ཡིན་ན་ཁོང་ཚོ་གིས་ད་དེ་ནས་མ་ཁ་ཤས་མཚམས་མཚམས་ན་སྐུད་པ་བཞག་མ་ཆོག་པ་ལས། མཚམས་མཚམས་སྐུ་པར་གང་བྱུང་བཞག་མ་ཆོག་པ་ལས། ཚིག་འདྲ་མི་འདྲ་བྲིས་དགོས་རེད་ད། དེ་བྱེད་དུས་ད་འོས་བསྡུ་ལས་ཁང་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་པ། ད་ལྟ་ཡིན་ན་དུས་ཚོད་ཡོད། འོས་བསྡུ་ལས་ཁང་ཁོ་རང་ཚོ་གསལ་བསྒྲགས་བྱས་རྗེས་ཕར་ཚུར་འབྲེལ་བ་ཁྱེད་ཚོ་ས་ཆ་ཚང་མ་ལ་མི་དེ་འདྲ་དེ་འདྲ་དེ་འདྲ་དགོས་རེད་ད་ཟེར་ན། ངས་གྲ་སྒྲིག་བྱེད་དགོས་ར་ཡ། མ་བྱེད་རང་བྱེད་རོགས། ཡང་མིན་ན་ཁྱེད་རང་ཚོ་འོས་བསྡུ་གྲངས་ཀ་དེ་འོས་འགྲོ། དེ་ཚོ་མི་ཚང་མ་ལ་མོ་བེལ་ཁ་པར་ཡོད་དུས་མོ་བེལ་བཙུགས་བྱས་ཀེམ་ར་བཙུགས་བྱས་དེ་ག་གྲངས་ཀ་རྒྱག་དགོས་རེད་ཟེར་ལབ་ན་ཡང་འགྲིག་གོ་རོ། རེད་རེད། རོ་ཉི་མ་ཁ་རེ་ནིའུ་ཡོག་ཡིན་ན་གཅིག་རེད། སུད་སི་དང་ནིའུ་ཡོག་ཚོ་ཐད་གཏོང་བྱས་བྱས་གྲངས་བཤེར་བྱེད་ཀྱི་འདུག་ཡ། མི་དེ་ཡག་པོ་གཏོང་སོང་། དེ་དཔེ་ཡག་པོ་འདུག་དངོས་གནས་ཡག་པོ་འདུག་དེ་འདྲ་བྱས་པ་ནི་ གཞིས་ཆགས་ཚོ་དམིགས་བསལ་གྱི་གཞིས་ཆགས་ཆེ་ཁག་ནང་སྦེལ་ཀོབ་དང་མོན་གྷོ་ཚོ་དེ་ཉིན་གཅིག་མིན་གཅིག་ཐད་གཏོང་བྱེད་དགོས་ད་དེ་ཚོ་ཁྲལ་ཚོ། ཇོ་རུ་དཔེ་མི་སྲིད་ཉེན་ཁ་ཆེན་པོ་དང་སྦེལ་ཀོབ་དང་ཤེས་སྦེལ་ཀོབ་དང་གཅིག་མོན་གྷོ་དང་གཉིས་འདུག་གཞིས་ཆགས་ཆེ་ཁག་ཐད་གཏོང་ཡིན་ན་ཡག་པོ་འདུག་འདི་འོས་བསྡུ་གི་སྒྲིག་གཞི་སྒང་ནས་ག་འདི་འདྲ་ཅིག་འདུག་བ། འདི་ལས་ཤོག་སྒང་ལ་བཞག་མི་ཆོག་ད་གོ་ཟེར། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་བཞག་ཅིང་། སོ་སོ་ལ་འོས་བསྡུ་ཐོབ་ཆེད་དུ་གོང་ས་མཆོག་གི་སྐུ་པར་དང་། དེ་ནང་ལ་དྲིལ་བསྒྲགས་ཡིག་ཆ་སྟེང་གོང་ས་མཆོག་གི་སྐུ་པར་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས་ས་ཁྲ་སོགས་གང་བྱུང་མི་བྱུང་། ད་ང་ཚོ་དྲིལ་བསྒྲགས་ཡིག་ཆ་ཟེར་དུས་ང་ཚོ་སེམས་པ་ནང་ཡིག་ཆ་ཟེར་དུས་ཤོག་གུ་རུ་ཅིག་སྣང་བ་ཤར་གྱི་འདུག་ཨ་ཡ། ཡིན་ནའི་འདི་ཡིག་ཆ་ཟེར་དུས་ཤོག་གུ་རང་མ་གཙོ་བོ་ཌོ་ཀུ་མེན་ཊ་ལ་བརྩིས་འགྲོ་བ་རེད། ཌོ་ཀུ་མེན་ཊ་ལ་བརྩིས་འགྲོ་ད་ཅིག་ཁྱབ་ ཡིག་ཆ་དེ་དག་རེད། ཡིག་ཆ་སྒང་ལ་ཟེར། ཡིག་ཆ་སྒང་ལ་བོད་པ་གི་རྒྱལ་དར་དང་དེ་ཚོ་བཞག་མི་ཆོག་ལ། ད་ནམ་རྒྱུན་ང་ཚོ་ཡིག་ཆ་ཟེར་དུས་ང་ཚོ་སེམས་པ་ནང་ལ་ཡིག་ཆ་ཟེར་དུས་ཤོག་གུ་གོ་བ་ཡོད་རེད་ད། ཡོད་རེད་ཡོད་རེད། ཡིག་ཆ་ནི་ནམ་རྒྱུན་ནི་ཌོ་ཀུ་མེན་ཊ་ཤོག་གུ་གོ་ཡོད་རེད། ཤོག་གུ་ལབ་པ་ད་ཡིན་ན་ད་ལྟ་འོས་བསྡུ་ལས་ཁང་གི་སོ་སོ་ངས་ཁ་སང་སྔོན་མ་ལ་ད་ཚིག་འདི་གསལ་པོ་དགོས་རེད་ད་རྒྱུ་མཚན་འདི་རེད། ད་ལྟ་འོས་བསྡུ་ལས་ཁང་ཁ་སང་འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་ བཀྲ་ཤིས་སྟོབས་རྒྱལ་གྱི་ཡིག་ཆ་སྒང་ནས་ཡིན་ས་མ་རེད་ད་དེ་ཁོ་རང་གི་ཁོ་གི་ཡིན་པ་ཡིན་ནའང་ཡོད་མ་རེད། རྒྱབ་ལོགས་ལ་སྦྱར་ཡིག་གང་བཞག་བཞག་ཡོད་ར། ཡིན་པ་ཡིན་ནའང་ད་དེ་ད་ལྟ་འོས་བསྡུ་ལས་ཁུངས་ཀྱི་འགྲེལ་བཤད་རྒྱག་ཡ་གཙོ་བོ་དེ་ཁོ་རང་གི་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་ལ་བརྩི་གི་མེད་ཟེར་ཡ་དེ་སྒང་ལ་སྐད་ཆ་བཤད་གི་འདུག་འོས་བསྡུ་གི་ལས་ཁུངས་ཁོ་རང་ཚོས་སྐད་ཆ་བཤད་ཡ་དེ། དེ་ཚོ་ད་རྫུན་མ་རེད་ཡ། བརྩི་གི་མེད་ལ་བོད་པའི་སྤྱི་ཚོགས་ནང་ཁྲིམས་བརྩི་གི་མེད་ལ་ག་ཚོད་དགོས་ཀྱི་ཡོད་རེད་ཡ། ཁོ་གཅིག་པུ་མ་རེད། ད་དེ་གི་གཙོ་བོ་ཡིན་དེ་འདྲ་འགྲེལ་བཤད་རྒྱག་གི་འདུག་ཁོ་ཕུད་དགོས་ཡ་དེ་འོས་བསྡུ་ལས་ཁུངས། ཡང་ད་ཁོ་རང་སྐྱོ་དྲགས་ར་ཅིག་ད་ཁོ་རང་ཅིག་ད་མངའ་རིས་ནས་རེད་འདུག་ཨ་ནི་ཅིག་མངའ་རིས་ནས་དེ་མངའ་རིས་བཟོ་ཉམ་ཆུང་ར་ཁོ་ལ་རྒྱབ་ལོགས་ལངས་མཁན་སུ་གང་མི་འདུག་ཨ་ནི་ཅིག་སྙིང་རྗེ་རོ་ཁོ་སྙིང་རྗེ་ ད་ཁོ་གཅིག་གཙོ་བོ་ད་དེ་ཐུག་གོ་རེད་ཡ། གཙོ་བོ་ད་ཁོ་རང་ཉམ་ཆུང་བྱས་ཁོ་རྒྱབ་ལོགས་ལངས་མཁན་སུ་གང་མེད་ཨ་ནི་སྙིང་རྗེ། གཞན་པ་བོད་གཞུང་ཁྲིམས་ལ་བརྩི་གི་མེད་ལ་ཡང་བོད་པའི་སྤྱི་ཚོགས་ནང་ག་ཚོད་དགོས་ཀྱི་ཡོད་ཅེ་ན། རེད་འོ་ནས། ཁོ་ཚོ་ཚད་མ་ག་ཚོད་དགོས་ཀྱི་ཡོད་ཡ། སྒྲིག་གཞི་གལ་བརྩི་མེད་ག་རེ་བྱས་ན་བྱེད་ལབ་མཁན་དེ་ག་ཚོད་དགོས་ཀྱི་ཡོད་ཅེ་ན། འོས་བསྡུ་ལས་ཁང་གིས་ཧ་གོ་གོ་དེ་ཚང་མ་དེ་ཚོ་ད་བཤད་ཤེས། དེ་བཞིན་ཡིན་ལོས་ད་འགྲོ་ས་ཅིག་ལ་ག་རེ་ན་བྱེད་ཀྱི་འདུག་ཟེར་རྒྱུ་མཚན་འོན་ཏེ། དེ་ནས་འདི། གཅིག་ཡོང་དེ་ཡོད་པ་དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་བྱས་དཔལ་ལྡན་ལྷ་མོ་གནས་ཆུང་དེ་གས་གསུམ་དེ་ད་ང་ཚོ་མ་སོང་ནས་དམ་ཚིག་གཅིག་ཏུ་གསལ་བ་ཞེས་ཞེ་པོ་ཅིག་ད་གལ་ཆེན་པོ་དང་གནད་འགག་ཆེན་པོ་དང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ཉེ་ཆར་ད། གཅིག་ཡོང་དེ་ཡོད་པ་དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་བྱས་དཔལ་ལྡན་ལྷ་མོ་གནས་ཆུང་དེ་གས་གསུམ་དེ་ད་ང་ཚོ་མ་སོང་ནས་དམ་ཚིག་གཅིག་ཏུ་གསལ་བ་ཞེས་ཞེ་པོ་ཅིག་ད་གལ་ཆེན་པོ་དང་གནད་འགག་ཆེན་པོ་དང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ཉེ་ཆར་ད། ཁྱོད་མགོ་འདི། བྱས་ཙང་རྒྱལ་བ་རིན་པོ་ཆེ་དང་དཔལ་ལྡན་ལྷ་མོ་གནས་ཆུང་གསུམ་ཆ་དམ་ཚིག་གཅིག་པ་རེད། ད་ཁོ་ཚོ་གསུམ་ཆ་གཅིག་པ་རེད་མདོག་མདོག་རྒྱལ་བ་རིན་པོ་ཆེ་ཚབ་ཏུ་གནས་ཆུང་བཀའ་མོལ་གནང་ཐུབ་ཀྱི་རེད་མདོག་མདོག་སྒོ་ནས་ཁོ་རང་གི་འགྲེལ་བཤད་དེ་འདྲ་རྒྱག་གི་འདུག་ད་ལྟ་དངོས་གནས་དྲང་གནས་ཀྱི་སྐུ་མདུན་གྱི་སྐུ་དབང་འཕྲོག་ཡག་གི་ཐབས་ཤེས་བཏང་གི་འདུག་སྐུ་མདུན་གྱི་ཚབ་ཏུ་གནས་ཆུང་བཏང་གི་སོང་ཡ། རྒྱལ་བ་རིན་པོ་ཆེ་དང་གནས་ཆུང་དང་དཔལ་ལྡན་ལྷ་མོ་གསུམ་གཅིག་པ་རེད་ན་དེ་རྒྱལ་བ་རིན་པོ་ཆེ་ལ་མཐོང་ཆུང་བ་དང་དྲང་པོ་ཞུས་ན་ལ། ལ་ཡིན། ག་རེ་ལབ་པ་ཡིན་ན་ཆོས་ཕྱོགས་ནས་བཤད་པ་ཡིན་ན་གནས་ཆུང་འདྲ་བ་ཡིན་ན་འཇིག་རྟེན་པའི་ལྷ་རེད། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས། ཆོས་ཕྱོགས་ནས་དཔལ་ལྡན་ལྷ་མོ་འདྲ་བོ་བྱས་པ་ཡིན་ན། རྒྱལ་བ་སྐལ་བཟང་རྒྱ་མཚོ་གི་རྒྱལ་བ་དགེ་འདུན་གྲུབ་པ་ནི་རྒྱལ་བ་དགེ་འདུན་གྲུབ་པ་ནི་སྐལ་བཟང་རྒྱ་མཚོ་གཅིག་དཔལ་ལྡན་ལྷ་མོའི་འཕྲིན་བཅོལ་ནང་ག་རེ་ཡོད་ཟེར་ན། ས་བཅུ་དབང་ཕྱུག་ཁྲོ་བ་ཉེར་ཞི་ཡར་གསུངས་ཡོད། ས་བཅུ་པ་སླེབས་ཚར་ཡིན་གསུང་གོ་དཔལ་ལྡན་ལྷ་མོ་ཟེར་བ་དང་། ས་བཅུ་པ་སླེབས་མཁན་ཅིག་དང་གནས་ཆུང་འཇིག་རྟེན་པའི་ས་མ་གི་ས་སྐོར་ཐོབ་ཡོད་མ་རེད། ས་སྐོར་ཐོབ་ཡོད་མ་རེད། དེ་ངེས་མེད་ས། གཅིག་རེད། གཉིས་ནས་དཔེར་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་ན་ང་ཚོ་ཡིན་ན་མཆོག་གི་སྤྲུལ་སྐུ་ཁས་ལེན་དགོས་ད། རྒྱལ་བ་རིན་པོ་ཆེ་མི་ཡི་གཟུགས་སུ་བྱོན་པའི་སངས་རྒྱས་རེད་ཟེར་གོ་ར་ང་ཚོ། ཟེར་བ་སྐུ་གསུང་དང་ར་ཆེན་པོ། མི་ཡི་གཟུགས་སུ་བྱོན་པའི་སངས་རྒྱས་ཟེར་དུས་ང་ཚོ་དཔེ་ཆ་ནང་ཞུ་བ་ཡིན་ན། ད་སྤྲུལ་སྐུ་ནང་འགྲོ་གི་རེད། ངོ་བོ་ཉིད་སྐུ་ཡེ་ཤེས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་ངོ་བོ་ཉིད་སྐུ་ནི་རྟག་པ་རེད། ཡེ་ཤེས་ཆོས་སྐུ་ནི་ཤེས་པ་རེད། ལོངས་སྐུ་ནི་འོག་མིན་ནས་མར་བཞུགས་ཀྱི་ཡོད་མ་རེད། མི་ཡུལ་ལ་ཕེབས་མཁན་དེ་སྤྲུལ་སྐུ་རེད། རེད། སྤྲུལ་སྐུ་གྲངས་ཀ་བརྒྱབ་པ་ནི་སྐྱེ་བ་སྤྲུལ་སྐུ་བཟོ་བོ་སྤྲུལ་སྐུ་ཆོས་སྐུ་སྤྲུལ་སྐུ་གསུམ་ཡོད་རེད། སྐྱེ་བ་སྤྲུལ་སྐུ་ནི་ལྷ་ཡི་བུ་དམ་པ་རྟོགས་དགོས་པ་རེད། བཟོ་བོ་སྤྲུལ་སྐུ་ལ་ནི་བཟོ་ཡི་གི་ད་རྣམ་པ་དང་གོང་ས་མཆོག་བཟོ་ཡི་རྣམ་པ་ནི་གལ་ཏེ་དགོས་མ་སོང་ན། ཆོས་སྐུ་སྤྲུལ་སྐུ་མ་འགྲོ་ས་ཡོད་མི་སེར་འདི་ག་རྒྱལ་བ་རིན་པོ་ཆེ་དགེ་སློང་རྣམ་པ་དང་ནི་ཕེབས་ཀྱི་འདུག་ཚེ་ལོ་བརྒྱ་པའི་དུས་སུ་དགེ་སློང་རྣམ་པ་དང་ནི་ཕེབས་ཀྱི་འདུག་ཆོས་སྐུ་སྤྲུལ་སྐུ་མ་འགྲོ་ས་ཡོད་མ་འདུག་མི་འདུག་ད་གང་ལྟར་རྒྱལ་བ་རིན་པོ་ཆེ་ཆོས་སྐུ་སྤྲུལ་སྐུ་ཡིན་པ་ཡིན་ན། གནས་ཆུང་གལ་མ་རོ་ཡིན། གནས་ཆུང་ག་འཇིག་རྟེན་པའི་ལྷ་རོ་ཡ། དེ་ཡིན་དུས་འདི་གསུམ་གཅིག་པ་ཡིན་ལབ་ཡ་དེ་དང་པོ་ནས་ཐལ་འགྲོ་བའི་སྐད་ཆ་གཅིག་འདི་རེད། དེ་བྱས་ཙང་དེ་ཚོ་འགྲོ་ནས་གི་མཚན་སྨད་ཆགས་ཀྱི་འགྲོ་བ་དྲང་མོ་ཁེ་ན་ཁོ་རང་ཚོ་འདི་བྱས་ད་ཡིན་ན། རྒྱལ་བ་རིན་པོ་ཆེ་མཐོང་ཆུང་ནས་ཁོ་རང་མ་གཞི་ངས་ཁ་སང་སྔོན་མ་ངས་ལབ་ཡིན། གོང་ས་མཆོག་གིས་གསུང་ཆོས་གནང་། མཁས་དབང་ཚོ་ཕ་གིར་བགྲོ་གླེང་བྱེད། རིག་པ་སྨྲ་བ་ཚོ་བརྡར་ཤ་བཅད་བསྡད་ཡོད་རེད། མང་ཚོགས་ཚོ་ཆོས་ལ་དད་པ་བྱེད་སྐོར་ར་རྒྱག་བསྡད་ཡོད་རེད། དེ་བར་ལ་ཞང་ཁོག་གི་སྤྱི་ཚོགས་དཀྲུགས་སོང་ངས་ལབ་རྒྱུ་མཚན་རང་དེ་རེད། རེད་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 རེད། འདི་འདྲ་བྱེད་ཀྱི་འདུག་དེ་ཚོ། ད་ག་ནང་བཞིན་གཅིག་གིས་མི་མང་ནང་ལོགས་ཡིན་པའི་ནས་དམ་ཚིག་མ་གཙང་ཆགས་ཡ། དེ་འདྲས་ཀྱི་རྐྱེན་མང་པོ་ཅིག་བྱུང་ཙང་ད་རྒྱལ་བ་རིན་པོ་ཆེ་གིས་ད་སྐྱབས་སུ་མཆི་དེང་སང་གི་བཀའ་གནང་གི་མེད་ཙང་མང་པོ་ཅིག་གིས་ཚོད་ཚོད་རབ་བྱས་བྱས་ད་སྐུ་མདུན་གྱིས་ནི་བཀའ་གནང་གི་མི་འདུག་ང་ཚོར་དཔེ་རང་དབང་འདྲ་ཅིག་ཡོད་མདོག་མདོག་བྱས་བྱས་གང་བྱུང་མང་བྱུང་གནང་ཡོད་དུས་ད་ཆོས་སྐྱོང་སྲུང་མ་ཚོ་གིས་ཁ་ཁ་ཞུ་ཐུབ་མ་རེད་བ། དེ་འདྲ་ཡིན་དུས་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་གནས་ཚུལ་ཆགས་ཡོང་དུས་དེ་རི་བོ་དགེ་ལུགས་པའི་གི་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་དེ་གནས་ཆུང་ཆོས་སྐྱོང་། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ད་ལྟ་གསུང་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ལྷ་ཆོས་སྐྱོང་སྲུང་མ་ཁ་ཁ་བསྡད་ཉན་གི་མ་རེད། བསྡད་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་རྡོག་རྡོག་སྐུ་མདུན་གྱིས་མ་གསུངས་པ་ཡིན་ན་སྐུ་མདུན་གྱི་ཚབ་ཏུ་ལྷ་ཆོས་སྐྱོང་སྲུང་མ་གིས་གསུང་དགོས་བྱུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གནས་ཆུང་སྐུ་རྟེན་མར་ཕེབས་ནས་གི་གསུང་གི་ཡོད་རེད་ཟེར་གི་འདུག་རྡོག་རྡོག་སྐུ་མདུན་གྱི་ཚབ་ཏུ་ད་ལྟ་གནས་ཆུང་གིས་བཀའ་མོལ་གནང་ཡ་དེ་འདྲ་བཀའ་མོལ་གནང་གི་འདུག་དེ་འདྲ་སྐད་ཆ་བཤད་གི་འདུག་དེ་ཚང་མ་དྲང་མོ་ཁེ་ན་ཞིབ་འཇུག་ཡག་པོ་ཞིག་ཡོང་ན། སྐུ་མདུན་གྱི་དབང་ཆ་འཕྲོག་ཡག་གི་ཐབས་ཤེས་བཏང་གི་འདུག་ཆབ་སྲིད་སྒང་ནས་སྐད་ཆ་བཤད་པ་ཡིན་ན། ཆོས་ལུགས་སྒང་ནས་སྐད་ཆ་བཤད་པ་ཡིན་ན། སྐུ་མདུན་གྱི་ཚབ་ཏུ་གནས་ཆུང་སྐུ་རྟེན་གྱིས་བཤད་ཀྱི་རེད་ཟེར་པ་ཡིན་ན་དེ་ཚོ་དཔེ་དེ་ཧ་ཅང་མ་འོས་པ་རེད་བ། སྐུ་མདུན་གྱི་ངའི་ཚབ་ཏུ་གནས་ཆུང་སྐུ་རྟེན་ཞུས་ཟེར་ནས་ཀྱི་དབང་ཆ་འདི་སྤྲད་ཡོད་མ་རེད། བཏང་ཡོད་མ་རེད། དྲང་མོ་ཁེ་ན་ཆོས་དང་འཇིག་རྟེན་གཉིས་ཀ་མི་མཐུན་པའི་སྒང་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་འདི་སྐོར་ལ་དགོངས་ཚུལ་ག་འདྲ་འདུག་རྒན་ནོར་བུ། ཡང་ཁྱེད་རང་གཉིས་སུ་ཡིན་ན་རེད་ཁྱེད་པོ་ནི། ད་འདི་ལ་ཁ་ལོ་འདི་ཁ་ལོ་དགོངས་ཚུལ་བཤད་ན་ད་རྡོ་རྗེ་ཁོ་རང་འདྲ་བོ་ཆ་བཞག་པ་ནི་ངས་ཁོ་ངོ་ན་རྡོ་རྗེ་དེ་སྤྱི་བཏང་དཔེ་ཆ་ཡག་པོ་ཡོད་པ་ཞིག་ངས་ཧ་གོ་གི་མེད་ད། ཁོ་ཅིག་སྐྱབས་མགོན་རིན་པོ་ཆེ་དང་དེ་ནས་ད་ཁོ་ནི་ཁ་ལ་ད་དཔལ་ལྡན་ལྷ་མོ་ཆེ་རྡོ་རྗེ་ཆེ་གནས་ཆུང་ད་ཁོང་ཚོ་ཚང་མ་ངོ་བོ་དབྱེར་མེད་ད་རྟོགས་པ་ཐ་དད་ཡིན་ཚུལ་ལབ་ར་དེ་དེ་ཚོ་ད་དེ་ངས་དངོས་གནས་ཁོ་རང་ཅིག་ཧ་ལས་ཀྱི་ཧམ་པ་ཆེ་དྲགས་རེད་དྲན་འདུག་ར། སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ད་ང་ཚོ་གི་དཔེ་ཆ་ལྟ་སྟངས་འདྲ་བོ་བྱས་ནས་སྤྱན་རས་གཟིགས་དབང་སྐུ་གསུང་ཐུགས་ཀྱི་བདག་ཉིད་ལབ་དུས་དེ་དངོས་གནས་ས་བཅུ་པ། ད་ཅིག་རྒྱུ་ཕ་རོལ་ཏུ་ཕྱིན་པའི་དབང་དུ་བྱས་པ་ནི་དེ་ནི་སྐད་ཅིག་ཐ་མ་ལ་རྫོགས་པའི་སངས་རྒྱས་ཀྱི་དངོས་གནས་ཁོ་རང་གོ་འཕང་ཐོབ་ཡ། དེ་འདྲ་བྱས་ནས་ཧ་ལས་པའི་ད་རྩ་ཆེན་པོ་ཅིག་ལ་དེ་ནི་འཇིག་རྟེན་པའི་ལྷ་ལ་ད་དཔེ་བཞག་པའི་སྐབས་སུ་དེ་ནི་རྡོ་རྗེ་ཁོ་རང་ད་སྤྱིར་བཏང་ད་དཔེ་ཆ་ཞེ་དྲག་ལྟ་མྱོང་ཡོད་མ་རེད། དེ་ནི་ད་ཁོ་ད་ལྟ་སྤྱིར་བཏང་འདིའི་འོས་ཤོག་གི་རིང་ལ་ཁོ་རང་ཡར་ཅིག་ལངས་བྱས་ནས་ཞུ་བ་ཅིག་རོ་ལངས་རྒྱབ་ཏུ་མ་གཏོགས་དེ་ཁོ་རང་སྤྱི་ཚོགས་དཀྲུག་ཡག་གི་དམིགས་ཡུལ་ར་མ་གཏོགས་ཁོ་ལ་རྩ་བ་ཉིད་ནས་གོ་རྟོགས་དང་ཤེས་རྟོགས་གང་ཡང་ཡོད་མ་རེད། དངོས་གནས་རྩ་བ་ཉིད་ནས་ཡོད་མ་རེད་ད། དེ་ནས་ཁོ་རང་ཡང་དེ་ནས་སྐྱབས་མགོན་རིན་པོ་ཆེ་ངས་གལ་སྲིད་དངོས་གནས་ཁོ་རང་ཨ་འབྲུག་ཚེ་བརྟན་དང་དེ་ནས་གོ་བ་དཔེར་ན་དགེ་བཤེས་བློ་བཟང་ཕན་བདེ་གིས་དེ་འདྲའི་བྱས་ནས་བསྟན་པ་བཤིག་བསྡད་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཁོང་རྣམ་པ་ཅན་གྱིས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་རྩ་བ་ཉིད་ནས་བཞག་ཆོག་གི་མ་རེད། སྐྱབས་མགོན་རིན་པོ་ཆེ་ཁོང་བཞག་ནས་ག་དུས་ནས་གསུང་གི་རེད། བདེན་པ་བྱེད་ཤོག་དྲང་པོ་བྱེད་ཤོག་དེ་སོང་ད། དེ་ནས་སྐྱབས་མགོན་རིན་པོ་ཆེ་ད་མཁྱེན་ཆོག་འདི་མཁྱེན་གྱི་མེད་འདུག་འདུག་ཟེར་དེ་རྩ་བ་ཉིད་ནས་ཁོ་རང་བཞུགས་གི་མ་རེད་བ། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ད་ལྟ་དཔེར་ན་གནས་ཆུང་གི་ལུང་བསྟན་པ་ཇི་མ་ཇི་བཞིན་དངོས་གནས་ཁོ་རང་ཁོང་རྣམ་པ་ཅན་དེ་འདྲ་དཔེར་ན་བྱ་བ་དང་སྤྱོད་པ་དཔེར་ན་གནང་ཡོད་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་རྩ་བ་ཉིད་ནས་ཁོ་རང་བཞག་བཞུགས་གི་མ་རེད། ད་དེ་འདྲ་ཞིག་ག་བ་བཞུགས་དགོས་རེད། ཁོང་རྣམ་པ་གཉིས་ཀྱིས་དེ་འདྲ་ཞིག་ལབ་པའི་སྐབས་སུ། མི་མང་ང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གི་སེམས་ལ་དོགས་པ་འགྲོ་གི་རེད། དེ་ཚོ་ཚང་མ་ལ་སྐྱབས་མགོན་རིན་པོ་ཆེ་གིས་བཟོད་པ་སྒོམ་བྱས་ནས་སྐུ་ཉིད་སྲུང་སྐྱོབ་བྱེད་ཀྱི་མ་རེད་བ། དྲང་པོ་ཡིན་ད། དེ་ནས་ང་ཚོ་ད་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ལགས་སོ་དངོས་གནས་ཁོ་རང་ཅིག་གཞན་སེམས་ཆུང་བའི་མངོན་ཤེས་ཡོད་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་དྲང་པོ་ཡིན་ད། དེ་སོང་ན་ད་ལྟ་སྤྱི་ཚོགས་ལ་ད་དེ་འདྲ་ཅིག་ན་འཁྲུག་བསྡད་པའི་སྐབས་སུ་ན་ལྷོད་ལྷོད་ཁོ་རང་རྩ་བ་ཉིད་ནས་ཁོ་རང་བཞུགས་མ་རེད། དེ་སོང་ན་གནས་ཆུང་གིས་ཅིག་ཁོ་ན་འོས་ཤོག་གི་རིང་དེ་ལ་དངོས་གནས་ཁོ་རང་དུས་ཚོད་ཏག་ཏག་གི་ན་འོས་ཤོག་གི་དུས་ཚོད་ཏག་ཏག་ཁོ་རང་གིས་ཟིན་བྱས་ནས་ལུང་བསྟན་བྱོས་ར་ཅི་ད་ཁོ་རང་གནས་ཆུང་གི་ལུང་བསྟན་ཡིན་མིན་དེ་ངེས་མེད་རེད། ཁོང་གིས་བཞག་ནས་ག་རེ་ལུང་ག་རེ་བསྟན་ཡོད་པ་དེ་རྡོ་རྗེ་གིས་མར་ཞུས་པ་ན་ད་ཤོག་གུ་ཐོག་ལ་ཕར་ཡིག་ཐོག་ལ་མར་ཕབ་ཉེན་བྱོས་ར། དེ་ཕབ་ཉེན་དེ་ག་ཇི་མ་ཇི་བཞིན་ཕབ་ཡོད་དེ་ནས་དེ་ངེས་མེད་རེད་ར། དེ་སོང་ན་ང་ཚོ་ད་གནས་ཆུང་གི་ལུང་བསྟན་ལ་ཡིད་ཆེས་མེད་ལབ་ན་ཏོག་ཙམ་ཏོག་ཙམ་ང་ཚོ་ད་ཐལ་དྲགས་ཀྱི་འདྲ་བོ་ཅིག་འདུག་ངས་ལ་བསམ་བློ་བཏང་བས་ན་ང་ཚོ་གནས་ཆུང་གི་ལུང་བསྟན་དེ་ག་རེ་ལུང་བསྟན་ཡོད་མེད་དེ་སུ་གཅིག་གིས་ཧ་གོ་མ་རེད། རེད་བ་དྲང་པོ་ཡིན། རེད་རེད། ནི་གནས་ཆུང་ཕན་པའི་དཔེ་དེ་འདྲ་ཡོད་རེད་ཟེར་འདུག་སྐུ་མདུན་དངོས་སུ་གསུང་གི་འདུག་གསུངས་པ་དེ་ཁོ་ཐག་ནས་མི་འདུག་ད་མཚན་ལྡན་མ་བྱུང་ན་ཡང་སྐྱག་རྫུན་བཤད་མཁན་ཚ་པོ་ཡོད་རེད་ད་ཅིག་ཕུ་རུ་སྐྱེ་བ་བྱས་ཕུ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 ་རུ་ཟ་བྱས་ཨ་ནི། སྐྱག་རྫུན་བཤད་མཁན་ཚ་པོ་ཡོད་རེད་ད། ཁོ་དེ་ཚོའི་གྲས་ཞིབ་པོ་ཅིག་ཞིབ་འཇུག་བྱེད་དགོས་འདུག་བ། དེ་དགའ་སྐྱིད་ཞིག་འདུག་ཤར་གྱི་ཡོད་རེད། ང་ད་ལྟ་མ་མྱོང་། བྱས་དེ་འདྲ་སྐད་ཆ་འདུག་བ། དེའི་དགའ་སྐྱིད་འདུག་སླེབས་ཡོང་དུས་ཙང་ནས་ཨེ་ནི་རྡོ་རྗེ་འཆང་དེ་ངོ་མ་ཕུལ་གྱི་ཡོད་པ་ཅིག་དེ་འདུག་བ། ད་དེ་ཁོ་ཚོ་ནི་ད་དགའ་སྐྱིད་ཡོད་མེད་སུས་མཐོང་ཡོད། སུ་ཞིག་གིས་མཐོང་ཡོད་མ་རེད། ཁོ་དངོས་གནས་ཁོ་རང་དགའ་སྐྱིད་ཤར་གྱི་ཡོད་མེད་དེ་དངོས་གནས་ཁོ་རང་ད་ཅིག་རྡོ་རྗེ་འཆང་དངོས་གནས་ད་གནས་ཆུང་དུ་དངོས་གནས་ཡ་ད་ཅིག་ལྷ་དེ་བབས་བྱུང་བའི་སྐབས་སུ་རྡོ་རྗེ་འཆང་གི་ངོ་བོ་དབྱེར་མེད་དུ་དངོས་གནས་གྱུར་ཡོད་ན་དེའི་རིང་ད་དུས་ཚོད་ཡུན་རིང་དུ་ག་ཚོད་ཅིག་དཔེར་ན་བཤམས། དེ་ཙང་ད་དེ་ཚོ་ཚང་མ་སུས་ཀྱང་ཧ་གོ་གི་རེད། སུ་གཅིག་གིས་ཧ་གོ་མ་རེད། ང་ཚོ་གི་ད་དངོས་གནས་ཀྱི་གནས་ཆུང་གི་དཔེར་ན་ལུང་བསྟན་པ་དང་ལུང་བསྟན་བྱས་བསྡད་པའི་ཚོ་ལ་བབས་བསྡད་པའི་སྐབས་སུ་ད་ང་ཚོ་གི་ཡིད་ཆེས་བཟོ་གི་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་དངོས་གནས་ཀྱི་འཇིག་རྟེན་པའི་ལྷ་ལབ་མཁན་དེ་ལ་ཅིག་བརྟག་དཔྱད་བཏང་དགོས་རེད་གསུང་གི་ཡོད་མ་གཏོགས་ལྷ་གིས་བྱེད་ཀྱི་རེད། ལྷ་གིས་ལས་ཀྱི་ལབ་སོང་ན་འགྲིག་གི་ཡོད་མ་རེད། སྔོན་མ་ང་ཚོ་དཔེར་ན་བོད་ལ་དཔེར་ན་རྒྱ་མ་སླེབས་པའི་ང་ཚོ་ལྷ་ཆོས་སྐྱོང་སྲུང་མ་ལ་དཔེར་ན་སྐུ་རིམ་བྱས་ནས་ཞབས་བརྟན་བྱས་ནས་རུམ་འགྲོ་ག་ཚོད་བྱས་ཀྱང་མཐར་གང་ཡང་ཕན་ཐོགས་མ་སོང་གསུང་གི་རེད་བ། དྲང་པོ་ཡིན་ན་དེ་སོང་ཙང་ང་རང་ཚོ་མིའི་རྣམ་དཔྱོད་དེ་བེད་སྤྱོད་བྱེད་དགོས་རེད་མ་གཏོགས་ག་དུས་ཡིན་ན་ལྷ་སྲུང་མས་ལུང་བསྟན་གྱི་རེད། ལྷ་སྲུང་མས་བྱེད་ཀྱི་རེད་ཟེར་བསྡད་བཞག་པ་ཡིན་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་སོང་དེ་སྐྱབས་མགོན་རིན་པོ་ཆེ་ཕྱག་ནས་མར་གསུང་དགོས་རེད་བ། དེ་སོང་ད་ད་ལྟ་ང་ཚོ་གི་གནས་ཆུང་གི་ལུང་བསྟན་བྱེད་ལ་དེ་གནས་ཆུང་གི་དངོས་གནས་ལུང་བསྟན་ཇི་མ་ཇི་བཞིན་བསྟན་པ་དེ་ཡིག་ཐོག་ལ་ཕབ་མཁན་དེ་གི་ད་ཁོས་ག་ནས་ག་རུ་ཁོ་རང་གི་ཕབ་ཕྱོགས་དེའི་ཐོག་ལ་ང་ཚོ་སྤྱི་ཚོགས་ནང་ལ་ད་འཁྲུག་ཆ་དོད་པོ་ཞིག་ཆགས་རེད་མ་གཏོགས་ཨ་ནི་གནས་ཆུང་གི་བཟོས་པ་རང་ལ་ཏོག་ཙམ་མ་འགྲིག་འདྲ་ཅིག་ཆགས་བསྡད་ཡོད་རེད། ག་ཚོད་དུ་ང་ཚོ་གི་ཧ་གོ་གི་མ་རེད་བ། དྲང་པོ་དང་གནས་ཆུང་གི་ལུང་ཇི་མ་ཇི་བཞིན་བསྟན་པ་དེ་ང་ཚོ་གི་དཔེར་ན་གཅིག་གནས་ཆུང་གི་དཔེར་ན་ད་ལུང་བསྟན་བསྡད་པའི་སྐབས་སུ་དངོས་གནས་ཁོ་རང་རྡོ་རྗེ་འཆང་གི་དཔེར་ན་ངོ་བོ་དབྱེར་མེད་ཆགས་བསྡད་པའི་སྐབས་སུ་དཔེར་ན་གཅིག་གསུང་གཅིག་ཉིད་དུ་གསུང་མི་བྱེད། དུ་མ་ཉིད་དུ་ཅི་བྱ་གོ་ལབ་རེད། ད་དེ་འདྲས་ཀྱི་དཔེར་ན་ནུས་པ་ཡོད་པའི་སྐབས་སུ་ཅིག་སླེབས་བསྡད་ཡོད་རེད། དེ་སོང་ཙང་ཁོང་གིས་དཔེར་ན་གསུངས་པའི་སྐབས་སུ་ང་ཚོ་ད་ཕྱོགས་གཅིག་ཙམ་གྱིས་རོ་ཚང་མས་གི་ད་གོ་གི་ཡོད་ཟེར་དེ་སྤྱིར་བཏང་ཤེས་ཀྱི་ཡོད་རེད་བ། དེ་སོང་ཙང་ད་ཁོ་རང་དངོས་གནས་ཁོ་རང་ད་གནས་ཆུང་དེའི་སྐབས་སུ་ད་རྡོ་རྗེ་འཆང་གི་ངོས་ནས་ངོ་བོ་དབྱེར་མེད་དུ་གྱུར་ཡོད་པ་ན་ད་ལུང་བསྟན་པའི་སྐབས་སུ་ཨེ་འདི་རྡོ་རྗེ་གི་ཁོ་རང་ཁོང་གིས་དཔེར་ན་གསུང་སྐད་དེ་རྩ་བ་ཉིད་ནས་ཇི་མ་ཇི་བཞིན་དུ་དཔེར་ན་བསྒྱུར་ཤེས་ཁོ་རང་ཡོད་མ་རེད། དེ་སོང་ཙང་དེ་སོང་བསྒྱུར་པ་ཡིན་ལ་རྦད་ཁོ་རང་ང་ཚོ་ང་རང་ཚོ་གི་ད་ཡིད་ཆེས་མ་རེད། ད་ང་ཚོ་གི་ཡིད་མ་ཆེས་པ་དེ་འདྲ་རེད་བ། ད་ང་ཚོ་གི་མིག་མཐོང་འདུག་ཡོད་ར། གྲོས་ཚོགས་ལ་དཔེར་ན་མུ་མཐུད་ནས་བལྟ་གི་ཡོད་ར། མུ་མཐུད་ནས་ཉན་གི་ཡོད་ར། གལ་སྲིད་ཁོང་རྣམ་པ་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་མཚན་སྨད་ཞུས་པའི་ཚིག་དང་རྡོག་རྡོག་ཁོ་རང་བྱས་སོང་ན། ཡང་ན་ནི་དཔེར་ན་ཅིག་དེ་འདྲ་ཞུས་ཡོད་པའི་དབང་དུ་བྱས་པ་ན། དེ་ནི་སྤྱི་འཐུས་གྲོས་ཚོགས་ཀྱི་རྩ་བ་ཉིད་ནས་ཁོ་རང་འགན་མ་འཁྱེར་བ་ཆགས་པ་ར། ཁོང་རྣམ་པ་ལྷན་རྒྱས་བཞུགས་འདུག་དེ་ནི་གཅིག་གིས་གསུངས་བསྡད་པ་ཚང་མས་གསན་གྱི་ཡོད་རེད། དེ་ཁོ་ཚོ་ཇི་མ་ཇི་བཞིན་པ་དུས་ཐོག་ཏག་ཏག་ཁོ་རང་བྱས་ནས་དེའི་རིང་ཁོ་རང་རོ་དེ་ཉིན་མོ་ཁོ་རང་དེ་ནི་ཁོང་རྣམ་པ་གཉིས་ཆ་ད་ཅོ་རུ་གྲོས་ཚོགས་ནང་མ་དཔེར་ན་ཕྱིར་འབུད་བཏང་ཞེས་པ་ནི་དེ་མི་མང་ཚང་མས་རྒྱབ་སྐྱོར་བྱེད་ཀྱི་རེད་བ། དྲང་པོ་ཡིན་ད། དེ་རྒྱབ་སྐྱོར་བྱེད་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་མཚན་སྨད་ཞུས་པའི་དབང་དུ་བྱས་པ་ནི་རོ། དེ་སོང་ནས་མཚན་སྨད་ཞུས་པ་དེ་ང་ཚོ་མངོན་སུམ་ཚད་མས་སྒྲུབ་ཐུབ་ཀྱི་ཡོད་ར། སུ་གཅིག་གིས་མཐོང་ཡོད་མ་རེད་དེ། དཔེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་དཔེར་ན་ང་ཚོ་སྤྱི་འཐུས་45ཡོད་རེད། ཁོང་རྣམ་པ་སུ་གཅིག་གིས་གསན་ཡོད་མ་རེད། ཁོང་རྣམ་པ་སུ་གཅིག་གིས་གཟིགས་ཡོད་མ་རེད། དེ་སོང་ཙང་ཁོང་ཚོ་གཟིགས་པའི་དབང་དུ་བྱས་ནས་གལ་སྲིད་ཁོང་ཚོ་དེ་འདྲ་བཞག་བྱས་པ་ན། དེ་ནས་སྤྱི་འཐུས་45ཡོངས་སུ་རྫོགས་པ་མར་ཕུད་ཡ་རེད། དེ་ནི། ང་ཚོ་སྤྱི་ཚོགས་ནང་ལ་ང་ཚོ་སྤྱི་ཚོགས་ནང་དབྱེ་འབྱེད་ཞིག་འདུག་གོང་ས་མཆོག་ལ་མཚན་སྨད་ཞུ་གི་ཡིན་པ་ཡིན་ན་སོ་སོ་མི་ཡིན་ན་ཡང་མ་མཐོང་མདོག་མདོག་ཁག་ཡོད་མ་རེད། ད་ཁྱེད་ཚ་དེ་འདྲ་ལབ་དང་ཁོ་ཆོས་ཁས་ལེན་གོ་མ་རེད་ལབ་ཡ་འགྲོ་འདི་ད། ཁོ་ལ་ཁག་ཡོད་མ་རེད་འགྲོ་བྱས། སོ་སོ་གི་ཕྱོགས་མ་མཐུན་པ་ཡིན་ན་ཨོ་ད་སྡུག་ཅག་ད་དགོན་པ་ནས་ཕུད་དགོས་རེད་ད་ཅིག་ཅིག་ཅིག་དམ་ཉམས་རེད་ད། མང་པོ་ཅིག་ལབ་ཡ་ཞིག་འདུག་འདི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ན་ཚ་ཞིག་རེད་འདུག་ད། དེ་དང་ང་ཚོ་དེ་སྤྱི་བཏང་ང་ཚོ་ད་སྤྱི་འཐུས་གྲོས་ཚོགས་ནང་ལ་བཤད་པ་ན་དེ་ནི་ད་ཅིག་ཁ་ལས། ཕྱོགས་འགལ་གྱི་དཔེར་ན་ད་ཞེན་ཁོག་ཐོག་ནས་བཤད་ཀྱི་ཡོད་མ་རེད་མ་གཏོགས་ད་ཟླ་བ་ཕུན་སྐྱིད་འདྲ་བོ་ཆ་བཞག་པ་ན་ཟླ་བ་ཕུན་སྐྱིད་འདྲ་བོ་ཆ་བཞག་པ་ན་སངས་རྒྱས་ཀྱི་ན་བཟའ་རྣམ་གཉིས་ཅན་ལ་དཀོན་མཆོག་ད་རྒྱ་མི་གི་བཟོ་བ་རེད་པས། དེ་ཡང་སྒོ་ནས་སྐད་གསང་མཐོན་པོ་ཞེ་པོ་ཅིག་སྒོ་ནས་སྒྲུབ་བྱེད་ཚད་མ་དཔང་རྟགས་ར་སྤྲོད་ཅིག་ཡོད་པའི་དཔེར་ན་ཚུལ་དུ་ཁོས་ག་འདྲ་བཤད་ཟེར་བ། ད་དེ་ལ་ང་ཚོས་དངོས་གནས་ཁོ་རང་ཅེས་བོད་མི་སྒྲིག་འཛུགས་རེད། དེ་ནས་གཙོ་བོ་ད་སྤེན་པ་ཚེ་རིང་ཁོ་རང་རེད། དེ་ནས་བདེ་སྲུང་བཀའ་བློན་མཆོག་ནས་ག་རེ་བྱས་སོང་། ནམ་མཁའ་ཡར་ལྟ་ས་གཞི་རྡུལ་དང་ནམ་མཁའ་ཡར་ལྟ་ས་གཞི་རྡུལ་དང་ལས་ཀྱི་ད་ག་མ་ག་དཔེར་ན་གྲོས་ཚོགས་ནང་ལ་ཚིག་གཅིག་གཉིས་ཤོར་ན་མེད་པ་བཟོས་སོང་བ། དེ་ཚོ་ན་དེ་ཚོ་ཧ་ལས་ཀྱི་དཔེར་ན་ག་ལབ་དུས་གནད་འགག་ཆེན་པོ་རེད་བ། སངས་རྒྱས་ཀྱི་ན་བཟའ་རྣམ་གཉིས་ཅན་ལ་རྒྱ་མི་བཟོ་བ་ལ་སངས་རྒྱས་ཀྱི་ན་བཟའ་རྣམ་པ་ན་ཡོད་མ་ད། སོ་སོ་སྐྱེ་བོ་ད་ག་ས་ང་ཚོ་མི་དཀྱུས་མ་གཅིག་གི་དཔེར་ན་མི་སྐྱ་ཕོ་མོ་གཅིག་གི་རེད་བ། མི་གཅིག་ལ་དཔེར་ན་མ་ཉེས་ཁ་གཡོག་བྱས་ནས་རྒྱ་མི་བཟོ་བ་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་ང་རང་ཚོ་དངོས་གནས་ཁོ་རང་གཅིག་ག་ལ་ད། ད་ལྟ་དཔེར་ན་བཙན་བྱོལ་གཞུང་འདི་ལ་ཅིག་ཁྲིམས་དང་སྒྲིག་གཞི་ལབ་མཁན་དེ་དམངས་གཙོའི་རྒྱལ་ཁབ་རང་བཙན་ཡོད་པ་ནང་བཞིན་གྱི་དེ་འདྲའི་གི་དཔེར་ན་ཁྲིམས་དང་སྒྲོམ་གཞི་དོག་པོ་དེ་འདྲ་ཡོད་མ་རེད། ཡོད་མ་རེད་མ་གཏོགས། ཡང་མ་གཏོགས་དེ་འདྲའི་ལབ་པ་ཡིན་ན་ཡང་ན་ནི་རེད་བ། དཔང་རྟགས་ར་སྤྲོད་དེ་བྱས་པའི་སྒོ་ནས་བཤད་དགོས། དཔང་རྟགས་ར་སྤྲོད་མེད་པའི་སྒོ་ནས་གལ་སྲིད་པར་ལི་མེན་སེ་ཤན་དཔེར་ན་ཅིག་གྲོས་ཚོགས་ཚོགས་བསྡད་པ་ལ་དེ་འདྲ་བཤད་པ་ཡིན་ན་ཇོ་རིན་པོ་ལ་སོང་ལོ་10་15བཙོན་ཁང་ནང་འགྲོ་ཡ་རེད་ད། ལོ་10་15བཙོན་ཁང་ནང་འགྲོ་ཡ་རེད་མ་གཏོགས་ང་ཚོ་ན་ད་དེ་མཆན་ནང་ལ་མཆན་ནང་ལ་མི་གི་མཆན་ནང་ལ་ Please go on. དགེ་བཤེས། Please go on. རྒན་རྣམས་ལ། ད་ལྟ་མཆན་ནང་ལ་སོང་ལ་ད་དུང་ཏོག་གི་དེ་ཅིག་ལན་ལན་བརྒྱབ་ད་མཆན་དེ། བསམ་འགྲུབ་ལགས་ཀྱིས་འདི་བྲིས་འདུག་ད་ལག་ལེན་37མའི་ཚིག་ཅིག་དཔེ་ཡག་པོ་བྲིས་གནང་འདུག་རང་ཡང་འཁོར་བའི་བཙོན་ནང་བཅིངས་པ་ཡིན། འཇིག་རྟེན་ལྷ་ཡིས་སུ་ཞིག་བསྐྱབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱོབ་པ་རྒྱལ་སྲས་ལག་ལེན་ཡིན། དེ་ཚོ་དངོས་ཡོད་གནས་ཚུལ་རེད་ད། བྱ་བོ་ཚང་དགའ་བ་ལགས་ལ་ཡ་ང་ཚོ་ཚང་མ་ན་ཚ་རེད་ད། ཁོ་རང་བྱ་བོ་ཚང་ཁོ་རང་དངོས་གནས་ཟེར་ན་དཔེ་ཆ་དེ་ལྟ་མྱོང་ཡོད་རེད་ཡ། རིགས་ལམ་སྦྱང་མྱོང་ཡོད་རེད་ཡ། གནས་ཆུང་ཁས་ལེན་འདི་གི་ད་འགྲིག་གི་རེད་ཁྱེད། ད་ཡིན་ནའི་ད་ང་ཚོ་གལ་ཆེ་ཤོས་དེ་ དེ་ནས་འདི་རེད་རེད། གལ་ཆེ་ཤོས་དེ་ང་ནི་གནས་ཆུང་ལ་གལ་ཤོས་རེད། ང་ཁོ་འགྲོ་སོང་། ཁོ་འགྲོ་ཡིན་ཟེར། ང་ལ་ག་རེ་དགོས་ལབ་ན་ང་ལ་དཔང་རྟགས་དགོས་ཀྱི་ཡོད་ར། དཔང་རྟགས་བསྟན་ཡོད་པ་ཡིན་ན་ཁོ་དགེ་བཤེས་ཕན་བདེ་དང་ཨ་ཀྲུག་ཚེ་བརྟན་ལ་ངེད་ཀྱིས་ལབ་ཆོག་ཁ་ནས་སྐྱོན་བརྗོད་ཡག་ཐག་ཆོད་བྱེད་ཆོག་ར། མ་དེ་ཙམ་མ་ཡིན་པ་ཆོས་དང་ཟང་ཟིང་དང་འབྲེལ་བ་ལས་ཞིག་དང་འདི་བཅད་ཟིན་ན་ངས་བཅད་ཆོག་ཞུ་ཡས་རྣམ་པ་ཚོ་ལ་ར། དེ་འདྲ་ཡིན་དུས་ད་དེ་མེད་པ་ལ་ད་ལྟ་ཤོག་ལྷེ་གཉིས་དེ་ཁས་ལེན་དགོས་ཟེར་ན་ང་ནི་ཁས་ལེན་ཐུབ་ཀྱི་མེད། ངས་སྦྱིན་པ་ལ་རྣམ་པ་ཚོ་བྲིས་ཤག་ཉེ་གོ་རྡོ་རེ་ཞུ་ང་གསལ་ན་ནི་གསལ་རོགས་བྱེད། དེ་མ་གཏོགས་ང་ནི་ཁས་ལེན་ཐུབ་ས་མ་རེད་ཞུ་ཡས་ར། ཨ་ནི་ད་རེས་ཞོགས་ཀས་རེ་གཅིག་ནང་ལ་ངས་རྣམ་པ་ཚོ་ངོ་དེབ་ནང་ལ་གཅིག་མཇལ་སོང་ར། བུ་མོ་གཅིག་གིས་ལབ་བསྡད་ཤག་ད་གཟབ་གཟབ་བྱེད་མ་གཏོགས་སང་ཉིན་ཡང་གནས་ཆུང་རྡོ་རྗེ་གིས་ཁྱོད་གཅིག་གཅིག་རེད་ལབ་གི་ད་བུ་མོ་མཛེས་མ་ཚང་མ་གཟབ་གཟབ་བྱེད་རུ་ལབ་བསྡད་ཤག་དེ་ཚོ་འདྲ་བོ་འདྲ་ཞིག་འདུག་ཨ་ནི་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ག་རེ་བྲིས་ཤག་ན། It is just the backup from a few Drepung Lhaje monks and a Gomang monks which gave validity to Nechung Dorje, so there's more than what we actually know ཟེར་ར། གནས་ཆུང་ཨ་ནི་ཟམ་ད་དེ་ད་དེ་པ་ར་ཁ་ཆེ་ཡ་ཟམ་གདོང་རིན་པོ་ཆེ་མཚན་དེ་འཁྲུལ་ཡོང་གི་འདུག་ཟམ་གདོང་རིན་པོ་ཆེ་ད་ད་ལན་གནས་ཚུལ་དེ་འབྲེལ་བ་ཡོད་ཀྱི་མ་རེད་བསམ་གྱི་འདུག་ལ། ད་ཅི་ད་ཡང་ཟམ་གདོང་རིན་པོ་ཆེ་དགའ་ལྡན་ཁ་ས་དེ་དགའ་ལྡན་ཕོ་བྲང་ནང་ཕྱག་ལས་གནང་དགོས་ཡོད་ར། ཡིན་ནའི་ད་ལན་དེ་གཉིས་འབྲེལ་བ་ཡོད་མ་རེད་བསམ་གྱི་འདུག་ང་ལ་དཔང་རྟགས་གང་མེད་ད་རྣམ་པ་ཚོ་སུ་ཡོད་ད་དཔང་རྟགས་ང་ལ་ཡང་ཡོད་ཚད་བྲིས་འགྲོ་ཡས་དེ་ཡག་པོ་ཡོད་མ་རེད། ད་སོ་སོ་དགའ་ན་རེད་མ་དགའ་ན་རེད་ར། དེ་འདྲས་ང་ཚོ་ཡང་རྩ་བ་ཉིད་ནས་བྱེད་ཉན་གྱི་མ་རེད། ང་ཚོ་སྐད་ཆ་ག་རེ་ཡིན་པ་ཡིན་ན་གཞི་གཅིག་བཤད། དཔེར་ན་ང་ཚོ་ད་རྣམ་པ་ཚོ་འཇམ་དབྱངས་ལགས་ཡི་ཕྱག་དཔེ་གཟིགས་མྱོང་ཡོད་སོང་ཙང་། དཔེ་ཆ་ནང་དེ་འདྲས་བརྗོད་ར། ད་གལ་སྲིད་གནས་ཆུང་ལུང་བསྟན་དེ་དཔེར་ན་བདེན་པ་ཡིན་པ་སྒྲུབ་དགོས་ན། ད་དཔེར་ན་གནས་ཆུང་གི་ལུང་བསྟན་ཤོག་ལྷེ་གཉིས་དེ་ཆོས་ཅན་ལབ་གི་ད་གནས་ཆུང་ཤོག་ལྷེ་དཔེར་ན། གནས་ཆུང་ལུང་བསྟན་ཤོག་ལྷེ་གཉིས་དེ་ཆོས་ཅན་ཟེར་བ། ཨ་ནི་རང་གི་བསྟན་བྱའི་དོན་ལ་མི་བསླུ་བ་ཡིན་ཏེ། དཔྱད་གསུམ་དག་པའི་ལུང་ཡིན་པའི་ཕྱིར་ཟེར་ན་རྟགས་གསལ་དེ་བཏང་པ་ཡིན་ན། དྲང་པོ་བཤད་ན་ཕྱོགས་ཆོས་མ་གྲུབ་པ་རེད་བ། དྲང་པོ་བཤད་ན་ར། རེད། བྱ་བ་ཚང་དགའ་བ་ལ་ཡང་ང་ཚོ་བོད་པ་ཚང་མའི་ན་ཚ་རེད། ཕར་ཡར་ཚུར་འདུག་ཟེར་ནས་མ་ཤོད་ནས་བོད་རིགས་སྤུན་ཟླ་ཚང་མ་མཐུན་གྲོགས་ནས་ལམ་འགྲོ་ན་བཟང་པོ་མི་འདུག་ག་ད་དེ་ཁྱེད་རང་ལ་བ་བདེན་པ། ཁྱེད་ཚོ་ཁྱེད་རང་གིས་མཐུན་སྒྲིལ་ལབ་ཀྱི་འདུག་མི་ཚང་མ་གིས་མཐུན་སྒྲིལ་ལབ་ཀྱི་ཡོད་རེད་ན་མཐུན་སྒྲིལ་བྱེད་མཁན་དགོས་རེད་ཡ། གང་སྤེན་པ་ཚེ་རིང་ནས་ཡིན་པ་ཡིན་ན་མཐུན་སྒྲིལ་བྱེད་ཀྱི་མ་རེད། ཁོ་རང་རྒྱབ་སྐྱོར་དེ་ཡག་པོ་བྱེད། གཞན་པ་ལ་སྡུག་རུས་ངན་ཚད་ལབ་ནས་འགྲོ་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་གིས་ཚིག་གཅིག་ལབ་ཀྱི་མི་འདུག་ཨ། ཡིན་རེད། ང་ཚོ་མང་པོ་ཡོད་མང་པོ་ཡོད། ཁ་སང་ཁོང་དགེ་རྡོར་ལགས་ཀྱིས་གསུངས་པ་ནང་བཞིན་རེད། མཐུན་སྒྲིལ་སྒོ་ནས་བྱེད་དགོས་རེད། སྤེན་པ་ཚེ་རིང་སྲིད་སྐྱོང་ལོ་བཞི་དང་ཕྱེད་ཀ་རེད། ཉི་མ་གཅིག་སྐུ་ངོ་སྲིད་ཟུར་ལ་ཐུགས་རྗེ་ཆེ་འགྲོ། ཉི་མ་གཅིག་ལ་ཕྱག་གཏོང་། ཉི་མ་གཅིག་ཁོང་ནས་དྲང་པོ་བཤད་ན་ར། ཉི་མ་སྐུ་ངོ་དགེ་རྡོར་ཡིས་ཁ་སང་ངོས་ནས་ཁོ་རང་ཡང་ཐོབ་པ་ཡིན་ན་སྲིད་ཟུར་ཚང་མ་ཡང་བཀའ་བློན་ཚང་མ་ལ་འབྲེལ་བ་བྱེད་བྱེད་ཕྱག་ལས་གནང་འདོད་ཡོད་ན་ཕྱག་ལས་ཕུལ་གྱི་ཡིན་ན་ལ་བཀའ་སློབ་ལམ་སྟོན་ཞུ་གི་ཡིན་གསུང་གི་འདུག་མཉམ་དུ་འདི་ཞུ་གི་ཡིན། དུས་ཚོད་འདི་འདྲ་ཞིག་གནས་ནས་དམིགས་བསལ་གྱི་མི་ཁ་ཤས་ད་ཉི་མ་ཉིན་གང་དྲ་རྒྱ་ནང་ལ་ང་ཚོ་ལ་སྡུག་རུས་ངན་ཚད། ང་དྲང་པོ་ཤོད་ད་ང་ཐད་གཏོང་འགྲོ་ནས་ཕལ་ཆེར་ལོ་གཅིག་གཉིས་འགྲོ་གི། ཉི་མ་གཅིག་ངས་མི་ལ་སྡུག་ག་ལབ་མ་མྱོང་། ད་མི་ལ་སྡུག་ག་ད་ཅིག་སྐྱག་རྫུན་བཤད་ཤོག་ཉི་མ་གཅིག་བཤད་མ་མྱོང་། ད་ཁ་ནོར་ར་འགྲོ་བ་དེ་འདྲ་ར། དེ་ག་སོང་ངས་སྤྱི་ཚོགས་ནང་འགན་ཅིག་འཁྱེར་དགོས་བཤད་མེད་མ་ད། ངས་བཤད་ན་ད་ང་ལ་མང་པོ་ཞེ་པོ་བཤད་ཡོད། ང་ལ་ཉི་མ་ཉི་མ་མི་གིས་འདྲ་མི་འདྲ་ལབ་རྒྱུ་སླེབས་ཡོང་གི་འདུག་ད། སོང་ཙང་ང་དེ་འདྲ་བཤད་མ་མྱོང་། རེད་རེད། ད་ནི་འདི་ཁོ་ཚོས་ཕར་དགག་པ་རྒྱག་གི་འདུག་དཔེར་ན་ད་ལྟ་འདི་འདྲ། ད་ལྟ་འདི་ལྷ་བེད་སྤྱོད་གཏོང་ནས་གི་མི་གཅིག་གི་སྐུ་མདུན་ལ་མཚན་སྨད་ཞུས་མེད་པ་ཡིན་ནའང་དཔང་རྟགས་སྟོན་ཡ་གཅིག་ཡོད་མ་རེད། ད་མཚན་སྨད་ཞུས་འདུག་འདི་གི་སྐད་ཆ་གཅིག་ཡོད་རེད། དེ་ནས་མཚན་སྨད་ཞུས་མེད་པ་ཡིན་ན་མེད་ལབ་དགོས་རེད། མ་ལབ་པ་ཡིན་ན་འགྲིག་གི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་མཚན་སྨད་ཞུས་མེད་ལབ་མཁན་རྙོག་དྲ་བཟོ་མཁན་ཟེར་ན་ག་རེ་ཟེར་གི་ཡོད་རེད། དབྱིན་ཇི་སྒང་ནས་ཞུས་པ་ཡིན་ན་ཌི་ཕེན་སི་ཆགས་ཀྱི་ཡོད་རེད་བ། ཨོ་ཕེན་སི་མ་རེད་བ། ཕར་ཕྱོགས་ཀྱི་བཙན་འཛུལ་ནས་ཡོང་པ་ཡིན་ན་གཉའ་གནོན་བྱས་ནས་ཡོང་པ་ཡིན་ན་དེ་ནས་ད་ལྟ་ཝི་ཁི་ཊམ་ལ་ད་ལྟ་མི་དེ་ཚོས་སྐྱོན་བརྗོད་བྱེད་ཀྱི་འདུག་བ། ཁྱེད་རང་འཁྲུག་པ་རྒྱག་མཁན་རེད། དེ་མ་རེད་བ། ཕམ་ཁ་ཉོ་མཁན་ལ་གདུང་སེམས་མཉམ་སྐྱེད་བྱ་ཡ་ཕར་བཞག་ནས་ཕམ་ཁ་ཉོ་མཁན་ལ་ད་ལྟ་བཙན་གནོན་བྱས་ནས་ཁྱེད་རང་འཁྲུག་པ་རྒྱག་མཁན་རེད་ཟེར་ནས་དེ་འདྲ་གི་སྒྲུབ་ཀྱི་འདུག་བ། དེ་རྩ་བ་ནས་དྲང་མོ་མ་རེད། དེ་འདྲ་ཡིན་པ་སོང་ཙང་མཐུན་སྒྲིལ་ཟེར་ཡ་དེ་ག་བ་ཡོང་དགོས་རེད་ཟེར་པ་ཡིན་ན་ཐེངས་དང་པོ། མི་གཅིག་གི་འཁྲུག་པ་ཁུ་ཚུར་ཞུ་མཁན་དེ་ལ་མི་ཚང་མས་སྐྱོན་བརྗོད་བྱེད་དགོས་རེད་བ། སྐྱོན་བརྗོད་བྱེད་པ་ཡིན་ན་མཐུན་སྒྲིལ་ཡོང་དགོས་རེད་མ་གཞི། ཁུ་ཚུར་ཞུ་ལས་གཞུག་ལ་ངས་བསྟན་འཛིན་ལུང་རྟོགས་ལ་ཁུ་ཚུར་ཞུ་ལས་གཞུག་ལ་བསྟན་འཛིན་ལུང་རྟོགས་ང་ལ་ཕར་སྦྱིན་པ་རྒྱག་ལས་གཞུག་ལ་བསྟན་འཛིན་ལུང་རྟོགས་སྡུག་ཅག་རེད་ཟེར་ན་འགྲིག་གི་ཡོད་མ་རེད་བ། སྡུག་ཅག་ཟེར་རེད་ཟེར་པ་ན་ཐེངས་དང་པོ་ཁུ་ཚུར་ཞུ་མཁན་སྡུག་ཅག་ད་དེ་ག་ལ་ན་ལོ། ད་དེ་རིང་བསོད་ནམས་ལམ་གྱི་འཇམ་དབྱངས་ལགས་ཀྱིས་ང་ཚོ་གསུམ་སྐད་བཤད་ར་ཐད་གཏོང་སྒྲ་ཞིག་བ། ད་སྒྲ་དེ་ཕར་ཉར་ར་སང་ཉིན་གནས་ཆུང་ཕབ་དང་གནས་ཆུང་ག་ལ་ཡི་རེད། ཨོ་བསོད་ནམས་དང་ཁོང་ཚོ་གསུམ་གྱིས་གོང་ས་མཆོག་ལ་མཚན་སྨད་ཟུར་ཟ་བྱས་སོང་། དམ་ཉམས་རེད་ལ་ལུང་བསྟན་ཅིག་སླེབས་པ་ཡིན་ན། ད་མི་དེ་ཚོ་ག་བ་འཚོལ་ག་འགྲོ་བ། དེ་རིང་ཐད་གཏོང་དེ་འཚོལ་ག་འགྲོ་བ་རོ། དང་པོ་ཅིག་དེ་རོ། འགྲོ་འགྲོ་བ་རོ། ད་དེ་རིང་ཐད་གཏོང་དེ་ན་ཁྱེད་རང་ཚོ་འཚོལ་དང་། ངས་ནི་གོང་ས་མཆོག་ཚིག་གཅིག་མཚན་སྨད་ཞུས་མེད། འཇམ་དབྱངས་ལགས་ནས་གསུངས་མ་སོང་། ཨ་ནུ་བསོད་ནམས་གསུངས་མ་སོང་། ད་ད་ནི་སྤྱི་འཐུས་གནས་སྟངས་འདི་རུ་ཆགས་བསྡད་ཡོད་ད། ཁོང་ཚོ་གཉིས་ཀྱིས་མཚན་སྨད་ཞུས་སོང་ད་རེད། ད་གྲོས་ཚོགས་ཀྱི་སྒོ་ནས་རྐུབ་པ་དང་ཆ་ཚང་སྔོག་དང་ཅེས་སྙིང་མ་རེད་ཡ། ད་གནས་ཆུང་གི་མཚན་སྨད་ཞུས་སོང་ལབ་འོ། ད་འདི་པར་ མྱ་ངན་སུ་མྱངས་པ་དེ་འབྲས་སྤུངས་ཀྱི་བླ་རྒན་ཚོ་མྱངས་པ། བླ་རྒན་ཚོ་ད་འགྲིག་གི་མ། མཁན་པོ་ཁྱེད་ཚོ་སྐྱབས་བྱས་ཁོ་རང་ཚོ་དཀའ་ངལ་འཕྲད་བསྡད་ཡོད་ད། ཁོ་རང་ཚོ་མ་བྱས་ན་རེད་བ། གནས་ཆུང་ལུང་བསྟན་དེ་ཁ་ལ་འཁྱེར་བྱས་སྒང་ན་མ་ཁོ་ཚོ་བཙིར་ཡོང་གི་རེད་བ། ཁོ་ཚོ་ད་བཙིར་གི་རེད། ད་ཁོ་ཚོ་གིས་ད་བྱེད་ག་འགྲོ་ན་ནི། ད་ཁོ་ཚོར་དྲི་བ་ང་ཚོ་ཁོ་ཚོ་བཏང་གི་རེད། ཁོ་གཉིས་གལ་ཆེན་པོ་ཟེར་ན་ཁོ་ཚོ་ལ་བཤད་ཡ་ཡོད་མ་རེད། ད་ང་ཚོ་ནི་ཧ་གོ་གི་མེད། དགའ་ལྡན་ཕོ་བྲང་གི་ཅིག་གསང་བའི་ཡིག་ཆ་རེད། ནང་གནས་རེད། ད་ཤོག་གུ་ཅིག་འཁྱེར་སླེབས་ཀྱི་རེད། གནས་ཚུལ་ད་འདི་རེད། ད་གནས་ཚུལ་རྡོག་རྡོག་འོ་འདི་རེད་ད། ད་དངོས་གནས་བྱས་ན་དེ་བསྟན་འཛིན་ལུང་རྟོགས་ལགས་ད་ཅིག་བསོད་ནམས་ཆེ་རྣམ་གཉིས་ག་རེ་ལབ་དགོས་འདུག་ངས་འདྲ་བོ་ད་ཅིག་ནས་ཅིག་ཡ་ད་གནས་ཆུང་གི་དེ་ཁོ་སོ་ད་ལུང་བསྟན་པའི་དབང་དུ་བྱས་པ་ན་ད་དེ་ལུང་རྫུན་མ་རྫུན་རྐྱང་རེད། ད་གནས་ཆུང་གི་ལུང་ཡིན་མིན་ད་གོ་མ་རེད་བ། ད་གནས་ཆུང་གི་ལུང་ཡིན་པའི་དབང་དུ་བྱས་པ་ན་ལུང་དང་གྲགས་ཚད་ཚད་མ་མིན། ཚད་མས་གྲུབ་པ་དེ་ལུང་ཡིན་ཟེར་ལབ་དང་དེ་སོང་ད་མཁན་ཟུར་དང་མཁན་པོ་དང་ཁྲི་ཟུར་ཁོང་རྣམ་པ་དང་དངོས་གནས་ཁོ་ར་ཅིག་ལུང་རྫུན་མ་ཁོ་ན་ཅིག་དཔྱད་གསུམ་རྣམ་པར་མ་དག་པའི་ད་ལུང་ལབ་དགོས་རེད་བ། ཚད་མ་གསུམ་གྱིས་མ་གྲུབ་པའི་ལུང་དེ་ལ་རྗེས་སུ་འབྲངས་བྱས་ནས། དེ་ནི་དངོས་གནས་ཅིག་དགེ་བཤེས་རྣམ་པ་གཉིས་ལ་ད་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་བྱས་ར། ད་ཁོང་རྣམ་པར་གནོན་ཤུགས་སླེབས་ཀྱི་ཡོད་པའི་དབང་དུ་བྱས་པ་ཡིན་ན། ད་ཅིག་དགའ་ལྡན་ཕོ་བྲང་རེད། དེ་ནི་གནས་ཆུང་གི་དཔེར་ན་ལུང་བསྟན་པའི་དབང་དུ་བྱས་ན། དེ་ན་ཁོང་རྣམ་པས་ཐག་གཅོད་གནང་དགོས་རེད་བ། ད་ང་ཚོ་དཔེར་ན་ད་ཅིག་ད་ག་ས་མི་དཀྱུས་མ་འདྲ་བོ་ད་ཅིག་མི་སྐྱ་ཕོ་མོ་ད་གང་ཡིན་མིན་ཅིག་སྐྱ་བོ་མི་ནག་དེ་ཚོ་ཡིན་ན། དེ་ནང་ནས་དེ་ནི་ཕྱག་དཔེ་ཐོག་ལ་གོ་རྟོགས་དེ་ཤེས་རྟོགས་ཁྱོན་ནས་མེད་པ་ཡིན་ན་གནོན་ཤུགས་སླེབས་སྲིད་པ་རེད། ད་ཕར་ཕྱོགས་མི་དེ་ཆེན་པོ་ཅིག་རེད་ལབ་ཡས་མ་གཏོགས་སོ་སོ་སྒོ་ནས་དགོས་པ་རྒྱུ་མཚན་གང་ཡང་མེད་རེད་བ། བཤད་ཡས་མེད་རེད་བ། ད་ཁོང་རྣམ་པ་སྐྱབས་སུ་དངོས་གནས་ཁོ་རང་དངོས་གནས་དངོས་ཡོད་གནས་ཚུལ་གྱི་དབང་དུ་བྱས་པ་ན་མཁན་པོ་དང་ཁྲི་ཟུར་དང་ད་ཅིག་མཁན་ཟུར་ལ་དེ་ཚོ་ཧ་ལས་ཀ་རྩ་ཆེན་པོ་རེད། ད་དངོས་གནས་རྩ་ཆེན་པོ་རེད་ཅིག་ད་དཔེར་ན་ལོ་སྟོང་ན་ཅིག་དངོས་གནས་ཁོ་རང་ཅིག་ཕྱག་དཔེ་གཟིགས། ཕྱག་དཔེ་གཟིགས་དགོས་ཡ་དེ་ཡང་སྐུ་ནས་དངོས་གནས་ཁོ་རང་ཅིག་སེམས་ཅན་གྱི་དཔེར་ན་འགྲོ་དོན་བྱེད་པར་བྱ་བའི། དེ་ནས་ད་ལྟ་དཔེར་ན་སངས་རྒྱས་ཀྱི་བསྟན་པ་དེ་ཉམས་ཆག་པ་དེ་ནས་དངོས་གནས་བསྟན་པ་མི་ཉམས། ཅེས་སངས་རྒྱས་ཀྱི་ནི་མི་ཉམས་པ་གོང་དུ་འཕེལ་ཡ་དང་དཔེར་ན་རོ་ཉམས་པ་སླར་གསོ་བྱེད་རྒྱུ་ཧ་ལས་ཀྱི་སྐུ་ལས་ཆེན་པོ་བསྐྱོན། དེ་སོང་ཙང་དེ་ད་ག་མ་ག་ང་ཚོ་ཅིག་དཔལ་འབྱོར་གྱི་ཐོག་ནས་དཔེར་ན་ཅིག་སྐྱོབ་གསོ་བྱེད་སྐྱོབ་གསོ་སྤྲད་ཡ་དང་དེ་ལ་རྩ་བ་ཉིད་ནས་ཁོ་རང་འདྲ་ཡ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་འཛིན་མཁན་ལབ་མཁན་དེ་ཚོ་བསྟན་འཛིན་གྱི་སྐྱེས་བུ་ལབ་མཁན་དེ་ཚོ་ཧ་ལས་ཀྱི་རྩ་ཆེན་པོ་རེད་ཅོ། དེ་སོང་ཡིན་ན་ང་མཚམས་མཚམས་ད་ངས་ཁ་ཚིག་ཁོང་རྣམ་པ་སྐོར་ལ་ཏོག་ཙམ་ཚིག་དཔེར་ན་ད་ཚིག་ངན་དེ་འདྲ་དང་རྡུང་ཤོག་ཟེར་བ། དེ་ཚོ་རང་ངས་ད་ག་དྲན་གི་ལབ་དུས་ད། ཅོ་སེམས་པ་སྐྱོ་འདུག་ཡ། མཚམས་མཚམས་ན་ང་སེམས་པ་དཔེ་སྐྱོ་འདུག་ད་དངོས་གནས་དགོང་དག་དེ་གཉིད་ཉལ་རེད་བ། གཉིད་ཡག་པོ་ཁུག་མ་སོང་ཡ། ད་ཅོ་མ་ག་རེ་ཡིན་ན་ད་ག་རེ་འདྲ་བྱས་ན་ཁོང་རྣམ་པ་སུ་གི་གནོན་ཤུགས་འདྲ་བོ་སྤྲད་ཡིན་ན་དངོས་གནས་དྲང་པོ་ཡིན་ད་ཅི། གནས་ཆུང་གི་ལུང་བསྟན་དངོས་གནས་རྩ་བ་ཉིད་ནས་ཁོ་ཡིན་མིན་ང་ཚོ་ཧ་གོ་ཡིན། ནོར་ཤུགས་སྤྲད་སྟངས་འདི་འདྲ་རེད། དགའ་ལྡན་ཕོ་བྲང་ནང་ལོགས་ཀྱི་དྲུང་ཆེ་གི་མི་མང་ཤོས་དེ་གི་ལག་པ་ནང་ལ་བཅད་པ་ཡིན་ན་དེ་ནི་དགའ་ལྡན་ཕོ་བྲང་གི་ཐག་བཅད་པ་ཆགས་བསྡད་ཡོད་རེད། ད་དེ་སྤྱི་བཏང་གི་ ཡོང་གི་ཡོད་རེད། སྤྱི་བཏང་འགྲོ་སྟངས་ཁོ་རང་དེ་རེད། ཁོ་རང་ཚོ་ལ། འཇིག་རྟེན་པའི་རྒྱལ་ཕམ་ལབ་མཁན་ཅིག་ཡོད་རེད། འཇིག་རྟེན་པའི་རྒྱལ་ཕམ་ལབ་མཁན་དེ་འདྲ་བར་ད་ཁོང་རྣམ་པ་ཡིན་ཚོ་ལ་འཇིག་རྟེན་པའི་རྒྱལ་ཕམ་དེ་ལ་འགྲོ་དགོས་ཡ་ཡོད་མ་རེད། དངོས་གནས་ཁོ་རང་ཅིག་ལ་དྲང་པོ་ཡིན་ད། དྲང་པོ་ཡིན་ན་ང་རང་བསམ་བཏང་པ་ན་ངེས་འབྱུང་མ་རེད་བསམ། ལུང་དང་རིགས་པས་ཚར་བཅད་པ་དེ་ནི་ཚར་བཅད་དམ་པ་དོན་ལ་དང་ལུང་དང་རིགས་པའི་སྒོ་ནས་ད་ཚར་བཅད་དེ་ཁོང་རྣམ་པ་ལ་དེ་ཆ་རྐྱེན་ཆ་ཚང་ཡོད་རེད་བ། དེ་སོང་ན་ང་ཚོ་འཇིག་རྟེན་པའི་རྒྱལ་ཕམ་ཐོག་ལ་འགྲོ་དགོས་ཡ་རེད། འཇིག་རྟེན་པའི་རྒྱལ་ཕམ་ལབ་མཁན་ཅིག་གདོང་པ་ལ་དཔེར་ན་ཅིག་ག་རེ་ང་ཚོ་ད་ཚོན་འདྲ་བོ་བྱུག་བྱས་ནས་ཅིག་བོང་གུ་ཁ་ལ་བསྐྱོན་ནས་ཁྲིད་ཡ་ད་དེ་ཚད་མ་ནང་ཤེས་ཡོད་རེད་བ། ད་དེ་ཚོ་ཚང་མ་འཇིག་རྟེན་པའི་རྒྱལ་ཕམ་རེད། ད་འཇིག་རྟེན་པའི་ད་ཆོས་ཐོབ་སོང་ཟེར་ཡིན་ན་ཡང་ཆོས་ཀྱི་ད་ཁོང་རྣམ་པ་དངོས་གནས་ཁོ་རང་ཅིག་ཆོས་ཟེར་ནས་ཕྱག་དཔེ་ཧ་ལས་དཔེར་ན་ལོ་མང་པོ་དཔེར་ན་ཅིག་མཚན་ཉིད་ཀྱི་ཐོག་ལ་དངོས་གནས་ཐོས་བསམ་མཛད་ཚར་དུས་ཁོང་རྣམ་པ་དངོས་གནས་ལུང་དང་རིགས་པའི་སྒོ་ནས་ཚར་བཅད་རོགས་དྲང་པོ་ཡིན་ད་རིགས་པའི་སྒོ་ནས་ཚར་བཅད་དངོས་གནས། ཚད་མ་གསུམ་གྱི་སྒོ་ནས་དངོས་གནས་ཁོ་རང་བརྟག་དཔྱད་ནས་ཁྱོད་རང་གནོད་པ་མེད་པའི་སྒོ་ནས་ཁོང་རྣམ་པ་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་པ་དེ་ང་ཚོ་མི་མང་དཀྱིལ་ལ་རགས་སེ་བལྟས་ཡོང་ཙ་ན་རྒྱལ་བ་རིན་པོ་ལ་སོང་དེ་ནས་ཕྱག་འཚལ་ཡ་རེད་ད། དེ་ནས་ད་སངས་རྒྱས་དངོས་སུ་ཕེབས་དགོས་ན་དེ་ནས་གནས་ཆུང་དགོས་མ་རེད། དེ་ནས་ག་དུས་ཡིན་ན་ང་ཚོ་དགའ་ལྡན་པ་ནས་ཁྲི་ཟུར་པ་དང་དཔེར་ན་མཁན་ཟུར་པ་དང་མཁན་པོ་རྩ་ལ་ད་འགྲོ་ཡ་རེད། དེ་ཚོ། དེ་མ་གཏོགས་དེ་ནས་ཁོང་རྣམ་པ་ལ་ཅིག་གནོན་ཤུགས་སླེབས་ཡ་ཅིག་ལ་ཞུ་བ་དེ། དེ་ཚོ་ལ་ངས་ཏོག་ཙམ་ཁྱད་མཚར་པོ་འདྲ་མཐོང་འདུག་ང་དང་དངོས་གནས་དེ་སྐབས་སུ་ངས་ཏོག་ཙམ་ཚིག་སྡུག་ཅག་དེ་འདྲ་ཏོག་ཙམ་ད་བེད་སྤྱོད་བཏང་ཤོག་ཟེར་རོགས། ཡིན་ནའང་དགོང་དག་གཉིད་པའི་སྐབས་སུ་ང་སེམས་པ་སྐྱིད་པོ་མ་བྱུང་ད། ད་ཅོག་རོ་མ་ད་ག་མ་ག་མ་རེད་ཅིག་དེ་ནང་ནས་མཁན་པོ་མཁན་ཟུར་ཁྲི་ཟུར་ལབ་དུས་ཅོག་རོ་མ་བསམ་གྱིས་མི་ཁྱབ་པའི་ད། ཡིན་ན་ཡང་ཁོང་རྣམ་པ་གིས་དེ་འདྲའི་གསུངས་ཡོད་ན་མེད་ན། ད་དེ་ཁོང་རྣམ་པས་ད་དེ་ཚོ་ང་ཚོ་མི། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་དཀྲུག་ཤིང་རྒྱག་མཁན་དཀྲུག་མཁན་གང་དུ་ཡོད་རོགས། དེ་སོང་ཙང་ཁོང་རྣམ་པ་གིས་དཔེར་ན་ཅིག་མ་མཐོང་བའི་ཟེར་ན་དཔེར་ན་མ་ཐོས་པའི་ཚུལ་དུ་ཡང་མི་དེ་ཚོ་གིས་ད་ག་མ་ག་བྲིས་བཞག་ཆོག་ཤུགས་ཐོག་ལ་ལ་མ་ཕབ་བྱས་ནས་ཁོང་རྣམ་པའི་སེམས་བེད་སྤྱོད་བཏང་མེད་ན་བསམ་བསམ་འགྲོ་ང་ཅོག་རིན་པོ་ཆེ་བློ་གཉིས་དཔེར་ན་ཅིག་ཐེ་ཚོམ་ཟ་ཡ་བྱུང་ན་དེ་སོང་དགོང་དག་དེ་གཉིད་སྐྱིད་པོ་ཅིག་ཁུག་མ་སོང་ཡ། དེ་ཁོ་རང་ཚོ་མཚན་རྟགས་བཀོད་པ་དེ་དངོས་ཡོད་གནས་ཚུལ་གྱི་རེད་མ་གཞི་བཀོད་མེད་ཟེར་ནས་གི་གསལ་བསྒྲགས་བྱ་གི་རེད་བ། ཨོ་དེ་ལ་ཡིན། དེ་ཚོ་ ཡིན་པ་ཡིན་ན་བཀོད་པ་དེ་ད་དེ་དགོན་གི་དགའ་ལྡན་ཕོ་བྲང་གི་ནང་ལུགས་ཀྱི་མང་ཤོས་དེ་དར་ནག་རེད་འདུག་དར་ནག་གི་དེ་རེད། སྐད་ཆ་བཤད་ནས་གི་ཡོང་ནས་གི་མཚན་རྟགས་བཀོད་རྒྱུ་ཏན་ཏན་ཡིན་གི་རེད། དེ་དོན་དག་དེ་གནད་འགག་ནི་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ན་ད་ལྟ་བར་དུ་ད་ནང་ཁོ་རང་ཚོས་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་མཁན་ཡིན་ཟེར་དེའི་སྒང་ནས་གི་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཁོ་རང་ཚོ་ལ་རྒྱབ་སྐྱོར་གནས་ཆུང་གི་བཀའ་བློན་ཡོད་པ་ཙམ་ཞིག་མ་ཟད། ད་ལྟ་སྤྱི་འཐུས་རྣམ་པ་དེ་ཚོས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་རེད་ཟེར་ནས་གི་དེ་འདྲ་གི་སྐད་ཆ་བཤད་གི་འདུག་གཞུག་ལ་ཁོ་རང་ཚོ་འཆར་གཞི་དེ་གནས་ཆུང་རྡོ་རྗེ་གི་གསལ་བོ་སྐད་ཆ་བཤད་གི་འདུག་དེ་དགེ་ལུགས་པ་སྤྱི་འཐུས་ཅན་གཅིག་པོ་མ་རེད། སྤྱིར་བཏང་ཆོས་བརྒྱུད་ཆོས་ལུགས་སྤྱི་འཐུས་དེ་ཚོ་རེད་ཟེར་ནས་གི་དེ་འདྲ་གི་སྐད་ཆ་བཤད་གི་འདུག་དེ་འདྲ་གི་སྐད་ཆ་བཤད་ནས་གི་ཁོ་རང་ཚོ་བདེན་པ་ཡིན་པ་གི་སྒྲུབ་བྱེད་དེ་རྡོག་རྡོག་གནས་ཆུང་སྐུ་རྟེན་བེད་སྤྱོད་བཏང་པ་ཅིག་རེད་འདུག་དེ་རེད། གནས་ཆུང་སྐུ་རྟེན་རྒྱབ་ལོགས་ལ་དེ་ནས་དེ་དགའ་ལྡན་ཕོ་བྲང་གི་ད་ལྟ་དེ་མི་ཁག་ཅིག་གི་རྒྱབ་སྐྱོར་བྱེད། དེ་ནས་དེའི་གནོན་ཤུགས་དེ་འབྲས་སྤུངས་ལ་ཡོང་ནས་གི་འབྲས་སྤུངས་གི་གནད་ཡོད་མི་སྣ་དེ་ཚོ་ལ་མཚན་རྟགས་བཀོད་ཀྱིན་འདུག་ཡིན་པ་ཡིན་ནའང་དགའ་ལྡན་ལ་སྤྱི་གི་མ་རེད། དགའ་ལྡན་གི་དགའ་ལྡན་ལ་སྤྱི་མ་རེད་དགོངས་དག་འབྲས་སྤུངས་ལ་སྤྱི་གི་དེ་ལ་རྒྱབ་སྐྱོར་བྱེད་འདུག་ཡིན་པ་ཡིན་ནའང་དགེ་ལུགས་གི་དགེ་ལྡན་པ་གི་ཚོགས་པ་དེ་གི་རྒྱབ་སྐྱོར་བྱེད་མི་འདུག་ད་ལྟ་རྒྱབ་སྐྱོར་བྱེད་པ་ཡིན་ན་སྤྱིར་བཏང་ཁྲིམས་དང་སྒྲིག་གཞི་དང་མཐུན་གྱི་མི་འདུག་མདོག་མདོག་སྒོ་ནས་གི་དེ་འདྲ་ཡི་གེ་བཏང་འདུག་ང་དངོས་གནས་དགའ་སོང་། ད་དེ་ཧ་ལས་ཀྱི་ང་དགའ་པོ་བྱུང་། དངོས་གནས་དགའ་པོ་བྱུང་། དེ་དངོས་གནས་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་དངོས་གནས་ཁོ་ར་ད་ཅིག་ཕྱག་དཔེ་གཟིགས་ནས་ཉེ་རིང་ཆགས་སྡང་དངོས་གནས་ཁོ་ར་བཏང་སྙོམས་དང་བྲལ་བའི་སེམས་ལ་གནས་པར་གྱུར་ཅིག་ལབ་ར། ད་དངོས་གནས་ཁོ་ར་ཉེ་རིང་ཆགས་སྡང་དང་བྲལ་བའི་དངོས་གནས་གསུང་བཤད་རེད། དངོས་གནས་ད་དེ་འདྲ་བྱེད་དགོས་ཀྱི་རེད། ད་དངོས་གནས་རེད། ཅེས་འོས་ཤོག་སྐབས་སུ་ཕར་ཕྱོགས་མི་དེ་ལ་དཔེར་ན་ཕམ་ཁ་སྤྲད་ཀྱི་ཆེད་དུ་འོས་ཤོག་གཅིག་པུ་ཆེད་དུ་དེ་ནི་ཁོང་རྣམ་པ་གཅིག་གི་མིང་ཆད་བཟོ་ཡ་དང་ཁོང་རྣམ་པ་དཔེར་ན་ཅིག་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་བྱས་ཡོད་ར། དེ་ཡག་པོ་རྩ་བ་ཉིད་ནས་མ། སྤྱིར་བཏང་ཁོ་ར་འོས་ཤོག་དེ་ལ་ཡང་མ་མི་ཁོ་ཚོ་ལ་སྐྱོན་བརྗོད་བྱེད། རེད་རེད། ད་ང་ཚོ་ཆུ་ཚོད་ཕྱེད་ཀ་ཟིན་འདུག་ད་ང་ཚོ་ཡོངས་ཁྱབ་སྐད་ཆ་བཤད་པ་དེ་སྐོར་ར་ཅོ་སྐོར་ར་ཅོ་འགྲོ་གི་འདུག་ང་ཚོ་མི་མང་གི་སྐད་ཆ་བཤད་ཚར་བ་དེ་གི། དེ་ནས་གཞན་པ་ཐ་མ་དེ་བ་ལ་གསུང་ཡ་ཡོད་ཉུང་ཉུང་ཅིག་དེ་ནས་ང་ཚོ་མཚམས་བཞག་ཡིན་རེད་བ། ཐ་མ་ད་ག་ལ་ཡོད། ད་བསྟན་འཛིན་ལུང་རྟོགས་ལ་གསུང་ཡ་ཡོད། བསྟན་འཛིན་ལུང་རྟོགས་གསུང་ཡ་ཡོད་རེད་ད། ཨ་ལ་ད་གསོལ་བ་སྨོན་ལམ་ཅིག་རྒྱག་ཡོད། ད་ད་ལོ་ནས་སྲིད་སྤྱི་གཉིས་ཀྱི་ད་འོས་ཤོག་དགོས་ཚུལ་བང་ནས་སྲིད་སྐྱོང་ཡག་པོ་ཅིག་ཡར་སླེབས་པ་ཤོག་ལབ་ཡོད། ད་དངོས་གནས་ཁོ་ར་ད་ཅེས་ཆོལ་ཁ་གསུམ་ཆ་དངོས་གནས་གཅིག་ཏུ་བསྒྲིལ་ནས་ཁྲིད་ཐུབ་མཁན་ཅིག་ད་སླེབས་སོང་ན་དངོས་གནས་སོང་། དེ་ནས་ང་ཚོ་དངོས་གནས་དེ་ནས་ད་བདེ་སྐྱིད་ཀྱི་ཉི་མ་དཔེར་ན་ཤར་ལ་ཉེ་སོང་ལབ་དུས་གནས་ཆུང་གི་ལུང་བསྟན་པ་ནས་ཕལ་ཆེར་ཅིག་ཁྱེད་རང་ཡོང་མདོག་ཁ་རུ་མ་གཏོགས། དེ་མ་གཏོགས་དེ་ནས་ད་སྤྱི་འཐུས་ནང་ལ་དམིགས་བསལ་ད་ཅིག་ག་ལབ་ད། ཚང་མ་ཕ་ན་ཡག་པོ་སླེབས་ཀྱི་ངོས་ནས་ད་ཅིག་སྨོན་འདུན་ཡོད། སྨོན་ལམ་རྒྱག་གི་ཡོད་རེད་བ། དེ་སོང་ཙང་ད་དེ་ངེས་པར་དུ་དགོས་ཀྱི་འདུག་ལོ་ལྔ་རིང་ཡང་ངས་ཁ་ཁྱོད་གནང་ཟེར་ནས་དེ་རིང་བྱས་ནས་དུས་ཚོད་རྫོགས་པ་ནས་དེ་ནས་ང་ཚོ་ད་བོད་ཀྱི་རྩ་དོན་ལ་ཉེ་ཆོས་ར་ད་མིང་ཙམ་གྱི་མ་གཏོགས་དེའི་ཐོག་ལ་རྩ་བ་ཉིད་ནས་ཁོ་རང་ང་ཚོ་ད་དཔེ་ག་ཟེར་ད་གལ་སྲིད་སྐད་ཡོང་ས་མ་རེད་བ། སྒང་ལ་བསྡད་མཁན་དེ་ཚོ་གི་དཔེར་ན་ཅིག་རྩ་བ་ཉིད་ནས་དེ་མཐུན་འབྲེལ་མེད་པ་ཡིན་ན། དེ་ནས་ཕྱི་ལོགས་དེ་ནས་རང་བཙན་གཙང་མ་ཡིན་ན་རེད། དབུ་མའི་ལམ་གྱི་ཐོག་ལ་དཔེར་ན་ལས་འགུལ་ཇི་ཙམ་གྱིས་སྤེལ་བ་ཡིན་ན། ནང་དཔེར་ན་ཡིན་ནི་ཡང་སྒང་ལ་དཔེར་ན་ཅིག་མི་མང་པོས་ཡང་དཔེར་ན་སྐུ་ཡི་བྱ་ཆོག་གི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་མིང་ཙམ་གྱིས་ཁྱེར་དེ་ནས་ཁོང་རྣམ་པའི་མཐུན་འབྲེལ་མ་བསྟན་པ་ཡིན་ན། ཁོང་རྣམ་པ་མཐུན་འབྲེལ་བྱས་ནས་ཁོང་རྣམ་པས་ཀྱི་དངོས་གནས་ཁོ་ར་ཅིག་འདི་བྱས་པ་ཡིན་ན། དེ་ནས་ཕྱི་ལོགས་ནས་དཔེར་ན་ཅིག་བོད་ཀྱི་རྩ་དོན་སྒྲུབ་མཁན་ལས་འགུལ་སྤེལ་མཁན་དེ་ཚོ་གི་དེ་ཚོ་ལ་ཧ་ལས་དཔེར་ན་ནུས་པ་ཆེན་པོ་ཐོན་གྱི་རེད་བ། སོང་དེ་མ་གཏོགས་ཕྱི་ལོགས་ནས་དཔེར་ན་དཀའ་ངལ་ག་ཚོད་མང་བ་ག་ཚོད་ནང་སྒང་ལ་ཡག་པ་ནས་དཀྲུག་མཁན་དེ་ཚོ་ཚང་མ་སྒང་ནས་དཀྲུག་བཀྲ་མ་ཤིས་པ་དེ་ཚོ་ཚང་མ་སྒང་ནས་བྱས་བསྡད་པ་ཡིན་ན། དེ་ནས་ད་ཕྱི་ལོགས་ལ་ང་ཚོ་ད་ནང་རང་བཙན་གཙང་མ་ཡིན་ན་འདྲ། དབུ་མའི་ལམ་གྱི་དཔེར་ན་རྗེས་སུ་འགྲོ་བྱས་ནས་ང་རང་ཚོ་ཅིག་བོད་ཀྱི་རྩ་དོན་སྒྲུབ་མཁན་ཡོད་རེད་རོ། དེ་ཚོ་ཚང་མ་དམིགས་བསལ་ད་ཅིག་ཁོང་རྣམ་པའི་ཕྱོགས་ནས་ད་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད་དེ། དེ་ལ་དཔེར་ན་ནུས་པ་དཔེར་ན་དམིགས་བསལ་ཅིག་ངས་ཐོན་གྱི་རེད་དྲན་གྱི་མི་འདུག་རོ། དེ་སོང་ན་སྒང་གི་མཐུན་སྒྲིལ་དེ་ཧ་ལས་ཀྱི་དཔེར་ན་རྩ་ཆེན་པོ་མཐོང་འདུག་དེ་སོང་ན་དཔེར་ན་ད། ང་ལ་ནི་གཞན་པ་ཁྱེད་ལ་ཡ་མེད། གནས་ཆུང་ལ་ཞུ་ཡ་མེད། ཚེ་རིང་ལྕང་ང་ལ་ཞུ་ཡ་མེད། གཙོ་བོ་དེ་ག་རེ་ཟེར་ན་དགེ་བཤེས་རྣམ་པ་གཉིས་ཀྱིས་མཚན་སྨད་ཞུས་ཡོད་ན་དཔང་རྟགས་བསྟན་རོགས་བྱེད་ལབ་ཡ་ཡིན་རོ། དགེ་བཤེས་རྣམ་པ་གཉིས་ཡང་མིན་ན་ཡི་གེ་བྲིས་ཡོད་དཔང་རྟགས་དེ་འདྲ་ཡོད་ན་བསྟན་རོགས་བྱེད། ཁ་ནས་སྐད་ཆ་བཤད་པའི་སྒྲ་སྒམ་ཡོད་ན་རེད། བརྙན་ཡོད་ན་རེད། འོ་དེ་ཡོད། དེ་སྲིད་འདི་མ་བསྟན་པ་དེ་སྲིད་དུ་ནི་ཤོག་གུ་རྐང་གཉིས་དེ་ལ་ངོས་ལེན་མེད་རོ། རེད་རེད། ཤོག་གུ་རྐང་གཉིས་དེ་སུས་བྲིས་ཡོད་ན་རེད། འདི་རྒྱབ་ལོགས་འདི་རེད་ལབ་མཁན། མི་ཉེ་པ་བ་འགྲོ་ཅིག་སླེབས་ཤིག་བ་ཡ་ཁྱོད་ལུང་རྟོགས་འདི་ཁས་ལེན་དགོས་དང་ཤོག་གུ་དེ་ཞེ་པོ་རེད་ལབ་སོང་ན་ཡང་ང་ནི་ངོས་ལེན་མེད་རོ། དྲང་པོ་བཤད་ན་རོ། རེད་རེད། ཨ་ནི་གདན་ས་ཆེན་པོ་ལ་ལོ་20ཟེར། རྗེ་རིན་པོ་ཆེ་གིས་ད་རྒྱན་དྲུག་མཆོག་གཉིས་ཀྱིས་གཏན་ལ་ཕབ་པའི་གཞུང་གི་རིགས་པའི་ལམ་སྦྱངས་སྦྱངས་སྦྱངས། མཐའ་མ་དེ་ལ་ནི་དཔང་རྟགས་བསྟན་མཁན་མེད་པ་ཅིག་ཡིད་ཆེས་བྱེད་ནས་འགྲོ་སོང་ན་ནི། ང་ནི་འགྲོ་ཐུབ་ཀྱི་མ་རེད་ཞུ་ཡིན་རོ། ང་ཚོ་འགྲོ་ཐུབ་མཁན་ཚོ་འགྲོ་རོགས་གྱིས། ང་ནི་རྨོངས་དད་མེད། ཆབ་སྲིད་ནང་ལ་ཡིན་པ་ཡིན་ན་རིགས་ལམ་སྤྱད་ནས་འགྲོ་མཁན་ཅིག་ཡིན། ཆབ་སྲིད་ཡིན་ན་རེད། ད་ཚན་རིག་དང་ང་ཞེ་དྲག་ཧ་གོ་མེད། ཆབ་སྲིད་ཡིན་ན་རེད། ཆོས་ཡིན་ན་རེད། ང་རང་གི་ཉིན་རེའི་འཚོ་བའི་ནང་ལ་ཡིན་པ་ཡིན་ན། རིགས་ལམ་བེད་སྤྱོད་བྱས་ནས་འགྲོ་མཁན་ཞིག་མི་ཡིན་པ་སོང་ཙང་། ཨ་ནི་རྣམ་པ་ཚོ་སུ་ལ་ཚང་མ་ལ་ད་ཁྱེད་ཚོ་ག་རེ་བྱེད་ན་སོ་སོ་འདོད་པ་རེད་རོ། ཁྱེད་རང་ཚོ་མིག་བཙུམ་ནས་དད་པ་བྱེད་ན་ག་རེ་བྱེད་ན་བྱེད་རོགས་གྱིས། ང་ནི་དབང་པོ་རྟུལ་དང་རྣོན་པོ་ལྟ་ཟེར་ནས་དཔེ་ཆ་ནང་ལ་གཉིས་ཡོད་རེད། དབང་པོ་རྣོན་པོ་ཟེར་རྟུལ་པོ་ཟེར། ང་ནི་དབང་པོ་རྣོན་པོ་དེ་གས་མེད་དེ་རྣོན་པོའི་གྲས་སུ་གཏོགས་པ་ཅིག་ཡིན་སོང་ཙང་། ངས་རྩིས་གཞི་དེ་ངོས་ལེན་རྩ་བ་ཉིད་ནས་མེད། ངའི་བླ་མ་ཕལ་ཆེར་ང་ལ་ནི་ བསྟན་འཛིན་ལགས་ཁྱེད་རང་ཤོག་གུ་གཉིས་དེ་ངོས་ལེན་བྱེད་དགོས་ཟེར་ན་ང་རྩ་བ་ཉིད་བྱེད་ཐུབ་ས་མ་རེད་ཟེར་ར། དཔང་རྟགས་བསྟན་ཡོད་པ་ཡིན་ན་ཨོ་ཡ་ད། དགེ་བཤེས་ཕན་བདེ་ང་གྲོགས་པོ་ཡིན་པ་ཡིན་ན་ངས་དགེ་བཤེས་ཕན་བདེ་ལ་དགག་པ་རྒྱབ་ཆོག་དགེ་བཤེས་ཕན་བདེ་ཆོས་དང་ཟང་ཟིང་འབྲེལ་བ་བྱས་ག་རེ་བྱེད་དགོས་ན་ངས་བྱེད་ཆོག་ཞུ་ཡ་ར། འདི་མེད་ན་ནི། ངོས་ལེན་མེད། དྲང་པོ་བཤད་པ་ལ་མཁན་པོ་ཁྱོད་སུས་གསུངས་སོང་ན། ང་ནི་ད་ལྟ་བར་དུ་བློ་གསལ་གླིང་ག་ས་བློ་གསལ་གླིང་ཟེར་འབྲས་སྤུངས་བླ་སྤྱི་གི་དཔང་རྟགས་བསྟན་མ་སོང་སྒུག་བསྡད་ཡོད། ན་སྒོ་མང་གྲྭ་ཚང་ལ་དཔང་རྟགས་བསྟན་མ་སོང་སྒུག་བསྡད་ཡོད། དགེ་བཤེས་ཨ་ཀྲུག་ཚེ་བརྟན་ཕལ་ཆེར་ཧམ་གདོང་ཁང་ཚན་གྱི་ཧམ་གདོང་ཁང་ཚན་གྱི་ད་ལྟ་དཔང་རྟགས་བསྟན་མ་སོང་། ན་དར་ནག་ཚོགས་པ་ད་ནམ་རྒྱུན་ནས་དཔང་རྟགས་བསྟན་ཡོད་མ་ཉན་ཧ་གོ་གི་ཡོད་ར་སོང་ཙང་། དེ་མ་གཏོགས་གཞན་པ་གང་ཞུ་ཡ་མེད། ཨ་ནི་དཔང་རྟགས་བསྟན་ཡོད་ན་ནི་ཁས་ལེན་བྱེད་ཀྱི་ཡིན། དཔང་རྟགས་བསྟན་ཡོད་ན་སུ་གང་ལ་ངོས་ལེན་མེད་ཞུ་ཡ་ཡིན་འདུག་ཨོ་ཡ་ང་དེ་རང་ ཨོ་ལགས་སོ། ཐུགས་རྗེ་ཆེ། རྣམ་པ་གཉིས་ཀྱིས་སྔོན་འགྲོ་ནས་གི་བགྲོ་གླེང་ལྷུག་པོ་གནང་བ་ཙམ་ཞིག་མ་ཟད་སོ་སོ་གི་བསམ་ཚུལ་དགོངས་ཚུལ་དེ་ནས་དཔྱད་པ་བཏོན་ནས་གི་དཔེ་ཡག་པོ་གསུངས་སོང་། དེ་ནས་ཐད་གཏོང་ལ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། ལྷག་པར་དུ་ད་ང་ཚོ་ད་ལོ་འོས་བསྡུ་དེ་ཆབ་སྲིད་ནག་པོ་གི་འོག་ཏུ་མ་འགྲོ་བ་བྱས་ནས་གི་སྲུང་མ་དེ་ཚོས་སྔོན་འགྲོ་ནས་གི་གནས་ཆུང་ཡིན་པ་ཡིན་ན་ཏན་ཏན་གི་དེ་འདྲ་གི་བཀའ་སློབ་གནང་གི་མ་རེད། བརྒྱ་ཆ་100་ང་འདྲ་ཡིན་པ་ཡིན་ན་གནས་ཆུང་གི་དེ་འདྲ་གི་བཀའ་སློབ་མི་གནང་བ་དེ་ཡིད་ཆེས་མཐའ་གཅིག་ཏུ་ཡོད། ག་རེ་ཟེར་བ་ཡིན་ན་ང་རང་ཆུང་དུས་ནས་གི་ངའི་ཁྱིམ་ཚང་ཡིན་ན་འདྲ་གི་འདུག་ང་སྡེ་སྲིད་དགོན་པ་ཡིན་ན་འདྲ་གི་འདུག་ཚང་མ་གི་གནས་ཆུང་ལ་བརྟེན་མཁན་དེ་འདྲ་རེད། དེ་གཅིག་པོ་ངས་སྐད་ཆ་གཅིག་གི་མེད། སྲུང་མ་ཟེར་དེ་ག་ཚད་ཅིག་ཤེས་པ་ཡིན་ནོ། ང་ཚོ་མི་དྲང་མོ་ནང་བཞིན་དུ་དྲང་མོ་ཡོད་པ་དེ་བརྒྱ་ཆ་100་གི་རེད། དྲང་མོ་ཡོད་མཁན་གཅིག་གི་མི་ལ་རྩ་བ་ཉིད་ནས་གི་མ་ཉེས་ཁ་གཡོག་བྱེད་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་གི་བཀའ་བློན་དེ་རྩ་བ་ཉིད་ནས་གི་གནས་ཆུང་གནང་པ་ཡིན་པ་ལ་ང་རྩ་བ་ཉིད་གི་ཡིད་ཆེས་མེད། དངོས་གནས་མ་རེད་ཟེར་ནས་གི་ཞུ་གི་ཡོད། དེ་འདྲ་ཡིན་པ་སོང་ཙང་གནས་ཆུང་གི་མཚན་དེ་སྲུང་སྐྱོབ་བྱེད་ནས་གི་ངས་སྐད་ཆ་བཤད་གི་ཡོད། གནས་ཆུང་གི་མཚན་དེ་སྲུང་སྐྱོབ་བྱེད་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བོད་པ་གི་ལོ་རྒྱུས་རང་བཞིན་ལྡན་པ་གི་ལྷ་གལ་ཆེན་ཅིག་བོད་པ་གི་ལོ་རྒྱུས་རང་བཞིན་ལྡན་པ་ལྷ་གལ་ཆེན་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲ་བེད་སྤྱོད་ཆབ་སྲིད་ནག་པོ་འདི་འདྲ་ནང་ལ་བེད་སྤྱོད་བཏང་ནས་ཡོང་ན་ཡག་པོ་ཁྱོན་ནས་མི་འདུག་ངོ་རྒོལ་མཐའ་གཅིག་ཏུ་ཡོད་ཟེར་དེ་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་།